ང་ཚོ་དགོངས་པ་བཞེས་ཨ། ལྷའི་དབང་པོ་བརྒྱ་བྱིན་གྱིས་ངས་ཤེས་ཀྱི་མ་རེད། སངས་རྒྱས་ཀྱིས་མཁྱེན་གྱི་རེད་གསུངས་སོང་ང་། ང་ཚོས་དོན་དེ་སྐྱེ་ལ་ཡོད་ལ་རེད་བྱས་ན་གང་ག་ཤེས་ཀྱི་ཡོད་ཟེར་བརྩི་གི་འདུག་ག། འདྲ་མ་རེད་ད། ང་ཚོ་དང་གཅིག་པ་རེད། མ་ཤེས་པ་ཧ་ལམ་ང་ཚོ་ལས་སྡུག་གི་མེད་ནས་དྲག་གི་ཡོད་མ་རེད། ཚུར་རྨོངས་བསྡད་ཀྱི་ཡོད་རེད། ང་ཚོ་དལ་འབྱོར་གྱི་ལུས་རྟེན་ཐོབ་བསྡད་ཡོད་རེད་པ། ཡག་པོ་ད་ག་རང་བྱས་རེད་ཡ། ང་ཚོ་ད་ལྟ་ག་ཚོད་ཐབས་སྐྱོ་བོ་རེད་ཟེར་ན་ནས་བླ་མ་དགེ་བའི་བཤེས་གཉེན་གྱི་ཞལ་མཇལ་གསུང་ཐོས་བྱས་འདུག་ག། ཐེག་པ་ཆེན་པོའི་ཆོས་ཉན་ཡག་འདུག་ག། ད་ལྷའི་དབང་པོ་བརྒྱ་བྱིན་གྱིས་ངས་ཁྱོན་ནས་ཤེས་ཀྱི་མ་རེད་ཟེར། དེ་གས་གང་སངས་རྒྱས་ཀྱིས་མཁྱེན་གྱི་རེད་ཟེར། ང་གཉིས་སངས་རྒྱས་ལ་ཞུ་བ་འགྲོ་ཟེར་ནས་ཁོ་ཁྲིད་བྱས་སངས་རྒྱས་སྐུ་མདུན་ལ་ཡར་བཅར་བ་རེད། ཨ་ནི་སངས་རྒྱས་ཀྱིས་ད་ཁྱེད་རང་སེམས་ཁྲལ་དེ་འདྲ་རྒྱག་དགོས་མ་རེད། ཟློག་ཡག་ཐབས་ཤེས་ཡོད་རེད། ཡིན་ན་ཡང་ཐབས་ཤེས་དེ་ངས་བསྟན་གྱི་རེད། ཁྱེད་རང་གིས་བྱེད་དགོས་རེད་ད། ཁྱེད་རང་གིས་མ་སྒྲུབ་ཡིན་ན་ཐབས་ཤེས་རྩ་བ་ཉིད་ནས་ཡོད་མ་རེད། ཁྱེད་རང་གིས་བྱས་ན་ཐབས་ཤེས་ཡོད་རེད་གསུངས་པ་རེད། ཁོ་ཁས་ལེན་གྱི་རེད་བ། ངས་སྐྱབས་ཐུབ་ཡ་ཡོད་མ་རེད། ངས་སྐྱབས་སྟངས་ཐབས་ཤེས་འདྲ་འདྲ་རེད་ཟེར་བསྟན་རྒྱུ་དེ་རེད་མ་གཏོགས་ཐབས་ཤེས་དངོས་དེ་ཁྱེད་རང་སྒྲུབ་དགོས་ཡོད་རེད་ཟེར། ཨ་ནི་ག་རེ་བྱེད་དགོས་རེད་ཟེར་ལབ་དུས་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཤོག་གསུངས་པ་རེད། ད་གིན་ནས་ཞེས་བྱས་ན་ད་འཇིགས་པ་དེ་ཁོ་རང་ལ་འདུག་ག། ད་མཚན་མ་ངན་པ་གང་ག་བསྟན་ཚར་ཞེས་ཞེད་སྣང་འདྲ་ཞིག་འདུག་ག། དཀོན་མཆོག་རིན་པོ་ཆེ་གསུམ་གྱིས་སྐྱབས་ཐུབ་ཀྱི་རེད། སྐྱབས་རོགས་གནང་སོང་བསམ་པའི་ཡིད་ཆེས་ཀྱི་དད་པ་དེ་སྐྱེ་ཐུབ་པ་བྱེད་ཤོག་ཨ་ཞེས་འདི་གསུངས་པ་རེད། དེ་ཁྱེད་རང་གི་བསམ་བློ་ནང་དེ་འདྲ་ཞིག་སླེབས་ཚར་སོང་ད་སྐྱབས་ཐུབ་ཀྱི་རེད། ཨ་ནི་དེ་བཤད་རྗེས་ཁྱེད་རང་གིས་སྐྱབས་འགྲོ་གསོག་ཤོག་གསུངས་པ་རེད། བདུན་ཕྲག་གཅིག་ཙམ་ཞིག་སྡུག་རུས་རྒྱབ་ཅིག་སྐྱབས་འགྲོ་གསོག་དང་། དེ་ནས་ཁྱེད་རང་གི་བར་ཆད་ངན་པ་དེ་གིས་གང་ག་ཟློག་གི་རེད། ཁྱེད་རང་ཡག་པོ་ཞེ་པོ་ཅིག་ཡོང་གི་རེད། དེ་ཚོ་ད་ལྷའི་བུ་ཤིན་ཏུ་བརྟན་པ་བཟང་དེ་སྡུག་རུས་ཤུགས་རྒྱབ་བྱས་པའི་སྐྱབས་འགྲོ་བསགས་འདུག་ད་བདུན་ཕྲག་གཅིག་ཙམ་བར་དུ་ད་དེ་ནི་གཉིད་ལམ་དང་བཅས་པ་གང་ག་པའི་འགྱུར་ལྡོག་ཕྱིན་ནས་ཨ་ནི་ཡག་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། ད་ད་དུང་གང་ག་ག་རེའི་སྟོབས་ཀྱིས་བྱུང་སོང་ཟེར། སྐྱབས་འགྲོའི་སྟོབས་ཀྱིས་བྱུང་སོང་ང་། སྐྱབས་འགྲོ་དེ་ད་ལྟ་སངས་རྒྱས་ཀྱིས་གསུངས་སོང་ང་། ཁྱེད་རའི་སེམས་ནང་དེ་འདྲ་ཞིག་སླེབས་པ་དགོས་ད། ང་རང་ཚོ་སོ་སོའི་བསམ་བློ་ནང་ལ་ཡང་དེ་འདྲའི་སླེབས་པ་དགོས་རེད། ཕན་འབྲས་སླེབས་པ་དགོས་རེད་ཟེར་བསམ་བློ་དེ་འདྲ་ཅིག་མེད་པ་བྱས། ཨ་ནི་ཅིག་སུའི་ཐོག་ནས་གཞན་པར་ཅིག་གིས་གནང་ན་འགྲིག་གི་ཡོད་པས་སོ། དེ་འདྲ་ཅིག་ད་ང་ཚོས་ཏག་ཏག་དཔྱད་སྡོད་ཡ་ཡོད་མ་རེད། ད་ང་ཚོས་ངོས་འཛིན་བྱས་པ་ཆ་བཞག་ན། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ངོས་འཛིན་བྱས་པ་ཆ་བཞག་ན། སངས་རྒྱས་དཀོན་མཆོག་ཟེར་དུས་སུ་ལ་ཟེར་གྱི་ཡོད་རེད་ཟེར་ན། སོ་སོ་ལ་མར་དཔེ་ཆ་ཁྲིད་བྱས་སློབ་སྟོན་གནང་ནས་ཆོས་བཤད་ཡིན་འདུག་ག། དེ་ལ་སངས་རྒྱས་དཀོན་མཆོག་ཟེར། ཨ་ནི་ཆོས་སྒྲུབ་ཡིན་པའི་ཁ་ཐུག་གི་ཆོས་གྲོགས་ཟེར་ན་ང་ཚོ་མི་ནག་ཡིན་ནའི་འདྲ་འདུག། གྲྭ་པ་ཡིན་ནའི་འདྲ་འདུག། ཨ་ནེ་ཡིན་ནའི་འདྲ་འདུག། སོ་སོའི་མི་ཆོས་གྲོགས་ནང་ཕན་ཚུན་ཡོང་གི་རེད་པ། དེ་གས་དགེ་འདུན་རེད། ད་ཡིན་ནའི་མ་བླ་མས་ཡིན་ནའི་མ་གསུང་ཞུ་གསུང་གི་དོན་དག་ཅིག་རེད་པ། འོ་དེ་ཆོས་རེད་ད། ཆོས་ཟེར་དུས་ང་ཚོ་པུ་ཏི་ལ་ཟེར་གྱི་ཡོད་མ་རེད། ད་ང་ཚོ་བསམ་བློ་ཡག་པོ་གཏོང་། བླ་མ་དེ་སོ་སོར་འཕྲད་དུས་ཀྱི་དགེ་བའི་བཤེས་གཉེན་དེ་ཁ་མིག་ཡར་ལྟ་བྱེད་དགེ་རྒན་དེ་སངས་རྒྱས་རེད་ཟེར་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ཕྱོགས་བཅུའི་རྒྱལ་དབང་སྲས་དང་བཅས་པ་ཐམས་ཅད་ལོག་པའི་སེམས་ཅན་ཐམས་ཅད་དོན་དག་ལ་ཡང་ཐེག་པ་ཆེན་པོའི་སེམས་བསྐྱེད་ནས་ཇི་སྲིད་ནམ་མཁའ་མ་ཟད་པ་དེ་སྲིད་བར་དུ། སེམས་ཅན་གྱི་དོན་དག་མཛད་ཀྱི་ཡིན་ཞེས་ནས་ཁོ་རང་རྣམ་པས་ཁས་ལེན་བྱས་དམ་བཅའ་བྱས་དེ་འདྲ་གནང་སོང་ང་། ང་ཚོས་ཁ་སང་ངས་སྤྱོད་འཇུག་ལེའུ་གསུམ་པ་ཁྲིད་ཡིན་པའི་ཁ་ཐུག་དེ་བླ་མ་དགེ་བའི་བཤེས་གཉེན་གྱིས་ཡང་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ལད་ཟློས་བྱས་རྗེས་ཁས་ལེན་དམ་བཅའ་བྱས་པ་བྱས། ད་ནི་དེ་རྒྱན་དྲུག་མཆོག་གཉིས་ཟེར་ཡ་འདྲ་དེ་ཚོ་གང་སློབ་དཔོན་ཀླུ་སྒྲུབ་ཟེར་ཡ་དེ་རྗེ་བླ་མ་ཟེར་ནས་རྗེ་བཙུན་མི་ལ་ཟེར་འདྲ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་འདྲ་དང་དེ་ཉིད་ང་ཚོ་འདིའི་མདུན་ལ་ཡོད་དེ་ཉོ་གི་བླ་མ་གསེར་གླིང་པ་ཆེན་པོ་ཟེར་དེ་ཚོ་གང་གས་ཐེག་པ་ཆེན་པོའི་སེམས་བསྐྱེད་རྗེས་ཇི་སྲིད་ནམ་མཁའ་མ་ཟད་བར་དུ་སེམས་ཅན་གྱི་དོན་དག་མཛད་ཀྱི་ཡིན་ད་ཞེས་ནས་ཁས་ལེན་བྱས་ཤོག་རེད་ལ། ད་ང་ཚོས་བསམ་བློ་གཏོང་ཤོག་ཨ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་གང་གས་ངའི་དོན་དག་ཐེག་པ་ཆེན་པོའི་སེམས་བསྐྱེད་ནས་ང་ཇི་སྲིད་སངས་རྒྱས་ས་ལ་མ་བཀོད་བར་དུ་ཁོ་རང་རྣམ་པའི་དོན་དག་མཛད་ཀྱི་ཡིན་ཞེས་ནས་གསུངས་སོང་། ད་ད་དུང་ཕར་འདུག་པ་བལྟས་ཡོང་དུས་ངའི་དོན་དག་མཛད་མཁན་གྱི་བླ་མ་དགེ་བའི་བཤེས་གཉེན་གཅིག་དང་ཁོ་རང་རྣམ་པའི་སྤྲུལ་པ་གཅིག་ནི་ཡོད་ནི་ཡོད་ཀྱི་རེད། ག་ཟེར་ན་ང་ཇི་སྲིད་སངས་རྒྱས་ས་ལ་མ་བཀོད་བར་དུ་ཁོ་རང་ཚོའི་དོན་དག་དེ་ལ་རྒྱུན་ཆད་ཀྱི་མེད། ཁྱེད་རང་བདེ་པོ་བྱས་ནས་སྡོད། ངས་ཁྱེད་རང་དོན་དག་མཛད་དགོས་ཞེས་ནས་ཞལ་བཞེས་གནང་སོང་། ད་འདུག་པ་བལྟས་དུས་ད་དེ་འདྲའི་དོན་དག་མཛད་མཁན་གྱི་བྱང་ཆུབ་སེམས་དཔའི་སྤྲུལ་པ་གཅིག་དང་བྱང་ཆུབ་སེམས་དཔའི་རྣམ་སྤྲུལ་གཅིག་ཡོད་ནི་ཡོད་ཐག་ཆོད་རེད་འདུག་ག། དེ་ཁོ་རང་རྣམ་པའི་ཁས་ལེན་དམ་བཅའ་དང་དོན་བལྟས་ཡོང་དུས་གཏན་འཁེལ་ཡོང་གི་འདུག་གོ། ང་ཚོ་རྟོགས་པ་ཟེར་འོ་འདུག་བསམ་སྟངས་སྐོར་ད་རྟོགས་པ་རྐྱེན་དེ་མ་རྐྱེན་ཟེར། ད་འདུག་པ་བསམ་སྟངས་ཚུལ་བསམ་སྟངས་དུ་ད་གཅིག་བསམ་སྟངས་ད། ངའི་སྤུན་ཟླ་དེ་གའི་དཀྱིལ་དེ་འདྲ་འདུག་གས། ངའི་དོན་དག་ལ་ཡང་ཐེག་པ་ཆེན་པོའི་སེམས་བསྐྱེད་ནས་སངས་རྒྱས་ས་ལ་བཀོད་ཀྱི་ཡིན་ཞེས་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ཅེས་ཁས་ལེན་དམ་བཅའ་བྱས་ཤོད་གསུངས་པས་སྤུན་ཟླ་དེ་གའི་དཀྱིལ་འདུག་གས་ཅེས་ལྟོས་ད། ཡང་མིན་ན་ངའི་ཆོས་གྲོགས་དེ་གའི་དཀྱིལ་འདུག་གས། ངའི་ལུང་པ་ནང་གི་མི་དེ་གའི་དཀྱིལ་འདུག་གས། དེ་གའི་དཀྱིལ་མི་འདུག་གོ། བསམ་བློ་བཏང་ཚུལ་བསམ་སྟངས་བསྟན་འདུག་ཏོ། ང་ད་འདྲ་ཡིན་ནའི་མ་དེ་འདྲའི་བྱེད་དགོས་རེད་ཕི་འདྲའི་བྱེད་དགོས་རེད་བྱས་ནས་ཕག་པ་གཡང་ལ་བཅུག་པ་ནང་བཞིན་བྱས་ནས་ཁ་ཏ་བཀོད་པ་བཏང་དུས་ཉིན་བླ་མ་ཞིག་ཏུ་ཕལ་ཆེར་འདི་ཡིན་ས་རེད་གསུང་བ་ཅིག་དྲན་ས་རེད་དོ། ཅིག་ཡོད་ན་ཁོ་རང་ཡིད་འགུག་འདུག་བ། སྤུན་ཀྱག་དང་ཅིག་གྲོགས་པོ་ཡོད་མེད་དང་ག་ས་ཡ་ས་ཟ་རེས་འཐུང་རེས་རྒྱག་མཁན་དེ་ག་ཡིན་ས་རེད་མི་འདུག་ག་རེ་ཟེར་ན་ཟ་རེས་འཐུང་རེས་རྒྱག་མཁན་དེ་ག་གི་ཆགས་སྡང་ལངས་ཀྱི་འདུག་བ། ཁོང་ཁྲོ་ལངས་ཀྱི་འདུག་བ། ཉོན་མོངས་སྐྱེ་བཅུག་གི་འདུག་བ། པཱ་ལགས་ཨ་མ་ལགས་ཡིན་སྲིད་མ་རེད། པཱ་ལགས་ཨ་མ་ལགས་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་དེ། ཁོ་རང་ཚོ་ཁྱིམ་ཚང་ཟིན་སྟངས་ཀྱི་སྐོར། དེ་གའི་ནང་གནས་ཡག་གི་རྩིས་རྒྱབ་ཅིག་དེ་འདྲ་ལབ་ཀྱི་བསྡད་ཀྱི་འདུག་ག་ཕར་བཀའ་མོལ་གསུང་སྟངས་དང་དོ་བལྟས་དུས་ད་ང་ཡང་ཐར་པའི་ས་ལ་བཀོད་ཡག་གི་དེ་རྒྱུན་ནས་གནང་གི་མི་འདུག་ད་ཕར་བསམ་བློ་བཏང་ཚུར་བསམ་བློ་བཏང་། ང་ཐར་པའི་གོ་འཕང་ལ་བཀོད་ཀྱི་ཡིན་ཕྱིར་ནས་ཕེབས་ཐུབ་རྒྱུ་གི་སྤྲུལ་པ་དེ་ཟུར་དུ་གཅིག་ལྟོས་ད། སངས་རྒྱས་བྱང་སེམས་དང་བཅས་པའི་སྤྲུལ་པ་དེ་ད་ད་ལྟ་རང་ལ་མཇལ་ཐུབ་རྒྱུ་གི་མཚན་ལྡན་གྱི་བླ་མ་དེའི་སྐབས་ལ་ཚང་ནས་འགྲོ་སུ་ཞིག་མི་འདུག་གི། དེ་བཞིན་དུ་བླ་མ་དེ་སངས་རྒྱས་ཡིན་ད་ཟེར་ནས་གསུང་ཡག་དེ་ལ་རྒྱུ་མཚན་ཞིག་འདུག་གོ། ཨོ་སངས་རྒྱས་ལ་བླ་མ་དེ་བཞག་དགོས་རེད། གཞན་པ་བཞག་རྒྱུ་ཡོད་མ་རེད། ང་ཚོས་བླ་མ་སུ་དེ་ཕར་ཕྱོགས་ཐོག་དེ་ཇག་ཆུང་བ་རེད། སུ་དང་རང་དང་རང་མཉམ་གྱི་སོ་ཅིག་ལ་བརྩི། ང་ཡིན་ཟེར་ཡོད་མ་ད་ཡང་གོ་བ་མ་ནོར་བ་ན་ཞུ་མ་གཏོགས་ཅིག་ཨ་ནི་སངས་རྒྱས་སུ་དེ་ཕར་དེ་རྩ་ཆེན་པོ་རེད་ཞེ་པོ་ཅིག་བརྩིས་བྱས་སྡོད་ཡ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཏོག་ཙམ་ནོར་འཁྲུལ་ཡོད་རེད་ད། བླ་མ་མེད་པའི་སྔ་རོལ་ན་སངས་རྒྱས་ཞེས་པའི་མིང་ཡང་མེད་གསུངས་པ་རེད་བ། དེ་ཕྱིར་དང་པོའི་སངས་རྒྱས་ཀྱང་བླ་མ་དག་ལ་བརྟེན་ནས་བྱུང་ཟེར་ནས་ཐག་བཅད་ནས་གསུངས་ཤོར་རེད་བ། ད་འདུག་བསམ་བཏང་འདོད་དོ། ད་ལྟ་རང་ལ་མ་ཤོད་བཤད་ཉིད་དེ་འོ་དེ་སངས་རྒྱས་ལ་བཞག་དགོས་ཀྱི་རེད། སངས་རྒྱས་ཅིག་ཡོད་ནི་ཡོད་རེད། ད་དེའི་ཅིག་མཛད་པ་རྣམ་ཐར་ཆ་ཚང་མ་ད་དེའི་ནང་ཡོང་གི་འདུག་བ། དེ་སོང་ད་དེ་སངས་རྒྱས་བྱས། དེའི་མ་གསུངས་ཤོག་གི་ནང་དོན་འདྲ་མི་འདྲ་མང་པོ་ཞུ་ཤོག་རེད་བ། དེ་གས་ཆོས་བྱས། ཨ་ནི་ནང་དོན་ཕར་ཚུར་སྒྲུབ་རོགས་རྒྱག་མཁན་དེ་གས་དགེ་འདུན་རེད་ད། དེ་ང་བསམ་སྟངས་ཞིག་མི་འདུག་གས་ཡ། དེ་ལྟས་ཟེར་འདི་ང་ཚོ་དེ་འདྲ་འགྲེལ་བཤད་དེ་འདྲ་རྒྱག་དེ་དེ་རིང་ཁ་སང་ཚན་རིག་པ་དེ་འདྲ་དང་སློབ་གྲྭ་ཁག་གི་དགེ་རྒན་སུ་འདྲ་དེ་འདྲ་ཁག་ཅིག་གིས་ཆོས་ཁས་ལེན་མ་ལེན་དེ་གནས་ཚུལ་ཁག་ཁག་རེད་ད། ཆོས་དད་པ་ཡོད་པའི་གནས་ཚུལ་མ་རེད། རེད་དེ་འགྲེལ་བཤད་འདུག་སྟོན་དུས་ད་སེམས་ལ་ཕར་ཕར་ཤོག་ཤོག་ཨོ་འདི་ཞེ་པོ་ཅིག་རེད་ཤག་ཟེར་ནས། ད་འདི་ང་ཚོས་ཐབས་མཁས་ཅང་མ་སྤྱིར་བཏང་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་གནས་སྟངས་ཁོ་དེ་འདྲ་ཆགས་བསྡད་ཡོད་རེད། དེ་སོང་ད་སྐྱབས་ཟེར་དུ་འོ་དེ་འདྲ་བསམ་བཏང་དགོས་ཡོད་རེད། དེ་གས་ད་ནི་ང་ལོ་ཞུ་ཞུ་ཞུ་མང་པོ་ཞིག་འདུག་དེ་གས་ཡག་པོ་ཚང་གི་འདུག་གས་ཅིག་བལྟས། དེ་གས་ཚང་ཚང་སོང་ཨ་ནི་སེམས་ཀྱི་གཏིང་མི་ནས་གུ་རྒྱ་དེ་ཁ་སང་ང་ཉིན་ངས་ཞུ་ནི་སོང་བླ་མ་ལ་སྐྱབས་སུ་མཆིའོ་ཟེར་ལབ་དུས་ད་ཅིག་གཟུགས་པོ་བིག་ཤ་སྐྱབས་བྱས་ཅིག་སྡོད་ཚུགས་མ་ཚུགས་མིག་ཆུ་སྦུག་སྦུག་གཏོང་ཡག་ཅིག་ཡོང་གི་འདུག་གས་བལྟ། དེ་འདྲས་ཅིག་ཡོང་གི་འདུག་ན་ཁྱོད་རྟོགས་པ་སྐྱེ་གི་རེད། དེ་ང་ཚོ་རྒན་གོག་ཡིན་ན་ལ་སེམས་ཤུགས་ཆག་གི་མ་རེད་ད། རྩ་བ་ཉིད་ནས་སེམས་ཤུགས་ཆག་གི་མ་རེད། སོ་སོའི་སྙིང་གི་གཏིང་ནས་ཕ་གིར་ཡིད་ཆེས་བྱས་བློས་འགེལ་བྱས་སོང་ན་ད་གིན་ང་ཚོ་ཀོང་པོ་བན་དེ་གཅིག་པ་རེད་བ། ཁོ་གཅིག་མི་འདུག་གས་ཇོ་རིན་པོ་ཆེ་ཞལ་མཇལ་བཀའ་མོལ་ཞིག་ཞུ་ཡག་བྱུང་ཡག་པོ་ཞིག་བྱུང་སོང་ང་། སྐུ་དེ་གསུང་བྱོན་རེད་ཟེར་ནས་ལབ་དུས་ད་སྐུ་དེ་རྩ་ཆེན་པོ་ཞིག་བརྩི་བསྡད་ཀྱི་ཡོད་རེད་དེ། དེ་དེ་འདྲ་མ་རེད། སྤྱི་ཚོགས་ནང་ལ་ཡང་དེ་འདྲ་བརྩི་བསྡད་ཀྱི་རེད་བ། སྐུ་དེ་གསུང་བྱོན་དང་སྒྲོལ་མ་དེ་གསུང་བྱོན་དང་ཟེར་དུས་ད་རྩ་ཆེན་པོ་རེད་ཞིག་བརྩི་བསྡད་ཀྱི་ཡོད་དེ། དེ་འདྲ་མ། གསུང་བྱོན་སའི་མི་དེ་རྩ་ཆེན་པོ་ཆགས་བསྡད་རེད། གསུང་བྱོན་སའི་མི་དེ་བསོད་ནམས་དང་རྟོགས་པ་མཐོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ཙང་ད་སྐུ་ག་འདྲས་ཅིག་ལ་མདུན་ལ་ཕྱིན་པ་ནས་ལས་ཕར་ཕྱོགས་སྐུ་དེ་གསུང་མ་བྱོན་པ་རང་མེད་པའི་བཟོ་ཆགས་འགྲོ་གི་ཡོད་རེད། སུ་བསོད་ནམས་ཀྱི་སྟོབས་ཀྱིས་མ་ཁྱོལ་བའི་བཟོ་ཆགས་ཤིག་བྱས། དེ་རེད། སྐུ་གསུང་བྱོན་ནའི་རྩ་ཆེན་པོ་རེད། མ་བྱོན་ནའི་རྩ་ཆེན་པོ་རེད། ང་ཚོ་ཡང་གསུང་བྱོན་མ་རེད་ཟེར་དུས་དཔེ་ཅེ་ཅེ་ཀོང་ཀོང་རེ་བྱས་རེད་བ། ཡང་གསུང་བྱོན་མ་རེད་ཟེར་དུས་ལྐུགས་པའི་བཟོ་ཞིག་ལ་རྩིས་བྱས། དེ་འདྲ་མ་རེད་ད། འོ་ད་དེ་འདྲའི་བསམ་གཏོང་ཞིག་ད་ནི་ང་ཚོ་སྐྱབས་འགྲོ་ཚད་དང་ལྡན་པ་ཞིག་དངོས་གནས་ཡོང་གི་རེད་ད། སྐྱབས་འགྲོ་ཚད་དང་ལྡན་པ་དངོས་གནས་ཡོང་གི་རེད་ད། ད་རྒྱུད་དང་འདྲེས་ངེས་ཤིག་རེད། སེམས་ཀྱི་གཏིང་ནས་འགུལ་སྐྱོད་ཐེབས་ངེས་ཤིག་པ་ཞིག་བསམ་བློ་གཏོང་ཤོག་གསུངས་པ་རེད། སེམས་ཀྱི་གཏིང་ནས་འགུལ་སྐྱོད་ཐེབས་ཀྱི་མི་འདུག་ན་ཨ་ནི་ང་ཚོ་ཡང་སྐོར་རྐྱང་པ་བྱས་ནས་བསམ་གཏོང་ད། སྐྱབས་འགྲོ་མང་པོ་བསགས་མ་རེད། ཨ་ལས་ང་ཚོ་བླ་མ་ལ་སྐྱབས་སུ་མཆི་བ་ཟེར་དེ་གཅིག་པོ་སྐྱོར་བྱས་དེ་ནས་འགྲིག་རེད། སོ་སོའི་བླ་མའི་ཡོན་ཏན་དང་སྐུ་ཡོན་ཏན་དེ་གས་མ་བསམ་བློ་ཡག་པོ་ཞིག་བཏང་། དེ་གས་གཅིག་པོ་མ་བསམ་བཏང་ཞིག་བླ་མ་ལ་སྐྱབས་སུ་མཆི་བ། བླ་མ་ལ་སྐྱབས་སུ་མཆི་བ་དེ་གཅིག་པོ་སྐྱོར་བྱས་དེ་ནས་འགྲིག་འདུག་ག་གང་ལྟར་གཙོ་གཙོ་དེ་དེ་སེམས་ནང་ལ་འགུལ་སྐྱོད་ཐེབས་པ་ཞིག་དགོས་ཀྱི་ཡོད་རེད། སེམས་ནང་ལ་འགུལ་སྐྱོད་ཐེབས་མི་འདུག་དེ་ཤང་གི་དེ་གས་ག་ཚད་སྐྱོར་གི་ཡིན་ན་ལས་སྐྱབས་འགྲོའི་ཚིག་ཆགས་འགྲོ་གི་ཡོད་མ་གཏོགས་སྐྱབས་འགྲོ་དངོས་གནས་ཆགས་ཀྱི་ཡོད་མ་རེད་ད། ད་འདི་སྟན་བདེ་བ་ལ་ལུས་འདུག་ལུགས་བརྒྱད་དང་སྤྱོད་ལམ་གང་བདེར་འཁོད་ནས་སྐྱབས་འགྲོ་སེམས་བསྐྱེད་རྒྱུད་དང་འདྲེས་ངེས་སུ་བྱས་པ་ཟེར་དེ་ཡིན་ད། ད་འདི་ནང་ལ་ཡང་གསུམ་པ་དེ་ཡིན་པ། སྟན་བདེ་བ་ལ་སྐྱབས་འགྲོ་སེམས་བསྐྱེད་རྒྱུད་དང་འདྲེས་ངེས་སུ་བྱས་པ་ཟེར། འོ་དེ་དེ་གསུམ་པ་དེ་རེད། ད་སང་ཉིན་ང་ཚོ་འདི་གཤམ་ནས་མར་ཡོང་གི་རེད། ཚོགས་ཞིང་གསལ་བཏབ་པ་ཟེར་གཅིག་བྱས། དེ་ལ་ཡན་ལག་བདུན་མ་མཎྜལ་དང་བཅས་པ་ཕུལ་བ། འོ་དེ་ཁུལ་དུ་དེ་མཎྜལ་ཡོང་གི་རེད་ད། ད་ཁ་སང་ང་ཚོ་འདི་ཤོག་ཤོག་ལྷེ་གཅིག་བྱས་ཡོད་བྱས་པ་དེ་མུ་མཐུད་ཡིན་ད། སྦྱོར་བའི་ཆོས་དྲུག་ཟེར་ཞིག་ད་འདི་ན་ནས་ཁ་སང་ང་ཚོ་ཕྱིན་པ་འདི་གསུམ་ཕྱིན་ཚར་ད། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་ལེགས་པར་བཀྲམ་པ་ཟེར་འདི་ཕྱིན་ཚར་བྱས། དེ་ནས་གཉིས་པ་འདི་མཆོད་པ་གཡོ་མེད་པར་བཙལ་ལ་བཀོད་པ་མཛེས་པར་བཤམས་པ་ཟེར་དེ་ཡིན་པ། མཆོད་པ་ཕུལ་སྟངས་ཕུལ་ལུགས་དང་ཨ་ནི་ཕུལ་བའི་ཁ་ཐུག་ལ་ཡང་བཀོད་པ་དོན་དུ་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་དང་དེ་འདྲའི་སྐོར་གཅིག་བྱས། དེ་ནས་སྟན་བདེ་བ་ལ་སྐྱབས་འགྲོ་སེམས་བསྐྱེད་རྒྱུད་དང་འདྲེས་ངེས་སུ་བྱ་བ་ཟེར་འདི་ཁ་སང་ཕྱིན་པ་རེད། གདན་ཐོག་ཏུ་ག་འདྲ་ག་འདྲ་རྒྱག་དགོས་ཡོད་མེད། གདན་ཁྲིའི་མཐོ་དམན་ག་འདྲ་ཡོད་མེད། ཨ་ནི་གདན་གྱི་འོག་ལ་ཡང་རྩྭ་དུར་བ་ཟེར་གྱི་རེད་བ། རྩྭ་རམ་པ། འོ་དེ་ཚོ་ག་འདྲ་ག་འདྲ་བཅུག་དགོས་ཡོད་མེད་དང་དེ་གས། ཨ་འདིའི་གཞུག་གུ་དེ་ང་ཚོ་སྐྱབས་འགྲོའི་སྐོར་དེ་བྱས་སོང་ང་། དེ་ཡང་ད་ག་སེ་གཅིག་ཁ་ཙམ་ཚིག་ཙམ་དེ་འདྲ་མིན་པ་བྱས། རྒྱུད་དང་འདྲེས་ངེས་སུ་ཕར་ཅིག་བྱེད་ཤོག་གསུངས་པ་རེད། ད་སེམས་ཀྱི་གཏིང་ནས་ཕ་གིའི་འགུལ་སྐྱོད་ཐེབས་ངེས་ཤིག་པ་ཞིག་དེ་འདྲའི་ཅིག་གི་སྐྱབས་འགྲོ་ཞིག་ངེས་པར་དུ་བྱེད་ཤོག་གསུངས་པ་རེད་ད། ད་འདི་དེ་རིང་ང་ཚོ་ག་རེ་འགྲོ་གི་རེད་ཟེར་དུས་ད་ཚོགས་ཞིང་གསལ་བཏབ་པ་དེ་ལ་ཡན་ལག་བདུན་མ་མཎྜལ་དང་བཅས་པ་ཕུལ་བ་ཟེར། དེ་རིང་ང་ཚོ་འདི་འགྲོ་བསྡད་ཀྱི་ཡོད། ད་འདི་ཉི་མ་གཅིག་ལ་ཡང་ཆུ་ཚོད་24་རིང་ལ་བྱས་སྡོད་ཡག་གི་ཆོས་ཀྱི་ཉམས་ལེན་བྱེད་སྟངས་བྱེད་ལུགས་ཅིག་བཤད་བསྡད་ཀྱི་ཡོད་རེད་པ། ད་འདི་རྟགས་དེ་ད་ལྟ་ཞོགས་པ་ཡར་ལངས་ནས་གད་ཕྱིས་རྒྱག་སྟངས་ཡན་ཆད་ནས་ཆེ་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་དེ་གའི་ཆ་ཚང་ཕྱིན་སོང་ངོ་། ད་འདིའི་གཞུག་གུ་དེ་སྐྱབས་འགྲོ་སེམས་བསྐྱེད་རྒྱུད་དང་འདྲེས་ངེས་སུ་ཆ་ཚང་ཕྱིན་ཚར་སོང་ན། འདིའི་གཞུག་གུ་དེ་ག་རེ་བྱེད་དགོས་རེད་ཟེར་ན་ཚོགས་ཞིང་གསལ་བཏབ་དགོས་རེད་བཤད་རེད། ཚོགས་ཞིང་ཟེར་དུས་ག་རེ་ཟེར་ན་སོ་སོས་ཕ་གིའི་གསོལ་བ་བཏབ་སའི་ཚོགས་ཀྱི་ཞིང་། ཚོགས་བསགས་སའི་ཞིང་ཅིག་ད་ང་ཚོས་ད་ལྟ་དགེ་བ་བསྒྲུབས་ནས་ཚོགས་བསགས་ཀྱི་ཡོད་ཟེར་ནས་གསུང་གི་ཡོད་རེད་པ། འོ་འདི་འདྲས་ཀྱི་ཚོགས་བསགས་སའི་ཞིང་ཅིག་ཡིན་གཅིག་མིན་གཅིག་གི་གསལ་བཏབ་དགོས་རེད་གསུངས་པ་རེད། ད་སྤྱིར་བཏང་ང་རང་ཚོ་ཚོགས་བསགས་སའི་ཞིང་དང་མཆོད་པ་ཕུལ་སའི་ཞིང་དང་ཕྱག་འཚལ་སའི་ཞིང་དེ་ང་ཚོ་གང་གའི་གཟིམ་ཁང་ནང་ལ་ཡང་མཆོད་བཤམས་ཡོད་རེད། ཨ་ནི་མཆོད་བཤམས་སོ་སོའི་ནང་ལ་ཡང་སྟོན་པའི་སྐུས་གཙོས་པའི་སྐུ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་དེ་གའི་ཚོགས་ཞིང་ཅིག་ཚོགས་ཞིང་གསལ་བཏབ་པ་ཟེར་དུས་འོ་དེ་རེད་མ་རེད། ད་ད་རེས་འདིར་གསལ་བཏབ་པ་ཟེར་འདུག་བ། ནམ་རྒྱུན་ང་ཚོ་ཁྱིམ་ཚང་ནང་ལ་ཡོད་དེ་འདྲ་དེ་གསལ་བཏབ་དགོས་ཟེར་མཁན་ཡོད་མ། ཁོ་རང་ཕ་གི་དངོས་གནས་རང་ཕ་གི་ཡོད་རེད་བ། ད་འདིར་དེ་འདྲས་ཞིག་ཡོད། འདིར་དེ་འདྲས་ཞིག་ཡོད། འདིར་དེ་འདྲས་ཞིག་ཡོད་བསམ་ནས་ཡང་བསམ་དགོས་ཟེར་མཁན་ཡོད་མ་རེད། ཕ་གི་མཆོད་བཤམས་ནང་ལ་ཡང་སྟོན་པའི་སྐུ་ཡིན་ནའི་འདྲ་འདུག་སློབ་དཔོན་རིན་པོ་ཆེའི་སྐུ་ཡིན་ནའི་འདྲ་འདུག་ག་རེ་ཡིན་ནའི་ལས་ང་ཚོ་དེ་སྐུ་གཅིག་ཡོད་རེད་བ། ད་ག་འགྲིག་འགྲོ་ཡ་ཞིག་རེད་བ། ད་ད་རེས་འདིར་ཚོགས་ཞིང་གསལ་བཏབ་པ་ཟེར་ཞིག་རེད་བ། ཚོགས་ཞིང་གསལ་བཏབ་པ་ཟེར་ཡ་དེ་དམིགས་བསལ་བྱས་ནས་ང་ཚོས་བསམ་བློ་བཏང་དགོས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་གའི་དོན་གྱི་གཟིགས་སྟངས་ནང་བཞིན་བྱས་ནས་གདན་ཁ་ལ་མར་ཆ་ཚང་ཞིག་ཙོག་ཙོག་བྱས་ཡག་པོ་བྱས་བསྡད། ཁ་སང་ང་ཚོ་སྡོད་སྟངས་འདུག་ལུགས་ག་འདྲས་སྡོད་དགོས་ཡོད་མེད་ད་གང་ག་ཆ་ཚང་མར་ལབ་ཚར་སོང་ང་། འདིའི་གཞུག་གུ་དེ་ཀུན་སློང་དེ་བརྟག་དཔྱད་ཡག་པོ་ཅིག་བྱས། ཡང་ད་ངས་ཆོས་འདི་དངོས་གནས་ཆོས་ལ་འགྲོ་གི་འདུག་ཅིག་མིའི་སྐད་གྲགས་དང་དེ་འདྲས་ཀྱི་ཅིག་དོན་དུ་གཉེར་བྱས་བྱས་བསྡད་ཀྱི་འདུག་ཆོས་རང་བསམ་བློ་གཏོང་གི་འདུག་ཀུན་སློང་ཟེར་དུས་ང་ཚོ་གཞན་པ་ལ་བསམ་བློ་མ་གཏོང་ཨ། ཀུན་སློང་ཟེར་དུས་བསམ་བློ་དེ་རེད། ཆོས་དང་པོ་མར་འགོ་བཙུགས་པའི་ཁ་ཐུག་གི་བསམ་བློ་ཤོར་བ། བསམ་བློ་གཏོང་ན་དེ་རེ་བ་ག་འདྲ་ག་འདྲ་ལ་བརྒྱབ་འདུག་དེ་བརྟག་དཔྱད་ཡག་པོ་ཅིག་བྱས། དངོས་གནས་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་དང་དེ་འདྲས་ཀྱི་ཆེད་དུ་རེ་བས་བསམ་བསམ་གྱི་བསམ་བློ་དེ་རེད་བཏང་། ཀུན་སློང་འོ་དེ་གས་མ་བསམ་བཏང་དགོས་ཀྱི་རེད། དེ་ནས་བསམ་བློ་བཏང་ཚར་སོང་ན་ཨ་ནི་སྐྱབས་འགྲོ་ཡག་པོ་ཞིག་བྱས། ཁ་སང་ང་ཚོ་ཡིན་པ། ཨ་ནི་སྔོན་ལ་ཡང་རང་གི་དྲིན་ཅན་རྩ་བའི་བླ་མ་ཟེར་ནས། ད་གིན་ང་ཚོ་ལྟག་ལ་སྐྱོར་སོང་ང་། བླ་མའི་ཡང་བླ་མ། གོང་མའི་ཡང་གོང་མ་ཟེར་ནས། འོ་ད་འདུག་སེ་དྲིན་ཅན་རྩ་བའི་བླ་མ་མང་པོ་ཞེ་པོ་ཞིག་ཡོང་བསྡད་ཀྱི་རེད་པ། དེ་གས་མ་བསམ་བློ་བཏང་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེ་གས་མ་སྤང་བྱས་ནས་མ་ཅིག་བསམ་བློ་བཏང་། སོ་སོའི་ནམ་རྒྱུན་དད་པ་ཆེ་ཤོས་འགྲོ་སའི་བླ་མ་ཅིག་ཡོད་རེད་པ་ད། གཉིད་ལམ་ཡན་ཆད་ནས་ཅིག་དྲན་བསྡད་སའི་བླ་མ་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་ད་འདི་མ་གསལ་བཏབ་བྱས། གསལ་བཏབ་སོང་དུས་སེམས་ནང་ལ་ཚུར་དྲན་ལེ་བྱས་བྱས། ཚུར་དྲན་པ་བྱས་བྱས། ཨ་ནི་ང་ཚོས་མ་དེ་སྒྲུབ་རྒྱུ་རེད་གསུངས་པ་རེད། ད་འདིའི་ཚོགས་ཞིང་གསལ་བཏབ་སྟངས་ཤོད་རེད་པ། ཚོགས་ཞིང་གསལ་བཏབ་སྟངས་འདི། ང་ཚོ་མང་པོ་ཞེ་པོ་དེ་ནས་གསལ་མ་བཏབ་ནས་འགྲིག་གི་རེད། བླ་མ་མཆོད་པ་ཁྲིད་ཡིན་པའི་ཁ་ཐུག་ལ་ཡང་ཞེ་པོ་ཅིག་གསལ་བཏབ་ཡ་ཞིག་ཤེས་ཀྱི་རེད། ཕལ་ཆེར་ད་སྟོང་ཕྲག་མང་པོ་ཅིག་བཤད་བསྡད་ཀྱི་རེད། འདི་རང་ཕལ་ཆེར་མ་བྱུང་ནས་འགྲིག་གི་རེད། ང་ཚོ་ད་རེས་འདི་སྟབས་བདེ་དབང་དུ་བྱས་ནས་ང་ཚོ་སྐྱ་སེར་མེད་པ་གང་གས་གོ་ཐུབ་ཡ་བྱས་བྱས། སྟབས་བདེ་ཡག་གི་བསམ་བློ་ཞིག་བཏང་པ་ཡིན་ན་ནི། ང་ཚོ་ད་ལྟ་དེ་སྨིན་མཚམས་ཤོད་རེད་པ། སྨིན་མཚམས་ཟེར་དུས་མིག་པོ་གཉིས་ཀྱི་བར་ལ་དེ་སྟོང་པ་གཅིག་འདུག་ག། འདུག་སྨིན་མཚམས་ཟེར་དུས་དེ་དཀྱིལ་དེ་གཅིག་འདུག་ག། སྨིན་མཚམས་ཀྱི་ཁ་ཐུག་དེ་ནས་ཡར་བརྩིས་ཏེ། མར་འོག་ལ་མར་མེད་པ་བྱས། ཕར་ཁ་ཐུག་གི་མེད་པ་བྱས། དེ་ནས་ཡར་ས་ཨར་ཅིག་ལ་ཡར་ཡོད་པའི་ཟེར་ཞིག། འོ་དེ་འདྲ་ཞིག་བརྩིས་བྱས། ད་དེ་ཟེར་ཡག་རང་བྱས་ན་འདོམ་གང་གི་ས་ལ་བྱས་རེད། སོ་སོའི་འདི་སྨིན་མཚམས་མིག་མ་གཉིས་ཀྱི་བར་ལ་དེ། ང་ཚོ་མིག་པོ་ན་ཟེར་གྱི་ཡོད་རེད་པ། ད་འདི་གང་དེ་གཅིག་ཡོད་རེད་པ། འོ་དེ་རེད། འོ་ཡང་ད་འདི་སྨིན་མཚམས་གཉིས་ཀྱི་བར་ལ་དེ། མིག་མ་གཉིས་ཀྱི་མཚམས་ཡོད་རེད་པ། འདིའི་དཀྱིལ་དེ་ནས་ཕར་ཁ་ཐུག་ཏུ་ཐད་ཀར་ཁ་ཐུག་མར་འོག་ལ་མར་མེད་པ་བྱས། འོག་ལ་མར་ནི་ཡིན་ནི་འགྲིག་གི་ཡོད་མ་རེད། ག་ཟེར་ན་ཕ་གི་དཀོན་མཆོག་བཞུགས་སའི་ས་ཆ་དེ་ང་ཚོ་གཏན་འཁེལ་བྱེད་ཀྱི་ཡོད་རེད་པ། ཕར་ཁ་ཐུག་སོ་སོ་ད་ཁ་སྤྲོད་ཀྱི་སོ་ཞེས་མཐོ་དམན་གཅིག་པ་གཅིག་རྐྱང་བྱས་ནས་ལས་ཏག་ཏག་གཅིག་བསྡད་ཡོད་མ་རེད། དཔེར་ན་ང་རང་ཚོ་ནམ་རྒྱུན་མི་དགེ་འདུན་པ་དེ་འདྲ་ཡིན་ནའི་འདྲ། སྐུ་ཞབས་དེ་འདྲ་ཡིན་ནའི་འདྲ། དེ་བྱས་ན་འདི་སྒང་ལ་ཡང་བཞག་སོ་སོ་འོ་དེ་མ་མ་ཙམ་བྱས་དེ་མ་གཏོགས་དཔེ་སྒྲིག་སྒྲིག་བྱས། ད་ཁ་མ་གི་སྐད་རྒྱབ་ན་སྒྲིག་སྒྲིག་བྱས་ཟེར་གྱི་རེད་པ། དཔེ་མཉམ་དུ་བྱས་གཅིག་པ་གཅིག་རྐྱང་བསྡད་བྱས་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད། སྒྲིག་སྒྲིག་བྱས་བསྡད་ན་འགྲིག་གི་ཡོད་མ་རེད། ད་ག་ན་མཐོ་དམན་ཏིག་ཙམ་ཡོད་རྒྱུ་ཅིག་དགོས་ཀྱི་ཡོད་རེད་པ། ད་ང་ཚོ་འདུག་སེ་སྨིན་མཚམས་ཁ་ཐུག་དེ་ནས་འདུག་སེ་ཡར་ཡར་ས་ལ་ཡར་ཡོད་དེ་ཉོ་སོ་བྱས་འདོམ་པ་གང་ཙམ་ཅིག་གི་ས་ལ་ཡར་རང་གི་དྲིན་ཅན་རྩ་བའི་བླ་མ་དེ་གསལ་བཏབ་རྒྱུ་རེད། འོ་དེ་གསལ་བཏབ་ཤོག་གསུངས་པ་ད། སྐྱབས་ཡུལ་གསལ་བཏབ་ཟེར་བ་དེ་རེད། ད་དེ་ང་ཚོ་སྦྱོར་ཆོས་ནང་བཞིན་བྱས་ནས་གསལ་བཏབ་བྱས་ན་ཡག་པོ་ཞིག་འདུག། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་ཟེར། དེ་འདྲའི་གསལ་བཏབ་བྱས་ན་འགྲིག་ཡོད་རེད། ཡིན་རྒྱུ་སོ་སོའི་ཆོས་འབྲེལ་མངོན་རྟོགས་ཀྱི་དཔལ་ལྡན་བླ་མ་དེ་དང་སོ་སོའི་དད་པ་ཆེ་ཤོས་འགྲོ་སའི་བླ་མ་ཅིག་ཡོད་རེད་པ། མ་གཞི་དཔེར་ན་སོ་སོ་ལ་ཡང་དགེ་རྒན་མང་པོ་ཡོད་པ་བཞག་བཞག། དཔེར་ན་ང་ཚོ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ལས་དང་པོ་ཡི་གེ་སློབ་ཆུང་ལ་འགྲོ་བའི་ཁ་ཐུག་གི་དགེ་རྒན་གཅིག་ཡོད་རེད་པ། དེ་ནས་ཨ་ནི་ད་སློབ་འབྲིང་ལ་འགྲོ་བའི་ཁ་ཐུག་གི་དགེ་རྒན་གཅིག་ཡོད་རེད་པ། དེ་ནས་འབྲས་སྤུངས་དང་དུ་བ་སླེབས་དེ་བྱས་པའི་ཁ་ཐུག་ལ་ཡང་དགེ་རྒན་གཅིག་ཡོང་ཆོག་གི་རེད་པ། འོ་ད་དེ་འདྲ་གི་ཀ་ཁ་བསླབ་མཁན་དང་ཨང་རྩིས་བསླབ་མཁན་དང་དགེ་རྒན་དེ་གའི་སྒང་ལ་ཡང་མཁས་པའི་སྟེང་ནས་དེ་གའི་གི་དཀྱིལ་ནས་སོ་སོའི་སྙིང་གི་ནང་ནས་རྩ་ཆེ་ཤོས་དང་སྙིང་གི་ནང་ནས་ཉེ་ཤོས་དེ་དང་དད་པ་ཆེ་ཤོས་འགྲོ་སའི་ནམ་རྒྱུན་སོ་སོའི་དད་པ་ཆེ་ཤོས་འགྲོ་སའི་བླ་མ་ཅིག་ཡོད་རེད་པ། འོ་དེ་མདུན་དེ་གསལ་བཏབ་བྱས་ན་ཏག་ཏག་ཞིག་རེད། ད་དེ་ནམ་རྒྱུན་བླ་མ་དེ་གའི་སྒང་ག་ད་ག་རང་ཡིན་བསམ་བསམ། འོ་ངའི་བླ་མ་སྒང་ག་དཔེར་ན་ངའི་ངོས་ནས་ཆ་བཞག་ན་རྒན་ལྷ་ལུང་རིན་པོ་ཆེ་ཡང་བསྡད་ཡོད། རྒན་འབུམ་རིན་པོ་ཆེ་ཡང་བསྡད་ཡོད་བསམ་བསམ། སྔོན་མ་ཡོང་བ་བསྡད་ཤེས་པའི་ཁ་ཐུག་གི་ཨང་རྩིས་བསླབ་མཁན་ཡིན་ནའི་འདྲ། རྒྱ་ཡིག་བསླབ་མཁན་ཡིན་ནའི་འདྲ། བོད་ཡིག་བསླབ་མཁན་ཡིན་ནའི་འདྲ། ཐ་ན་གཞན་པ་དཔེ་ཀ་ཁ་བྱས་ནས་ཀ་ཁ་ཚིག་ཡིག་ཤེས་ནས་ལ་མེད་ན་བསླབ་མཁན་གྱི་དགེ་རྒན་ཡིན་བྱས་ནས་ཅིག་སྒང་ག་ད་ཁོ་རང་ད་ག་རང་ལ་མཉམ་དུ་ཡོད་བསམ་བསམ། དགེ་རྒན་དེ་གའི་སྒང་ག་ཁོ་རང་གི་སྐུ་ཚབ་ཟེར་ནའི་འདྲ་ག་རེ་ཟེར་ནས་ཁོ་རང་ཡིན་ད་བསམ་བསམ། འོ་འདི་བསམ་སྟངས་དགོས་ཀྱི་རེད། དེ་ང་ཚོ་བསམ་བློ་གཏོང་ཤོག་གསུངས་པ་ད། ད་འདི་ལ་ཡང་ཀུན་འདུས་ནོར་བུ་ལུགས་ཟེར་བཤད་དེ་ག་རེད། ཀུན་འདུས་ནོར་བུ་ལུགས་ཟེར་དུས་ག་རེ་ཟེར་གྱི་རེད་ཟེར་ན། ཆ་ཚང་བསམ་བློ་བཏང་མ་དགོས་ཤེས། ཆ་ཚང་བསམ་བློ་བཏང་བྱུང་ན་ཡང་ང་ཚོ་དཀའ་ལས་ཁག་པོ་ཅིག་རེད། དགེ་རྒན་དེ་གཅིག་བསམ་བློ་བཏང་། དེ་གཅིག་བསམ་བློ་བཏང་། དེ་གཅིག་བསམ་བློ་བཏང་། སློབ་གྲྭ་མང་པོ་ལ་འགྲོ་མྱོང་ཡོད་འདྲ་ཡིན་ན་དགེ་རྒན་ཕལ་ཆེར་40 50ཡོང་གི་རེད། དགེ་རྒན་རེ་རེ་བསམ་བློ་བཏང་བྱས་དེ་ཚོའི་བར་ལ་ཆུ་ཚོད་དེ་ཕྱིན་ཡོད་མ་རེད། ད་དེ་ལ་དགེ་རྒན་གང་ག་དེ་རུག་རུག་བྱས་ད་ག་ན་ཁོ་རང་ཡིན་བསམ་བསམ་འོ་འདྲ་བསམ་བློ་བཏང་བྱས། ད་ཡང་འདྲ་ད། སོ་སོ་སོ་སོའི་གཅིག་གི་གཟུགས་པོའི་གནས་སྟངས་དེ་འདྲ་ད་གཅིག་སྲོག་རླུང་གི་ནད་ཀྱི་རྟགས་དེ་འདྲ་ཕྲན་བུ་གཅིག་གྲོད་ཁོག་རྒྱས་པ་སྐྱེ་དུས་ཉིད་དེ་འདྲ་ཡིན་ན། ཨ་ནི་ཡང་གདོང་པ་གང་ཙམ་ཅིག་བྱེད་དུས་ཐོག་ཐག་ཉེ་དྲགས་པའི་སྐྱོན་བྱས་བྱས་ཡང་འདུག་བལྟས་དུས་ཐོག་དཔྲལ་ཀོག་ན་མཁན་གྱི་སོ་ནས་མིག་ན་མཁན་སོ་སྒོམ་རྒྱབ་བསྡད་པའི་ཁུ་ཐུག་དེ་འདྲ་ཡོང་གི་ཡོད་རེད་གསུངས་པ། ཡང་དེ་འདྲ་ཡོད་ན་ནི་ཏོག་ཙམ་ཕར་ཐག་རིང་བཏང་འགྲིག་གི་རེད། ཡང་དཔེ་མིག་གིས་ལྟ་དུས་ཐོག་ཕར་ཕ་གིའི་མིག་གིས་ཟིན་ན་མི་ཟིན་གི་བསམ་བྱས་ཆུང་ཆུང་ཅིག་དཔེ་རྒྱང་རིང་པོ་རིང་པོ་ཕ་གི་མཐོང་ལ་མ་མཐོང་སོང་དེ་འདྲ་བསམ་བཏང་ཡོད་མ་རེད། དཔེ་ཉེ་དེ་གཅིག་ཁུན་ཏག་ཏག་ཅིག་སྟེང་མ་ད་འདོམ་གང་ས་ཅིག་གི་ས་ལ་ཡ། ད་འོ་དེ་བསམ་བཏང་ཤོག་ད་དཔེར་ན་ང་རང་ཚོ་སོ་ཞིག་བསམ་བཏང་པ་ཡིན་ན་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་བྱས། དཔེར་ན་ངའི་ངོས་ནས་བསམ་བཏང་པ་ཡིན་ན་ངོ་བོ་ཨ་ནི་རྒན་རིན་པོ་ཆེ་རྣམ་པ་གཉིས་ཡིན་པ་བྱས། རྣམ་པ་དེ་བཞུགས་སྟངས་དང་བཟོ་ལྟ་དེ་ཨ་ནི་ང་ཚོ་སྟོན་པ་བཀའ་དྲིན་ཅན་གྱི་བཟོ་ལྟ། ཕྱག་ལ་ལྷུང་བཟེད་བསྣམས། ང་ཚོ་ད་ལྷ་སའི་ཇོ་བོ་ཡོད་རེད་པ། དེ་ནི་སུ་བསམ་བཏང་ཤམ་ཅིག་རེད། ད་སོ་སོའི་དད་པ་ཆེ་ཤོས་འགྲོ་སའི་བླ་མ་ག་འདྲ་ཞིག་དང་ག་འདྲ་ཞིག་ན་ལས་དེ་མ་གསལ་བཏབ་བཞག་ན་ད་གས་འགྲིག་གི་རེད། མི་ལ་འདི་ཡིན་ཕ་གི་ཡིན་ཟེར་ནས་གས་ལབ་དགོས་མ། སོ་སོའི་ཆོས་སོ་སོས་ཤེས་ཀྱི་རེད་པ། འོ་དེ་རེད། ང་ཚོ་གཏམ་ལ་ཡོད་པ། གདིང་མེད་ནས་རྩམ་པ་རང་ས་བྱས་པ་རེད། དགེ་མེད་ནས་ཆོས་རང་ཤེས་བྱས་པ་རེད། དགེ་བ་བསགས་ཀྱི་ཡོད་ན་མེད་ན་ག་ནས་ལས་སོ་སོའི་ཆོས་སོ་སོས་ཤེས་ཀྱི་རེད། སོང་ཙང་བླ་མ་ཕ་གི་ཡིན་བླ་མ་མ་ཡིན་དེ་ལབ་དགོས་མ་རེད། གང་ལྟར་སེམས་ནང་ནས་ཕར་ཅིག་གསལ་བཏབ་བཞག་ན་ད་གས་འགྲིག་ཡོད་རེད། ད་དེ་གང་ག་ཡིན་ས་ད་ད་ལྟ་གང་ལྟར་སྐྱབས་གནས་ཀུན་འདུས་ཡོངས་རྫོགས་ལ་གང་གའི་བདག་ཉིད་དེ་ད་ཁོ་རང་ཡིན་བསམ་བསམ། འོ་འདི་བསམ་བློ་བཏང་། འོ་འདི་ལ་ཚོགས་ཞིང་གསལ་བཏབ་པ་ས། གསལ་བཏབ་པ་སུ་དེ་དུ་སེམས་ཀྱི་གཏིང་ནས་ཕ་གིར་ཅིག་བཟོས་པ། ད་ཡང་སོ་སོ་འདུག་བསྡད་དུས་དུ་སྨིན་མཚམས་ཀྱི་སོར་ཕྱིན་ནས་ཕར་བསྡད་ཅིག་དེའི་མཐོ་དམན་ཅིག་ལ་ཡང་ཤིང་རེ་ཞིག་ཡང་བཀྱག་བརྒྱབ་བྱས་དེ་ག་ལ་སྐུ་རུ་བཞག་བྱས་དེ་འདྲ་བྱུང་མ་རེད་ད། སེམས་ཀྱི་གཏིང་ནས་ཁོ་དེ་དྲན་དེ་འགྲིག་ཡོད་དུས་ཚོད་བཞུགས་དུ་ཡོད་ཟེར་ཞིག་བསམ་བཏང་། དེ་ལ་ཚོགས་ཞིང་གསལ་བཏབ་པ་ས། ད་ལས་ཉུང་ཉུང་རུ་གསལ་བཏབ་བྱས་འགྲིག་རེད། མང་པོ་ཞིག་ད་ང་ཚོ་ཡོང་གི་མ་རེད། མང་པོ་ཞེ་པོ་བསམ་བློ་བཏང་དུས་དང་བླ་མ་མང་པོ་བསམ་བློ་བཏང་དུས་དང་བླ་མ་སོ་སོ་བཞུགས་སྟངས་འགྲིག་གི་མ་རེད། ཕྱག་མཚན་འགྲིག་གི་མ་རེད། དེ་མ་འདུག་དུས་ཨ་ནི་བསམ་བློ་གཏོང་ཁག་པོ་ཞེ་པོ་ཅིག་ཆགས་ནས། ཀུན་འདུས་ནོར་བུ་ལུགས་བྱས་ནས་གང་ག་བླ་མ་ཐམས་ཅད་ལོ་གང་ག་འདུས་པའི་བདག་ཉིད་དེ་ཁོ་རང་ཡིན་བསམ་བསམ་བློ་བཏང་བྱས་དེ་མདུན་གྱི་ནམ་མཁའ་ལ་གསལ་བཏབ། ད་ང་ཚོ་ཕ་གིའི་མདུན་གྱི་ནམ་མཁའ་ལ་གསལ་བཏབ་ཡོང་དུས་དང་གསལ་བཏབ་སྟངས་དེ་གཉིས་ད། ལམ་རིམ་སྒོམ་བྱས་ད་ང་ཚོ་གཞུག་གུ་ཕལ་ཆེར་ཡོང་གི་རེད་བ། ལམ་རིམ་ཁྲིད་ཡག་སོང་འདྲ་ཡོང་གི་རེད། དེ་འདྲ་ལམ་རིམ་སྒོམ་དེ་འདྲ་བྱེད་དགོས་ཁ་ཐུག་ལ་བཤེས་གཉེན་བསྟེན་ཚུལ་གྱི་སོང་འདྲ་ཡིན་ན་ནི། ནམ་རྒྱུན་བླ་མ་ཞལ་མཇལ་དུས་ཀྱི་རྣམ་པ་ག་འདྲ་ཞིག་ནས་ལས་ད་ག་རང་སྒོམ་ཤོག་གསུངས་པ་རེད། ནམ་རྒྱུན་སོ་སོ་གཅིག་བླ་མ་དེ་མཇལ་དུས་ཅིག་ད་བླ་མའི་ན་བཟའ་ཡིན་ནའི་འདྲ། ཞལ་རས་དེ་ཚོ་དང་ཅིག་བཀའ་མོལ་གསུང་སྟངས་དེ་ཚོ་ག་རེ་ཡིན་ནའི་ལས་འོ་ད་ག་རང་ཅིག་སྒོམ་ཤོག་གསུངས་པ་ད། ད་ང་ཚོ་ཡང་བླ་མའི་རྣལ་འབྱོར་བྱས་ཅིག་དངོས་གྲུབ་ཞུ་ཡག་སོང་འདྲ་ཡིན་ན་ཡིན་གཅིག་མིན་གཅིག་གི་བླ་མ་རྒྱལ་བ་ཤཱཀྱ་ཐུབ་པ་དང་རྡོ་རྗེ་འཆང་དང་དེ་འདྲའི་ངོ་བོ་ཚུར་བཟོ་དགོས་རེད། ནམ་རྒྱུན་ཞལ་མཇལ་དུས་ཀྱི་བླ་མ་དེ་ནས་མིན་པ་བྱས། དཔེར་ན་སོ་སོའི་བླ་མ་ལ་ཡང་སྤྱན་ཡ་གཅིག་ཀྱོག་ཀྱོག་ཡིན་པས་སོང་ནས་ད་བླ་མ་ལ་མི་གྲ་མ་རུ་ཡོང་ཆོག་གི་རེད་བ། བླ་མ་ཁ་ཤས་ཞབས་ཀྱོག་ཀྱོག་འདྲ་ཡོང་ཆོག་གི་རེད། བླ་མ་ཁ་ཤས་ཡང་ཚེམས་ཡང་རོང་རོང་འདི་འདྲ་ཡོང་ཆོག་སྣ་ཚོགས་ཡོང་ཆོག་དེ་སོང་ཙང་ད་བླ་མའི་རྣལ་འབྱོར་སྒོམ་བསྡད་པའི་ཁ་ཐུག་ལ་ཡ་ནམ་རྒྱུན་གྱི་འདུག་ཞལ་རས་ལས་འདུག་ཅིག་དམར་འབྱར་གྱི་སོང་འདྲ་ད་སྤྱན་ཀྱོག་ཀྱོག་སོང་འདྲ་ད་སྤྱན་སྐྱ་ལོང་ལོང་སོང་འདྲ་འོ་འདྲ་ཡིན་ན་དེ་འདྲ་སྒོམ་ཆོག་གི་མ་རེད་ད། དེ་སྒོམ་ན་དངོས་གྲུབ་ཀྱི་གེགས་ཤིག་ཡོད་རེད། ད་དེ་ཚུལ་ཡག་པོ་ཅིག་བཟོས་བྱས་རྗེ་རིན་པོ་ཆེ་ནང་བཞིན་གྱི་དཔེ་བླ་མ་དཔེ་བཟོ་ལྟ་ཡག་པོ་དཔེ་བཞུགས་སྟངས་དེ་ཚོ་ཡག་པོ་ཡིད་དུ་འོང་བ་ཅིག་བཟོས་བྱས་སྟོན་པ་བཀའ་དྲིན་ཅན་ནང་བཞིན་ཚུལ་ད་ད་ལྟ་ང་ཚོ་ལས་འགན་དེ་བཤེས་གཉེན་བསྟེན་ཚུལ་མིན་པ་བྱས་བླ་མའི་རྣལ་འབྱོར་སོང་ཙང་འོ་དེ་བཟོ་དགོས་ཀྱི་ཡོད་ད། བཤེས་གཉེན་བསྟེན་ཚུལ་ཡིན་ན་ཡིན་གཅིག་མིན་གཅིག་གི་ནམ་རྒྱུན་ག་འདྲ་བྱེད་ཀྱི་འདུག་ན་ལས་འོ་དེ་སྒོམ་ཤོག་གསུངས། ད་ཡང་དེ་ཡང་དགོས་པ་རྒྱུ་མཚན་ཁག་ཁག་རེད། རྒྱུ་མཚན་ལོགས་ཀ་ཆགས་འགྲོ་གི་རེད། ད་ལྟ་ང་ཚོ་ད་རེས་དེ་ཚོགས་ཞིང་གསལ་བཏབ་ཡག་དེ་དངོས་གྲུབ་ཞུ་ཡག་གི་གནད་འགག་ཆགས་བསྡད་ཀྱི་ཡོད་ཙང་འདི་ཡིན་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། གཅིག་ནས་དེ་འདྲ་ལ་གཉིས་ནས་ཡག་པོ་ཅིག་ཚུར་བཟོས་པ་ཡིན་ན་ང་རང་ཚོ་སོ་སོའི་གོམས་ཕྱོགས་ལ་བྱས་ན་ཡང་ཡག་པོ་རུ་ཅིག་དང་བཟང་པོ་ཅིག་དང་ཡིན་མདོག་ཁ་པོ་བྱུང་ན་དད་པ་སྐྱེ། ཡང་རྫ་རྫུ་སུ་བྱུང་ན་དད་པ་ཧ་ལམ་མ་སྐྱེ་མཁན་ཞིག་རེད། སྐུ་ཞབས་ཅིག་ན་བཟའ་གཙང་མ་ཅིག་མཆོད། ཞལ་རས་དུ་གང་ག་ཕར་ཅིག་གཙང་ཁོག་ཅིག་ཡག་པོ་བྱོས་དུས་ད་སྐུ་ཞབས་མི་ཡིན་མདོག་ཁ་པོ་འདུག་ག་བསམ་ནས་དག་སྣང་འགྲོ་གི་འདུག་ག་ནང་རྟོགས་པའི་ཡོན་ཏན་ག་འདྲས་ཡོད་ན་མེད་ན་མི་ཤེས་ཏེ། ཕྱི་ལོགས་ཀྱི་ན་བཟའ་མཆོད་སྟངས་དེ་རྫ་རྫུ་སུ་བྱས་ཏེ་ན་ཨ་ནི་ང་ཚོའི་དད་པ་རང་སྐྱེ་གི་མ་དང་སྐུ་ཞབས་སྤྲང་པོ་སོགས་ཅིག་ལས་ཟེར་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ད་ང་ཚོ་ཚོ་བླ་མ་ཚོས་བཅོས་དགོས་ཀྱི་ཡོད། ད་དེ་འདྲས་བྱས་བྱས་ནས་མདུན་གྱི་ནམ་མཁའ་ལ་ཡང་གསལ་བྱེད་སྟབས་ཁ་ཐུག་དེ་དུས་བཞུགས་སྟངས་དེ་སོ་སོ་ལ་ཚུར་ཞལ་ལོག་བྱས་བཞུགས་དུས་ཡོད་བསམ་བསམ་རེད་བསམ་སྟངས་ཤར་འགྲིག་ཡོད་རེད། ཡང་ཕར་ས་ལོག་དེ་ལས་སོ་ད་སྐུ་རྒྱབ་བསྟན་བྱས་བཞུགས་དེ་ལས་སོ་འདྲ་ད་དེ་འདྲས་གསལ་བཏབ་མ་ཉན་པར་ད་ཡིན་གཅིག་མིན་གཅིག་སོ་སོ་ཚུར་ཏག་ཏག་དེ་གས་ཅིག་ཞལ་ལོག་བྱས་བཞུགས་དུས་ཡོད་བསམ་བསམ། ཨ་ནི་ཞལ་རས་དེ་ཚོ་གང་ག་པའི་འཛུམ་ཚིག་ཚིག་རེ་བྱས་ཅིག་ཧ་ལམ་སོ་སོ་ལ་ཅིག་ཐུགས་མཉེས་དེ་ལས་རྣམ་པར་ཅིག་ཐུགས་མཉེས་པོ་ཤུགས་བྱུང་བསྡད་པའི་རྣམ་པ་དེ་འདྲ། ད་ལྟ་ཕལ་ཆེར་ལ་ཡང་བླ་མས་བྱིས་ཟེར་ཡང་དེ་གའི་གང་ག་མགོ་ལོག་ཏུ་མ་སོང་ནས་སྐྱེ་མི་རིགས་མགོ་ལོག་རྐྱང་རྐྱང་བྱས་བྱས་བསྡད་ཙང་མཉེས་ཡག་གི་རྒྱུ་མཚན་ཡོད་མ་རེད། ད་ད་ལྟ་པའི་བླ་མ་ལ་ཡང་ཁ་མིག་ཡར་ལྟ་བྱས་བྱས་ཨ་ནི་བླ་མའི་རྗེས་སུ་འབྲང་གི་ཡིན་བྱས་ནས་ད་མི་དེ་མ་སོང་ནས་མི་བཟང་པོ་བྱེད་ཀྱི་ཡིན་ད་བྱས་ནས་ལམ་སྣ་དེ་མ་སོང་ནས་ཚུར་ཟིན་མེད་མེད་སྐབས་སོང་ཙང་ད་བླ་མ་དངོས་གནས་ཐུགས་མཉེས་པའི་རྒྱུ་མཚན་ཡོད་རེད། ཁྱེད་རང་བཟང་པོ་བྱས་ཚར་བ་དེ་མ་རེད་དེ། བཟང་པོ་ཆགས་དེ་ཡོད་མ་རེད་དེ། ད་ང་བཟང་པོ་ཆགས་པ་བྱེད་ཀྱི་ཡིན་བྱས་ནས་ཁས་ལེན་བྱས་ནས་ཧུར་ཐག་པ་ཐག་བྱེད་ཡག་འགོ་བཙུགས་ཙང་ད་བླ་མ་ཐུགས་མཉེས་ཡག་གི་རྒྱུ་མཚན་ཡོང་བསྡད་ཀྱི་འདུག་ག་དེ་སོང་ཐུགས་ཞལ་འཛུམ་ཚིག་ཚིག་བྱས་ཏེ་ད་དེ་འདྲས་ཏིག་ཏིག་བསམ་དགོས་རེད་ད། དེ་འདྲས་ཏིག་ཏིག་སྒོམ་ཐུབ་བྱས་ནམ་རྒྱུན་སོ་སོ་ཨ་ལས་བྱུང་བ་ཡིན་ན་ནི། ཇོ་བོ་རིན་པོ་ཆེ་མཆོད་མཇལ་དེ་འདྲ་འགྲོ་དུས་ཐོག་ཡག་པོ་ཅིག་བྱས། ཞལ་རས་ག་འདྲས་འདུག་ཅིག་ཐོག་ཅིག་ཤངས་དང་ཅིག་ཐོག་ཞལ་ཆུའི་ཁ་ཐུག་ཐོག་བཟོ་ལྟ་ག་འདྲས་ག་འདྲས་འདུག་དེ་ཡག་པོ་ཅིག་བྱས། ཅིག་བྱས་ཚར་སོང་ཡང་ཁོ་བསམ་བློ་བཏང་ཡང་ཡག་པོ་ཅིག་བྱས་ཡང་བསམ་བློ་བཏང་ཨ་ནི་སེམས་ནང་ལ་ཚུར་བརྟན་པོ་ཅིག་སླེབས་ཐུབ་པ་བྱེད་དགོས་རེད། ད་ལྟ་ཕར་གཅིག་གོམ་གཉིས་གོམ་གསུམ་གོམ་བཞི་གོམ་ཅིག་བརྟན་པོ་བཟོས་བཞག་པ་ཡིན་ན་ཨ་ནི་ང་ཚོ་ཤི་ཁ་ལ་གི་ཁ་ཐུག་དེ་སེམས་ནང་ལ་ཏག་ཏག་སྒོམ་ཐུབ་པ་བྱུང་གི་རེད། དེ་སྒོམ་ཐུབ་སོང་ན་འཕོ་བ་ཟེར་ཡག་ཤོས་བོ་དེ་རེད་ད། རྩ་བྲལ་བ་དེ་རེད། ཕྱི་ལོགས་དེ་ནས་གྲྭ་པ་1000་ཐམ་པ་དེ་འདྲའི་ཤུལ་ནས་འཕོ་བ་སྐྱེ་གི་ནས་ཐེངས་མ་དེ་ཐེ་ཚོམ་རེད། དེ་རེད་བསམ་བློ་ནང་ལ་ཕན་འབྲས་བྱོས་ཟེར་བའི་ཤུགས་བརྒྱ་ཆ་100་ཐམ་པའི་གོ་བ་རེད། ད་དེ་ང་ཚོས་ཨ་ལས་ང་ཚོས་ཡག་པོ་བསམ་དང་ཇོ་རིན་པོ་ཆེ་ང་ཚོ་དོ་ཇོ་རིན་པོ་ཆེ་སྐུ་པར་དེ་འདྲ་ཡོད་རེད་པ། སོ་སོའི་ཁྱིམ་ཚང་ནང་དུ་ཇོ་རིན་པོ་ཆེ་གི་ཕལ་ཆེར་འདྲ་སྐུ་དེ་འདྲ་ཡོད་མདོག་ཁ་པོ་རེད། སྟོན་པ་བཀའ་དྲིན་ཅན། ད་ང་ཚོ་སྟོན་པ་བཀའ་དྲིན་ཅན་ལ་གུས་ཞབས་ཞུ་ཤོག་ཨ། སྟོན་པ་བཀའ་དྲིན་ཅན་ད་ཁ་སང་ང་ཚོ་འདུག་སེ་མ་ངོ་སྤྲོད་ཞུ་ཡོང་དུས་དོ་རོབ་རོབ་ཅིག་རྫ་ཚོད་སོང་ང་། ད་སྟོན་པ་བཀའ་དྲིན་ཅན་ཡོན་ཏན་གང་ག་དེ་ང་ཚོས་ཤེས་ཐུབ་ཀྱི་མ་རེད་དེ། ཨོ་ཝེ་སྟོན་པ་དེ་ད་ག་པ་ཅིག་རྒྱུན་ནས་རེད་མི་འདུག་ཨ་བསམ་བསམ་ཞིག་དེ་འདྲ་ཅིག་ང་ཚོ་བྱུང་སོང་ངོ་། ཨ་ནི་ང་ཚོ་སྒོམ་དུས་དུ་དོ་ཅིག་སྐྱེ་ལ་ཡུལ་ལས་སུ་འདྲ་ད་དོ་ཅིག་འདྲ་མ་འདྲ་རྒྱལ་པོ་བཙན་ཡིན་སུ་འདྲ་འདྲ་མ་འདྲ་སྒོམ་བྱས་སྡོད་ད་འོ་ཞུ་བོ་ཉག་གིར་ད། འོ་དེ་རེད། འདྲ་མ་འདྲ་སོའི་འདྲ་མ་འདྲ་བྱས་སྡོད་ད་ཞུ་བོ་ཁྱེད་རང་དེ་འགྲོ་དགོས་ཚེ་ཕར་མ་བཏང་བྱས་ཁོ་རེ་དེ་ཉལ་བྱས་བསྡད་ཅིག་འདྲ་ཡོང་དེ་གི་དུས་སང་ང་ཚོ་ཟ་སོ་ཞུ་གི་རེད། ཕར་ཁ་ཐུག་སུ་བ་འགྲོ་ན་དེ་ཕྱིན་བཞག་ན་ཡག་གི་རེད་བ། དོ་ཚོ་རྒྱབ་ཞུ་བོ་ཡོང་མ་རེད་ད། ང་ཚོ་ཡང་ཁོ་པའི་གནོད་སྐྱེལ་དེ་འདྲའི་ཅང་ཞིག་མ་ཁོ་རང་ཡང་ད་སྙིང་རྗེ་ཡར་ཞིག་རེད། སྐྱེ་ལ་ཡུལ་ལ་ཟེར་དེ་ཚོ་དྲན་ཚོ་ད་སྙིང་རྗེ་ཡར་ཞིག་རེད་མ་གཏོགས། ང་ཚོ་ཕར་འདུག་དགོས་རྒྱུ་མཚན་ཅི་ཡང་ཡོད་མ་རེད། སྤྱིར་བཏང་ནས་ང་ཚོ་ཁ་སང་ང་ཚོ་བཤད་སོང་ང་། སྲུང་མའི་སྲུང་ལས་དེ་དག་འདྲ་མ་འདྲ་འདྲ་མང་པོ་དེ་འདྲ་ལ་ཡང་ད་གནས་སྐབས་ཀྱི་དོན་དག་སྒྲུབ་ཡག་དེ་འདྲ་གི་ཆེད་དུ་ང་ཚོས་ཅིག་འཕྲིན་བཅོལ་འདྲ་ཕྲན་བུ་ཕྲན་བུ་བཏང་དེ་འདྲ་བྱེད་ཆོག་གི་རེད་མ་གཏོགས་ཅིག་ཁྱེད་རང་ཁྱེད་སུ་ལ་སྙིང་རུས་པ་རང་གི་སྟེང་ནས་ཕི་གེ་སྤྲད་བསྡད་སོང་དེ་འདྲའི་རྩ་བ་ཉིད་ནས་བྱེད་ཉན་གི་མ་ད། དེ་འདྲ་བྱས་ན་ང་ཚོ་སྐྱབས་འགྲོའི་བསླབ་བྱ་དེ་འགལ་འགྲོ་གི་ཡོད་རེད། ད་ལྟ་བཤད་བསྡད་ཀྱི་ཡོད་མ་ནང་པ་མེད་པ་ཆགས་འགྲོ་གི་ཡོད་རེད། འོ་ད་འདུག་སེ་ཡག་པོ་ཞིག་སྒོམ་བྱས་སྡོད་ད། ད་ལྟ་ང་རང་ཚོ་ཨ་ལེ་ཅིག་ཇོ་རིན་པོ་ཆེའི་སྐུ་པར་དེ་འདྲ་དང་སོ་སོའི་འདུག་ཨ་མི་བླ་མ་བསམ་གྱིས་མི་ཁྱབ་པ་སོ་སོའི་དད་པ་ཆེ་ཤོས་འགྲོ་སའི་བླ་མ་ཡག་པོ་དེ་ད་ཡང་བླ་མ་མཚན་ལྡན་དེ་འདྲ་ཡིན་ད། བླ་མ་པའི་མིག་ཤེལ་ནག་པོ་རྐྱང་རྐྱང་སེར་སོ་གང་རྐྱང་སྟོད་ཐུང་སེར་པོ་གོན་རྐྱང་ད་དེ་འདྲའི་གོན་གི་དེ་ནི་ཕལ་ཆེར་ཁྱེད་རང་ཕི་གི་སུར་ཆགས་ཀྱི་རེད་ཞུ་གོ། ཆོག་མདོག་ལོག་སྙིགས་སུ་ཆགས་ཀྱི་རེད་མ་གཏོགས་སྤྱིར་བཏང་ཁག་པོ་ཁག་པོ་རེད། ཅི་འདྲ་བ་ཡིན་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་སྲིད་དུ་དེ་འདྲའི་སོ་སོ་དགོངས་ཀྱི་དེ་དེ་འདྲའི་བཟོ་འདྲ་ཅིག་མ་གཏོགས་ཡོད་མ་རེད། ང་ཚོ་སྐྱབས་སུ་མཆི་ད་རྫ་དཔལ་སྤྲུལ་རིན་པོ་ཆེས་གསུངས་པ་ནང་བཞིན་བྱས་དེའི་གྲས་ཀྱི་དེ་དེ་ལས་མ་གཏོགས་ཡང་ཡོད་མ་རེད་ཟེར་དེ་འོ་འདིར། གཙོ་བོ་གཙོ་བོ་དེ་ད་ནི་ནང་རྟོགས་པའི་ཡོན་ཏན་ལ་བལྟ་དགོས་རེད་མ་གཏོགས་གཅིག་གིས་ཕྱིའི་ཕི་གེ་གཅིག་དེ་འདྲ་ལ་བལྟ་བལྟ་ཡག་ཟེར་མཁན་མེད་པའི་བཟོ་ཞིག་རེད་བ་ད། ཕལ་ཆེར་ང་རང་ཚོའི་འཁྲིས་ལ་ཡ་རྗེ་བཙུན་མི་ལའི་བཟོ་ཞིག་སླེབས་ཡོད་ན་ང་ཚོ་མཐོང་ཆུང་ཤོར་ཡག་གི་ཉེན་ཁ་རེད། དང་པོ་ཁོ་ན་ངའི་དགོང་དག་དེ་སྤྲང་པོ་ཞིག་སླེབས་བྱུང་ཟེར་ཡག་དངོས་གནས་ཉེན་ཁ་ཡོད་ད། ག་རེ་ཟེར་ན་ཕྱི་ལོགས་འདྲ་ཆགས་པོ་དང་རྫིག་པོ་སྐྱིད་སྐྱིད་མེད་པ། བྱས་ཙང་ང་ཚོ་ཏོག་ཙམ་དགོངས་པ་བཞེས་ཤོག་ད་འོ་དེ་འདྲ་རེད། བླ་མ་དེ་འོ་དེ་འདྲ་ཅིག་ལ་གསལ་ཐོབ་ཤོག་གསུངས་པ་རེད། ཨ་ནི་སོ་སོས་མ་ཞལ་རས་དང་བཞུགས་སྟངས་དང་བཀའ་མོལ་དང་ཚོ་ཚོ་ང་ང་མ་ཡང་ཀོ་རྐྱང་པོ་ཕྱིན། ཨ་ལས་དང་པོ་དེ་འདྲའི་མི་ཤར་ཐུབ་ཀྱི་མི་འདུག་ན་དུ་བ་སྐུ་འདྲ་འདྲ་དང་དེ་འདྲ་ཡོད་ན་དེ་ལ་ཡག་པོ་ཞིག་བལྟས། ཨ་ནི་གཞུག་གུ་སེམས་ནང་ལ་ཚུར་ངེས་ཤེས་བརྟན་པོ་ཞིག་ཤར་ཡག་རྩིས་རྒྱག་རེད། ཨ་ནི་གཞུག་གུ་དུ་བ་ཅིག་དུ་བ་ཕར་ཚུར་ལས་ཀ་དེ་འདྲ་འགྲོ་གི་ནས་འདྲ་ང་ཚོ་དཔེ་ཆ་བཞག་ན་དེ་ཡ་སྤྱི་སྤྱོད་རླངས་འཁོར་ནང་ལ་ཡར་མར་འགྲོ་དུས་ཅིག་བསམ་བློ་སྡུག་བཏང་ཅིག་དེ་ཅིག་ཏུ་འདི་ཅིག་སེམས་ཀྱི་ནང་ནས་བླ་མའི་ཞལ་རས་དང་བཞུགས་སྟངས་འདི་ཁྲ་ལམ་མེ་ཕི་ནས་ཚུར་བཞུགས་དེ་ལས་སུ་མཐོང་དུས་ཨ་འདི་བརྟན་པོ་ཅིག་ཤར་ཡོང་གི་འདུག་ན་ཡག་པོ་ཆགས་འདུག་ད། ཡང་སྐབས་རེ་སྐབས་རེ་ཤར་གྱི་ཡོད་པའི་བཟོ་འདྲ་སྐབས་རེ་སྐབས་རེ་ཤར་གྱི་མེད་པའི་བཟོ་འདྲ་དེ་འདྲའི་ཡོང་གི་འདུག་ན་སྐྱབས་ཡུལ་གསལ་ཞེ་དྲག་བཏབ་ཐུབ་ཀྱི་ཡོད་མ་རེད། ད་སྐྱབས་ཡུལ་གསལ་བཏབ་ས་དེ་སེམས་ཀྱི་ནང་དེ་སོ་སོའི་བླ་མ་ཡག་པོ་ཞིག་ངེས་ཐུབ་ཤག་བྱས་ཙང་ང་ཚོ་ལམ་རིམ་ནང་ལ་ཡང་རྗེ་རིན་པོ་ཆེས་གསུངས་ཤོག་རེད། ཁྱེད་རང་བླ་མའི་ཞལ་རས་ག་འདྲས་ཅིག་རེད་ཟེར་ན་ཕལ་ཆེར་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད། ཤག་ནང་ལ་ཅ་ལག་ག་རེ་ག་རེ་ཡོད་ཟེར་ན་གཅིག་དང་གཉིས་རྒྱག་ཐུབ་ཀྱི་ཤག་རེད་བ། འདྲས་ཅིག་ཕི་འདྲས་ཅིག་འདྲས་ཅིག་ཕི་འདྲས་དེ་དེའི་ཚེ་ཐབས་སྡུག་ད་ཟེར། ད་འོ་དེ་སྐྱབས་ཡུལ་གསལ་བཏབ་པ་ཟེར་དུ་འོ་དེ་ཡིན་ད། དེ་བརྟན་པོ་ཞིག་མ་བཟོ་དགོས་ཀྱི་ཡོད་ད། དེ་རྗེས་སྐྱབས་ཡུལ་གསལ་བཏབ་པ་ད་འདི་ཚོགས་ཞིང་གསལ་བཏབ་པ་ཟེར་དུ་དེ་གཉིས་གཅིག་པ་རེད། ད་འདི་ཚོགས་ཀྱི་ཞིང་ཟེར་འདུག་ག་ང་ཚོའི་ཞིང་ཁ་ད་ང་ཚོ་གྲོང་གསེབ་སྤུ་གུ་རེད། ང་ཚོ་གང་ག་ཧ་གོ་རེད། ཞིང་ཁ་ཟེར་དུས་ག་རེ་ཟེར་ན་ཕར་ཅིག་བཏབ་ན་ཚུར་ལ་ཁེ་བཟང་དེ་འདྲ་ཞིག་ཡོང་འདུག་ག་ད་ད་ལྟའི་དེ་ག་རེ་ཟེར་ན་ང་ཚོས་ཕར་དགེ་བའི་ལོ་ཏོག་བཏབ་པ་ཡིན་ན་ཆེ་ས་ནས་བཤད་སོང་ན་ང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་ཡག་སངས་རྒྱས་གོ་འཕང་ཐོབ་ཡག་དེ་ནས་ཆེ་ས་ནས་བཤད་སོང་ན་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་འགྲོ་ཡག་ཆུང་ས་ནས་བཤད་སོང་ན་ཚེ་འདི་སྒང་ལ་ང་སྐྱིད་པོ་ཡོང་ཡག་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོང་ཡག་གི་ཞིང་ཁ་ན་ང་ཚོས་ཕར་བཏབ་དགོས་ཀྱི་ཡོད་རེད་ཞེས་ནོ། ད་འདི་བཞག་ཐུབ་ཡོད་རེད། འདི་ཚོགས་ཞིང་གསལ་བཏབ་པ་ཟེར་འདི་བཞི་པ་དེ་ཡིན་ད། འདི་མང་པོ་ཞིག་རང་ཡོད་མ་རེད། རེད། འདི་གནད་འགག་ཅིག་ལ་ཐུག་བསྡད་ཀྱི་ཡོད་རེད་ད། བྱས་ན་ང་ཚོ་ནམ་རྒྱུན་ཟེར་ཡག་དེ་རེད། འདུག་བ་མི་གྲོང་ཁྱེར་ལ་མོ་ད་དེ་འདྲའི་ཁ་ཐུག་ལ་ཡང་གང་ག་ཡི་གེ་ཁྲིད་དེ་ཕྱིན་རྗེས་ངུ་གི་སྡོད་ཡག་སོ་ད་སྐྱིད་རྒྱག་གི་སྡོད་ཡག་སོ་ནས་མ་བྱིས། ཨ་ན་ཁོ་རང་ཁོ་རང་ནད་པ་ཁོ་རང་ཅིག་བླ་མ་སྒོམ་ཡག་སོ་ད་དེ་འདྲ་ཡིན་ན་དེ་མ་བསམ་བློ་བཏང་ཅིག་ཞོག་ཅུ་ཁ་ཁུ་སུམ་པོ་ཅིག་བཞག་དགོས་ཟེར་བ་རྒྱུ་མཚན་དེ་རེད། ཁོ་མི་ཡི་གེ་སྒོམ་བྱས་ནས་བླ་མའི་ཞལ་རས་དེ་རིག་པ་བསྒྲིམས་ནས་ད་ལྟ་དཔེ་བསགས་སོང་འདི་དེ་ཕྱི་མའི་མཚམས་ལ་སླེབས། ད་རིག་པ་མ་བསྒྲིམས་ན་འགྲིག་མ་སོང་ཙང་ཁོ་རས་རིག་པ་རེ་བསྒྲིམས་བྱས་ཞལ་རས་ཚུར་ཤར་བསྡད་པའི་ཁ་ཐུག་དེ་ཐང་ག་བྱས་ངུ་ག་བྱས་རྒྱལ་ག་བྱས་ཁོས་དེ་གའི་དཔེ་གཏོར། ད་གཞུག་གུ་དེ་སྐུ་ཞབས་100་ཐམ་པ་1000་ཐམ་པ་དེ་འདྲའི་ཞུས་ཕོ་རྒྱལ་གྱི་ནས་ཁ་སྐོང་རེད། ནད་པ་གྲོང་ཁ་བླ་མ་ལ་རིག་པ་ཞིག་སྒྲིམ་ཐུབ་མ་སོང་ང་། རིག་པ་སྒྲིམ་ཁ་བླ་མ་དེ་ཁྱེད་རས་དཔེ་དེ་ངུ་འདྲ་མ་ཞིག་དེ་དཔེ་གཏོར་བྱས་བཞག་དེ་ལ་བརྡ་སྤྲོད་ཡག་པོ་བྱས་ཁྱེད་རང་བསམ་བློ་འདྲ་གཏོང་ཤོག་ཨ། འདི་འདྲ་དེ་འདྲ་སྒོམ་ཤོག་ཨ་ཞེས་ཁོ་རེ་དཔེ་འཇམ་པོ་བྱས་ནས་ཕར་བཞག་འདིའི་ཁྲིད་དུ་ནམ་རྒྱུན་ཁོ་རང་གི་བྱེད་ཡག་གི་ཁ་འདོན་དེ་འདྲས་མ་འཇོག་ཐུབ་ན་ཡང་ཡག་པོ་ཡོད་རེད། དཔེར་ན་ནམ་རྒྱུན་ཁོ་རང་སྡོད་སའི་ཕུ་རུ་ལ་ཡང་ལྟུང་བཤགས་སྐྱོར་མཁན་དེ་འདྲས་སུ་འདྲས་ད། ཨ་ནི་ཅིག་སྒྲོལ་མ་དང་ཅིག་ཏུ་སྐྱབས་འགྲོ་དེ་འདྲས་སྐྱོར་དེ་མཁན་དེ་འདྲས་ཡིན་ན་ག་ལེ་ལེ་ཕར་ཁོ་རང་ལ་གསལ་འདེབས་ཀྱི་བཟོ་འདྲ་བྱས་བྱས་སྐུལ་མའི་བཟོ་འདྲ་ཅིག་བཏང་བྱས་ཁོ་རང་གི་གོ་རྩི་བྱས་ལྟུང་བཤགས་སྐྱོར་བྱས་སྡོད་དེ་ནི་མི་གཅིག་དེ་གཅིག་གི་ལྟུང་བཤགས་སྐྱོར། ངུ་འདྲ་མ་རེ་བྱེད་ཀྱི་དེ་ནི་ད་མི་མི་ཕ་གི་འགག་རྩ་ལ་ཐུག་སྡོད་རེད། སྐྱེ་བ་ཕྱི་མ་དེ་འདྲས་དུ་དེ་ངུ་གཅིག་བྱས་གནོད་སྐྱེལ་གྱི་ད། འོ་ད་འདི་བསམ་སྟངས་དང་འདི་འཕོ་བ་མཆོག་ཏུ་གྱུར་པ་དེ་འོ་དེ་ཡིན་གསུངས་པ་རེད། བླ་མའི་ཞལ་རས་ཡག་པོ་ཞིག་ཕར་སྒོམ། དེ་ལ་ཡང་ཚོགས་ཞིང་གསལ་བཏབ་པ་ཟེར་དུ་འོ་དེ་ཡིན་ད། ད་དེ་ནས་ཡང་རྒྱ་ཆེན་པོ་ཞེ་པོ་དེ་འདྲ་གསལ་བཏབ་ཐུབ་ཀྱི་འདུག་ན་ནི་ཨ་ནི་ང་ཚོ་ཅིག་བླ་མ་མཆོད་པའི་ཚོགས་ཞིང་ཟེར་ཟེར་དུས་མང་པོ་ཞིག་ད་དེ་འདྲ་ཕལ་ཆེར་ང་ཚོ་འུ་ཚོ་འདུག་གི་མ་རེད། བླ་མ་ཉམས་མྱོང་ཡོད་རྒྱུ་ཞེ་པོ་ཅིག་རེད་མ་གཏོགས་ཅིག་གིས་འུ་ཚོ་འདུག་གི་མ་རེད། བསམ་བློ་བཏང་བྱས་དེ་ག་ང་ཁྲ་ལམ་མེ་ཤར་ཐུབ་པ་ཞིག་ཟེར་གྱི་ཡོད་རེད་པ། ད་ང་རང་ཚོ་བྱིན་རླབས་ཆེ་ཤོས་དེ་སྐུ་མདུན་ནོར་བུ་ལུགས་བྱས་ནས་གཅིག་ཕར་བསམ་བཏང་བཞག་ན་ད་ག་འགྲིག་གི་རེད། བླ་མ་ཐམས་ཅད་ལོག་གི་བདག་ཉིད་དེ་འདི་སང་སང་ཞིག་ཕར་བསམ་བཏང་བཞག་ན། འདི་ཡིན་གཅིག་མིན་གཅིག་དད་པ་ཆེ་ཤོས་འགྲོ་སའི་བླ་མ་དེ་སྒོམ་དགོས་རེད་ཟེར་དགོས་པ་དེ་ག་རེ་ཟེར་གྱི་འདུག་ན། ད་མེད་དེ་འདྲ་ཡོང་ཆོག་གི་རེད་བ། དགེ་རྒན་མང་པོ་ཡོད་དེ་སོ་སོའི་དེ་གའི་དཀྱིལ་ནས་དད་པ་ཆེ་ཤོས་འགྲོ་ས་རེ་རེ་ཡོང་ཆོག་གི་རེད་བ་ད། དགེ་རྒན་སོ་སོའི་ཕྱག་ལས་གནང་སྟངས་དང་བླ་མའི་གསུང་སྟངས་དང་དེ་འདྲས་དང་ལས་འབྲེལ་དང་དེ་འདྲས་ཀྱི་དབང་གིས་ཡང་ཁོ་རང་གི་བློ་ལ་བབ་པོར་ཅིག་བྱུང་། ལས་ཀྱི་འབྲེལ་བའི་སྟོབས་ཀྱིས་ཁོ་རང་ཕ་གི་ཅིག་དགེ་རྒན་དེ་ཡར་ཅིག་ད་འདྲེན་ཡག་དང་སྐྱབས་ཡག་རྗེས་བཟུང་ཡག་གི་འཕྲིན་ལས་ཐུན་མོང་མ་ཡིན་པ་དེ་འདྲས་འཇུག་ཡག་གི་སྒོ་དེ་འདྲས་ཡོད་པ་ཡིན་ན་ཡང་དེ་འདྲས་ཀྱི་ལས་འབྲེལ་གྱི་དབང་གིས་དད་པ་ཆེ་ཤོས་འགྲོ་སའི་བླ་མ་གཅིག་པ་གཅིག་རྐྱང་དེ་འདྲས་ཡོང་ཆོག་གི་རེད་བ། བྱས་ཙང་ང་ཚོས་དད་པ་ཆེ་ཤོས་འགྲོ་སའི་བླ་མ་དེ་སྒོམ་དགོས་རེད་ཟེར་དགོས་པ་དེ་ག་རེ་ཟེར་གྱི་འདུག་ན་ཕན་ཡོན་དེ་ཆགས་ཡོད། སེམས་དེ་ཕ་གིར་འགྲོ་ལ་དགའ་ཡོད། ཨ་ལ་པ་ལ་ཅིག་ལ་ཡང་ང་ཚོ་སྒོམ་གྱི་དེ་ནི་སེམས་ཞེ་པོ་འགྲོ་གི་མ་རེད། དེ་སྡུག་རུས་རྒྱག་གི་དེ་ནི་ཆོ་ཡོད་མེད་པའི་སུ་ཆགས་རེད་བ། ད་དེ་ང་རང་ཚོ་སོ་སོས་སོ་སྒོམ་རྒྱུ་རེད། སོ་སོའི་སེམས་ནང་ལ་ཡང་དད་པ་ཆེ་ཤོས་འགྲོ་སའི་བླ་མ་དེ་འདྲ་ཡོད་མདོག་ཁ་པོ་རེད་བ། འདི་ཚོ་མ་བསམ་བཏང་པ་སྒོམ་བཞག་ན་ཏག་ཏག་ཞིག་ང་ཚོ་གང་ག་ཆོས་ཁས་ལེན་མཁན་སོང་ཙང་བླ་མ་རེ་རེ་ཕལ་ཆེར་ཡོད་མདོག་ཁ་པོ་རེད་སོ་སོ་ལ་ཡ། འོ་ད་ནི་ཚོགས་ཞིང་གསལ་བཏབ་པ་ཟེར་དུས་འོ་དེ་ཡིན་ད། ད་འདི་ནས་མ་དེ་ལ་ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་བ་ཟེར། འོ་ད་འདིའི་ནང་དེ་ང་ཚོ་ཡན་ལག་བདུན་པ་དེ་གས། དེ་རིང་ང་ཚོ་ཡན་ལག་བདུན་པ་དེ་ཡིན་ཅིག་བྱས་ཨ་ནི་ང་ཚོ་ལྟུང་བཤགས་དེ་འགྲོ་དགོས་ཡོད་ད། ད་འདི་ལྟུང་བཤགས་དེ་གཟིགས་ཤོག་ཨ། ད་ང་རང་ཚོའི་རྒྱུད་ལ་ཡང་ལྟུང་བ་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད་པ། ལྟུང་བ་ཟེར་དུས་ག་ཟེར་གྱི་ཡོད་ཟེར་ན་མར་ལྟུང་མར་ཟག་པ་རེད། དེ་ཡི་གེ་རེད་པ། ད་ང་ཚོ་ད་ལྟ་རང་ད་འོག་ལ་ཟག་བསྡད་ཡོད་མ་རེད། ད་ལྟ་དལ་འབྱོར་གྱི་མི་ལུས་ཐོབ་ནས་བླ་མའི་སྐུ་མདུན་ལ་ཡང་ཐེག་པ་ཆེན་པོའི་ཆོས་ཉན་ནས་ཉན་བཞིན་པའི་སྐབས་སོང་ཙང་ད་ལྟ་རང་ད་འོག་ལ་ཟག་བསྡད་ཡོད་མ་རེད་དེ། ད་ང་ཚོའི་རྒྱུད་ལ་ཡང་འོག་ལ་ཟག་ཡག་གི་རྒྱུ་མང་པོ་ཞེ་པོ་ཅིག་ང་ཚོའི་རྒྱུད་ལ་ཡོད་རེད། ལུས་སྒོ་ནས་བསགས་ཤོག་རྒྱུ་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ངག་གི་ཐོག་ནས་བསགས་ཤོག་ད་ག་ནང་བཞིན་ཡིད་ཀྱི་ཐོག་ནས་བསགས་ཤོག་གི་ངན་སོང་དུ་མར་ལྟུང་བར་བྱེད་མཁན་གྱི་རྒྱུ། ལྟུང་བར་བྱེད་མཁན་ཟེར་དུས་དེ་ལ་མར་འཁྲུལ་གཞིའམ་སྐྱེ་མཆེད་དེ་འདྲའི་གི་རྒྱུ་མང་པོ་ཞེ་པོ་ཅིག་ང་ཚོ་རྒྱུད་ལ་འདུག་ག། ད་དེ་གས་ཕར་དག་དགོས་ཀྱི་འདུག་ན་ང་ཚོ་ལྟུང་བཤགས་ཀྱི་ཐོག་ནས་མར་དག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་ད། ང་ཚོ་དེ་ཡན་ལག་བདུན་པ་གྲངས་ཀ་རྒྱག་ཡོང་དུས་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི་ཟེར་དུས་ཕྱག་འཚལ་བའི་ཡན་ལག་དེ་ཨང་ཀི་དང་པོ་དེ་སྐྱེ་གི་འདུག་ག། ད་འདི་ང་ཚོ་ལྟུང་བཤགས་དང་འབྲེལ་ནས་ཁྱེད་རྣམ་པ་དོ་ཅིག་འབུམ་ཕྱག་དེ་འདྲ་ཕུལ་ཐུབ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་རེས་དེ་ནས་མར་ལྟུང་བཤགས་ཀྱི་ཁྲིད་བྱས་མར་རག། དེ་ནས་ཕར་ཅིག་འབུམ་ཕྱག་བྱས་ཕར་ཅིག་བཙལ། ད་དུང་ཡིན་ན་ལས་ཞུ་སྐྱེལ་འདྲ་བྱས་ན་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་ཕྱག་འཚལ་ཟེར་དུས་ཕྱག་འཚལ་སྟངས་དེ་ལ་ཡང་ལུས་ཀྱི་སྒོ་ནས་ཕྱག་འཚལ་བ་བྱས། ངག་གི་སྒོ་ནས་ཕྱག་འཚལ་བ་བྱས། ཡིད་ཀྱི་སྒོ་ནས་ཕྱག་འཚལ་བ་བྱས་ནས་ཕྱག་འཚལ་སྟངས་མི་འདྲ་བ་གསུམ་ཡོད་རེད། ལུས་ཀྱི་སྒོ་ནས་ཕྱག་འཚལ་བ་དེ་ང་ཚོ་ནམ་རྒྱུན་འཚལ་ཡག་བྱས། འདི་གསུང་ཆོས་འགོ་མ་ཚུགས་གོང་ལ་ཁྱེད་རང་རྣམ་པས་གང་ག་ཕྱག་འཚལ་སོང་ང་། འོ་དེ་རེད། ལུས་ཀྱི་སྒོ་ནས་ཕྱག་འཚལ་བ་དེ་དེ་བྱས། ད་ངག་གི་སྒོ་ནས་ཕྱག་འཚལ་བ་དེ་བསྟོད་བསྔགས་བཏང་བ་དེ་རེད། སོ་སོའི་བླ་མ་ཡིན་ནའི་འདྲ། སོ་སོའི་དགེ་རྒན་ཡིན་ནའི་འདྲ། ཡང་སོ་སོ་ལ་ཡང་དམིགས་བསལ་གྱི་ཅིག་ཆོས་འབྲེལ་ཡོད་དུས་འཇོག་བླ་མ་དགེ་བཤེས་ཟེར་མཁན་མེད་ནའི་ལས་སོ་སོས་དད་པ་འགྲོ་སའི་བླ་མ་དགེ་བཤེས་མི་སྐུ་ཡོན་ཅན་འདྲ་ཡིན་ན་ཡང་དེ་ལ་ཡང་སྐུའི་ཡོན་ཏན་གྱི་ཆ་ནས་ཡིན་ན་ཡང་འདྲ། གསུང་གི་ཡོན་ཏན་གྱི་ཆ་ནས་ཡིན་ན་ཡང་འདྲ། དེ་ལ་ཡང་བསྟོད་བསྔགས་བཏང་ཡག་དེ་ལ་ཡང་ངག་གི་ཕྱག་འཚལ། ད་ཡིད་ཀྱི་ཕྱག་འཚལ་དེ་ལ་དེ་ལ་དད་པ་སྒོམ་པ་དེ་རེད། བཀའ་དྲིན་བསམ་བློ་དང་དད་པ་སྒོམ། ཨ་ཙི་བསམ་བསམ་གྱི་ཅིག་དེ་བླ་མ་དེ་ཡག་པོ་རེད་བསམ་བསམ་དེ་འདྲའི་གི་བསམ་བློ་བཏང་བ་དེ་ལ་ཡང་ཡིད་ཀྱི་ཕྱག་འཚལ། ལུས་ངག་ཡིད་གསུམ་གྱི་ཕྱག་ཟེར། ད་ང་ཚོ་ད་ལྟ་འདིར་བཤད་སྡོད་ཡ་དེ་ག་རེ་ཕྱག་རེད་ཟེར་ན། ད་ལྟ་འདིར་བཤད་སྡོད་ཡ་དེ་ལུས་ཀྱི་ཕྱག་རེད་བ། ལུས་ཀྱི་ཕྱག་དེ་ལ་ང་ཚོ་གཉིས་ཡོད་ད། བརྐྱང་ཕྱག་དང་བསྐུམ་ཕྱག་ཟེར་ནས་གཉིས་རེད། ད་བསྐུམ་ཕྱག་འདི་ད་ནི་ང་ཚོ་འདིར་གསུང་ཆོས་འགོ་མ་ཚུགས་གོང་ལ་ཁྱེད་རང་ཚོ་ཕྱག་འཚལ་སོང་ང་། དེ་ལ་ཡང་ཡན་ལག་ལྔ་ས་ལ་བཙུགས་པ་ཅིག་དགོས་གསུངས་པ། ཡན་ལག་ལྔ་ཟེར་དུས་ད་ག་རེ་ཟེར་ན། པུས་མོ་གཉིས་བྱས། ལག་པ་གཉིས་བྱས། དཔྲལ་བ། དེ་གས་ཡིན་གཅིག་མིན་གཅིག་ས་ལ་ཐུག་པ་ཞིག་དགོས་ཀྱི་ཡོད་ད། བྲང་ཁོག་དང་དེ་ཚོ་མར་ས་ལ་མར་མ་ཐུག་ནས་ཡན་ལག་ལྔ་ས་ལ་ཐུག་པའི་ཕྱག་འཚལ། འདི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རང་ནང་ལ་ཡོད་རེད། ད་ང་ཚོ་བོད་པས་ག་རེ་ལབ་བསྡད་ཡོད་ཟེར་ན་བསྐུམ་ཕྱག་ཟེར་ལབ་བསྡད་ཡོད་རེད། གཟུགས་པོ་མར་ཆ་ཚང་མར་རྐྱང་རྐྱང་བྱས་ནས་མར་མ་མནན་བྱས། གཟུགས་པོ་མར་བསྐུམ་བྱས། ཅིག་དགུ་རྫོགས་སུ་རྒྱབ་བྱས་ཕྱག་འཚལ་ཙང་བསྐུམ་ཕྱག་ཟེར་ནས་ད་ང་ཚོས་འདི་ལབ་རེད་བ་ནམ་རྒྱུན། ད་དེ་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ནའི་མར་མདོའི་ནང་ལ་མར་གསུངས་ཡོང་དུས་ག་རེ་གསུང་གི་རེད་ཟེར་ན། ཡན་ལག་ལྔ་ས་ལ་གཏུགས་པའི་ཕྱག་ཟེར། ཡང་ལབ་དུས་ང་ཚོ་རྒན་གོག་དེ་ཚོ་ད་ག་རེ་ནས་ཁོ་ལབ་དུས་ཡིན་གཅིག་མིན་གཅིག་གི་ལག་པ་དེ་ཐང་ཐང་བྱེད་ཐུབ་ཀྱི་མ་རེད་བ། དཔེར་ན་ཅིག་དེ་འདྲའི་གསུངས་ནས་ཕལ་ཆེར་བྱེད་མདོག་ཁ་པོ་རེད། ད་གཟུགས་རིང་སུ་ཞིག་བསྐུམ་བྱས་དུ་ཡང་བསྐུམ་བྱས་ཅིག་ལངས་པས་ནི་དེ་ཁོ་སྐྱོན་ཅན་མི་འདུག་ག། ཡིན་ནའི་ཕྱག་འཚལ་བའི་ཁ་ཐུག་ལ་ཡང་ཡིན་གཅིག་མིན་གཅིག་གི་པ་འདི་གཉིས་པོ་འདི་མི་གའི་ས་ལ་ཐུག་པ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ད། ལག་པ་མར་གཏུགས་དུས་འདི་ད་ཨ་ནི་དཔྲལ་ཀོང་ཡིན་གཅིག་མིན་གཅིག་མི་གའི་ས་ལ་ཐུག་པ་ཅིག་དགོས་ཀྱི་ཡོད་རེད། པུས་མོ་གཉིས་བྱས། ལག་པ་གཉིས་བྱས། དཔྲལ་ཀོང་། དེ་གས་མར་ས་ལ་ཐུག་པའི་ཕྱག་དེ་ལ་ཡང་ཡན་ལག་ལྔ་ས་ལ་ཐུག་པའི་ཕྱག་ཟེར། དེ་རེད། ད་དེ་ནས་ཡང་ཕྱག་གཅིག་ཡོད་རེད། འདི་ག་རེ་ཟེར་ན་ལུས་ཐམས་ཅད་ས་ལ་བབས་པའི་ཕྱག་ཟེར། ད་འདི་ང་ཚོ་ནམ་རྒྱུན་འཚལ་ཡག་གི་བརྐྱང་ཕྱག་ཟེར་རེད། ལུས་ཐམས་ཅད་ཟེར་དུས་ཆ་ཚང་མར་ས་ལ་མར་བཞག་བྱས། ད་པུས་མོ་གཉིས་དང་ལག་པ་གཉིས་དང་དཔྲལ་ཀོང་གཅིག་པོ་མིན་པ་བྱས། བྲང་ཁོག་དང་བཅས་པ་ཆ་ཚང་མར་ཉལ་བྱས་ཕྱག་འཚལ་ཡག་དེ་ལ་ཡང་ལུས་ཐམས་ཅད་ས་ལ་བབས་པའི་ཕྱག་ཟེར། ད་ང་ཚོ་ནམ་རྒྱུན་ཕྱག་འཚལ་ཡུལ་ཕྱག་འཚལ་ཡུལ་ཟེར་རེད། འོ་དེ་རེད། བོད་པས་ག་ལབ་བསྡད་ཀྱི་ཡོད་ཟེར་ན་བརྐྱང་ཕྱག་ཟེར་དེ་རེད། གཟུགས་པོ་ཁོ་རང་མར་བརྐྱང་བྱས་ཕྱག་འཚལ་ཡག་དེ། ད་འདི་ཕྱག་འཚལ་བའི་ཁ་ཐུག་ལ་ཡང་དང་པོ་ལག་པ་གཉིས་པོ་དེ་ཚུར་ཐལ་མོ་སྦྱར་བྱས། ཐལ་མོ་སྦྱར་དུས་འདི་འདུག་སྦྱར་ལེབ་མིན་པ་བྱས། མཐེ་བོ་གཉིས་པོ་དེ་གཉིས་འདི་ནང་བསྟན་མར་བླུག་དགོས་རེད་བྱས་པ་རེད། འདུག་སེ་སྦྱར་ལེབ་བྱས་ན་འགྲིག་གི་ཡོད་མ་རེད། སྦྱར་ལེབ་བྱེད་ཡག་འདི་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་དེའི་ཚེ་དེའི་དུས་ན་རྒྱ་གར་འོ་དེ་ཚོའི་ལུགས་སྲོལ་སུ་ཞིག་འགྲུལ་པ་དེ་འདྲ་སླེབས་དུས་དུ་ཨ་འདྲས་ཐལ་མོ་སྦྱར་སུ་ཞིག་མ་གཏོགས་གཅིག་གིས་ང་ཚོ་ནང་པ་རང་གི་འགྲོ་སྟངས་བཞིན་འདུག་སེ་རྒྱག་དགོས་རེད་ཟེར་ནས། མཐེ་བོ་གཉིས་པོ་དེ་གཉིས་ལག་པའི་ནང་བསྟན་མར་བླུགས་བྱས། ལག་པ་ཚུར་རྡོག་རྡོག་ནོར་བུ་འདྲ་བར་བཟོས་བྱས། གཙུག་ཏོར་དབྱིབས་འདྲ་བར་རེ་བཟོས་ཤོག་གསུངས་པ་རེད། ད་འདི་ཡི་གེ་མགོའི་ཀ་དེ་གཅིག་བྱས། ད་ནི་ཁྱེད་རང་ཚོ་ཕྱག་འཚལ་དུས་ག་འདྲ་བྱས་ན་ཁྱད་ཅི་ཡང་མི་འདུག། འདི་སྤྱི་བོའི་ཀ་དེ་གཅིག་བྱས། སྤྱི་བོ་བྱས། དཔྲལ་བ་བྱས། མགྲིན་པ་བྱས། སྙིང་ག་བྱས། ལྟེ་བ་བྱས་ནས་གནས་ལྔ་ལ་ཡང་ལག་པ་གཏུག་སྟངས་གཅིག་ཡོད་རེད། འདུག་སེ་གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། ལྔ་བྱས་ནས་འདུག་བྱས་བྱས། རྩ་དབུ་མའི་འདུག་གོ་ཟེར་ནས་མི་འདུག། ཁུ་བ་དང་དེ་འདྲ་གི་པའི་ཐིག་སྡོད་སའི་གནས་གནས་ལ་ཡང་ལག་པ་རེ་རེ་གཏུག་བྱས་ཕྱག་འཚལ་བྱས་འགྲོ་སྟངས་གཅིག་ཡོད་རེད། དེ་འགྲིག་གི་ཡོད་ད། ཡང་ཁག་ཅིག་གིས་ཡིན་གཅིག་མིན་གཅིག་གི་ལྔ་བྱེད་དགོས་རེད་མ་གཏོགས། ལྔ་མ་བྱས་པ་བྱས་གསུམ་བྱས་པ་ནི་ཚང་དགོས་ཡོད་མ་རེད། དེ་འདྲ་རྩ་བ་ཉིད་ནས་ལབ་ཉན་གི་མ་རེད་ད། ཆོས་ཟེར་ཡག་དེ་ལ་བྱེད་ལུགས་བྱེད་སྟངས་སྣ་མིན་སྣ་ཚོགས་མང་པོ་ཞིག་ཡོད་རེད་པ། ད་ཡང་ང་ཚོས་ལྔ་བྱས་ཡོང་གི་མི་འདུག་ན་གསུམ་བྱས་བྱས་ནས་འགྲིག་གི་རེད། ང་ཚོས་ཨོཾ་ཨཱཿཧཱུྃ་ཟེར་ནས་བཞིན་བྱས་ནས་སྤྱི་བོ་བྱས། མགྲིན་པ་བྱས། སྙིང་ག། སྐུ་གསུང་ཐུགས་ཟེར་སོགས་བྱས་བྱས་ལག་པ་གཏུག་དུས་ད་དུ་གསུམ། དང་པོ་སྤྱི་བོ་ལ་གཅིག་བྱས། ད་ནི་དཔེ་པ་འདུག་ལྟ་བུ་ཀྱང་གཅིག་ཀྱང་མ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་གཙུག་ཏོར་ལྟ་བུ་ན་སྐྱེས་མི་འདུག་ག། ང་ཚོ་ད་ལྟ་འདུག་ལག་པ་འདི་ག་བཞག་གཙོ་བོ་མ་འོངས་པར་གཙུག་ཏོར་སྒྲུབ་ཡག་གི་ཆེད་དུ་ཡིན་ཞེས་ནས་ཟེར་གྱི་ཡོད་རེད་པ། འོ་དེ་གཅིག་བྱས། དེ་ནས་འདི་མགྲིན་པ་ལ་གཅིག་རེད། གཏུག་ས་གཅིག་འདི་མགྲིན་པ་ལ་གཅིག་འདུག། དེ་ནས་སྙིང་ག་ལ་གཅིག་འདུག། འདུག་བྱས་ན་ལག་པ་ཡིན་ནའི་མར་གཏུག་ཡོང་དུས་གསུམ་གཏུག་ནས་གཅིག་རེད། ལྔ་གཏུག་ནས་གཅིག་རེད། སྤྱི་བོ་མགྲིན་པ་སྙིང་ག་བྱས་ནས་གསུམ་བཞག་སོང་ང་། སྤྱི་བོ་དཔྲལ་བ་མགྲིན་པ་སྙིང་ག་ལྟེ་བ་བྱས་ནས་ལྔ་བྱས་ནས་གཅིག་རེད། ཁྱད་ཅི་ཡོད་མ་རེད་ད། གཅིག་པ་གཅིག་རྐྱང་རེད། འདུག་བྱས་ན་ད་ལག་པ་མར་གཏུག་དུས་འདུག་གཅིག་བྱས། དོན་དུ་མར་ཉལ་ཚར་སོང་ན་གཟུགས་པོ་ཡར་རྐྱང་རྐྱང་བྱས་ནས་ཡར་འདི་བྱས་བྱས། གཟུགས་པོ་ལག་པ་ག་ཚད་ཡར་བརྐྱངས་ཡོད་པ་དེ་ཚད་ཀྱིས་བརྐྱང་དགོས་རེད་ད། དོན་དུ་མར་འདུག་སེ་མར་ཉལ་ཚར་སོང་ན་ལག་པ་འདུག་སེ་རུག་རུག་བྱས་བསྡད། ཨ་ནི་ཡར་རྐང་པ་དང་ལག་པ་ཡར་ག་ཚད་ཡར་བརྐྱང་ཐུབ་པ་དེ་ཚད་ཀྱིས་བརྐྱང་དགོས་ཀྱི་ཡོད་རེད། འདི་ཕྱོགས་གཅིག་ནས་གཟུགས་པོའི་ནང་གི་རྩ་དེ་ལས་བཤང་འགྲོ། རྩ་དེ་བཤང་བའི་རྒྱུ་མཚན་དེ་བྱས་དུས་དུས་རླུང་དེ་སངས་འགྲོ། རླུང་དེ་སངས་འགྲོ་དུས་གཟུགས་པོའི་ནང་གི་འབྱུང་བ་གཞན་དག་དེ་ཚོ་སངས་བྱས། ཕྱག་འབུམ་ཕྲག་རེ་བཙལ་ཞུ་དུས་དུས་གཟུགས་པོ་བདེ་ཤང་ཤང་ཆགས་སྡོད་དེ་རྒྱུ་མཚན་དེ་རེད། དེ་རང་གི་ཐོག་ལ་ཡ་ལས་བསམ་བཏང་ན་ཟེར་གྱི་ཡོད་ད། ཨ་མི་ད་ང་ཚོ་དགེ་བ་དང་ཆོས་དང་དེ་འདྲའི་གི་ཐོག་ལ་བསམ་བློ་བཏང་ན་ད་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ཨ་ནི་འདྲས་བསམ་བཏང་ཤོག་ཨ། ཕྱག་འཚལ་དུས་ཡིན་གཅིག་མིན་གཅིག་གི་སོ་སོའི་ཅིག་ད་ལྟ་པཱ་ལགས་ཨ་མ་ལགས་བཞུགས་དུས་ཡིན་ནའི་འདྲ། པཱ་ལགས་ཨ་མ་ལགས་བཞུགས་དུས་མེད་ནའི་འདྲ། དགོངས་པ་རྫོགས་ཚར་ཀྱོག་ཡིན་ནའི་འདྲ། ཡང་ན་སོ་སོའི་བཟའ་ཟླ་དེ་འདྲ་འདས་ཤིག་ནའི་འདྲ། གྲོངས་ཚར་ཀྱོག་ཡིན་ནའི་འདྲ། ད་ག་ནང་བཞིན་སོ་སོའི་དུ་བ་གྲོགས་པོ་ཉེ་པོ་དེ་འདྲ་དང་ཕ་མ་སྤུན་ཀྱག་འདྲ་འདས་ཤིག་ནས་གྲོངས་དུས་ནས་ག་རེ་ཡིན་ནའི་ལས་དེ་ཐམས་ཅད་ལོ་གང་གི་དེའི་གཡས་གཡོན་ལ་ཡོད་སོང་ཙང་བསམ་བློ་བཏང་། ཨ་ནི་སོ་སོས་མར་དབུ་མཛད་ཀྱི་བཟོ་འདྲ་བྱས་རྗེས་ལྟུང་བཤགས་སྒོ་ནས་མར་བསགས་ཉིན་ནས་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་འདུག་སེ་མར་བསགས་ཡོང་དུས་དུ་གང་གའི་མཉམ་དུ་ཕྱག་འཚལ་གྱི་ཡོད་སོང་ཙང་འདི་བསམ་བཏང་། འདི་བསམ་བློ་བཏང་བས་ནི་སྡིག་པ་དག་ཡག་དང་ཕ་མའི་བཀའ་དྲིན་གསོ་ཡག་དང་དེ་འདྲའི་གི་ཐོག་ལ་ཡང་ཁྱད་ཆོས་ཞེ་པོ་ཅིག་ཡོད་གསུངས་པ། ཕན་ཐོགས་ཞེ་པོ་ཅིག་ཡོད། ཕ་མའི་བཀའ་དྲིན་གསོ་ཐུབ་ཐུབ་ཀྱི་མ་རེད། གསོ་ཐུབ་ཡག་ཡོད་མ་རེད། འཛམ་བུ་གླིང་འདིའི་སྒང་ལ་ཡང་ཕ་མའི་བཀའ་དྲིན་གསོ་ཐུབ་མི་སངས་རྒྱས་བཅོམ་ལྡན་འདས་བཞུགས་སྒོ་སངས་རྒྱས་ཚར་ནས་ཨ་མ་ལགས་དྲན་ཡག་ཆེད་དུ་བཀའ་དྲིན་གསོ་ཡག་གི་ཆེད་དུ་ལྷ་ཡུལ་ལ་ཡང་ཕེབས་རྗེས་ཨེ་ཡི་ཨ་མ་ལགས་དྲན་འདི་འདྲ་བྱས་བཞུགས་སྒོ་ང་ཚོ་དགུ་པའི་22ཉིན་ག་མར་བབས་ཕེབས་ལྷ་བབས་དུས་ཆེན་ཕྱིན། སངས་རྒྱས་བཅོམ་ལྡན་འདས་ཡིན་ནའི་མར་ཕེབས་པའི་དུས་ཆེན་རེད་ཕྱིན། དེ་འདྲ་ཟེར་ཡག་ཞིག་རེད་འདུག་ག་མ་གཏོགས་ད་སངས་རྒྱས་ཚར་ནས་ཕལ་ཆེར་བཀའ་དྲིན་གསོ་དུ་མེད་པའི་བཟོ་ཞིག་མི་འདུག་གས་དོ། བཀའ་དྲིན་གསོ་ཐུབ་མཁན་ཧ་ལམ་མེད་ས་རེད་ད། ད་གསོ་ཐུབ་ཡག་དེ་ཅང་ཡོད་མ་རེད། ད་གང་མང་ཉུང་ཉུང་བཏང་ཐུབ་རོགས་བྱས་ནས་ཨ་ནི་ང་ཚོ་ཞུ་བ་རྡོག་རིལ་བྱེད་མི་དགོས་པ་ལ་ཁྱད་པར་ཞིག་ཡོང་དེ་གི་དུས་སུ་ན་ག་ཚད་བསམ་བློ་བཏང་ག་ཚད་བརྒྱབ་ན་མི་པཱ་ལགས་ཨ་མ་གཉིས་ངེས་པར་དུ་བསམ་བཏང་དགོས་ཡོད་ད། ང་ཚོ་མི་གནམ་ནས་ཆར་པ་བབས་པའི་བཟོ་བྱས་པཱ་ཕ་ཡིན་ཟེར་བསྟེན་ཡག་མེད་པ་བྱས་ཨ་མ་ཡིན་ཟེར་བསྟེན་ཡག་མེད་པ་བྱས་དེ་འདྲའི་མ་རེད་བ། ང་ཚོ་མི་སུ་དང་སུ་ཡིན་ནའི་པཱ་ཕ་ཨ་མ་རེ་རེ་ཡོད་རེད་བ། པཱ་ལགས་འདི་གཡས་ངོས་དེ་ཡོད་བསམ། ཨ་མ་ལགས་འདི་གཡོན་ངོས་དེ་ཡོད་བསམ། ད་གྲོངས་ཚར་བ་ཡིན་ནའི་བསམ་བཏང་གཏོང་ད་འགྲིག་གི་རེད། ཨ་ནི་སོ་སོས་མར་དབུ་མཛད་བཟོ་བྱས་མར་བཙལ་དུས་པཱ་ལགས་ཨ་མ་ལགས་ཀྱིས་མཉམ་དུ་བཙལ་གྱི་ཡོད་བསམ་དེ་འདྲ་བསམ་བཏང་ད་ཡག་པོ་ཞེ་པོ་ཅིག་རེད། གཅིག་ནས་བསམ་བློ་དེ་འདྲ་ཞིག་བཏང་། གཉིས་ནས་ད་སོ་སོའི་སྐྱེ་བ་འདྲ་མ་འདྲ་མང་པོ་ཞིག་ཤོར་རེད་བ། དེ་སྔ་ཕན་ཆད་ལ་བླངས་ཚར་ཀྱོག་གི་ང་རང་ཚོ་རྟའི་སྐྱེ་བ་བླངས་པ་རེད། མིའི་སྐྱེ་བ་བླངས་པ་རེད། མིའི་སྐྱེ་བ་གི་ནང་ནས་འོ་ད་མགོ་ནག་ལ་སྐྱེས་ཀྱི་རེད། མགོ་སེར་ལ་སྐྱེས་པ་རེད། འདྲ་མ་འདྲ་ལ་སྐྱེས་ཤོར་རེད། ཨ་ནི་གཅིག་སྲོག་ཆགས་ནང་ལ་བསམ་བཏང་ནས་ང་ཚོ་འདྲ་མ་འདྲ་ལ་སྐྱེ་བ་བླངས་ཚར་རེད། སྐྱེ་བ་ཕྱི་མ་ཕན་ཆད་ལ་མར་བསམ་བློ་བཏང་པ་ཡིན་ནའི་ལས་ད་ལྟ་ང་ཚོ་དགྲ་བཅོམ་པའི་གོ་འཕང་ཐོབ་ཡག་དང་ཉོན་མོངས་ཤུལ་མེད་བཟོ་ཡག་གི་གོ་སྐབས་ལ་ཅིག་ཧ་ལམ་མེད་པ་ལྟ་བུར་ཅིག་བརྩིས་ཡོང་དུས་ད་དུང་ཡིན་ནའི་ལས་སྐྱེ་བ་ཞེ་པོ་ཅིག་ལེན་ས་རེད་མི་འདུག་གས། དེ་ཡིན་དུས་ད་ང་ཚོས་མར་བསམ་བློ་བཏང་དུས་ད་དུང་འོག་ལ་མར་སླེབས་སྐྱེ་བ་ག་ཚད་ལེན་ཡག་བསྡད་ཡིན་ནའི་ལས་དེ་གས་ཐམས་ཅད་ལ་ད་རེས་དེ་སྟབས་གཅིག་ཏུ་ཡར་ལེན་བྱས། སྔར་བླངས་ཚར་བའི་ངའི་སྐྱེ་བ་འབུམ་ཐེར་མང་པོ་ཡོད་ན་ཡང་འདྲ། ད་ལྟ་མར་ལེན་རྒྱུ་བསྡད་ཞེས་པ་ཁྲི་ཕྲག་འབུམ་ཕྲག་ག་ཚད་ཡོད་ན་ལས་ད་རེས་དེ་མཉམ་དུ་ཡར་ཡོད་སོང་བསམ་བློ་བཏང་བྱས་ཨ་ནི་ཕྱག་ཅིག་བཙལ་འགྲོ་དུས་དུ། མི་གཅིག་གིས་ཕྱག་འཚལ་དུས་དུ་ད་ཁྱེད་རས་འབུམ་ཕྲག་གཅིག་མོས་པ་བྱས་ཞུས་ན་ཕྱག་འབུམ་བཙལ་བའི་ཕན་ཡོན་ཞིག་ལས་འགྲུབ་ཀྱི་རེད། གྲངས་ཀ་ཕྱག་གཅིག་རང་རེད། བྱས་ཙང་བསམ་བློ་གང་རྒྱ་ཆེ་ཆེ་ཕར་གཏོང་ཐུབ་པ་ཞིག་དགོས། ད་ཕྱག་འཚལ་དུས་ཐང་གཤོང་ཞེ་པོ་ཅིག་ཕར་གང་བྱས་འདི་ན་ལ་ཡ་ཕྱག་འཚལ་ཡོད་ཟེར་སོ་སོའི་བའི་གོ་གུ་སོ་བྱས་འདུག་འཚལ་ཡོད་ཟེར་བསམ་བཏང་ཐུབ་ན་ཨ་ནི་ཡག་པོ་ཞེ་པོ་ཅིག་རེད། ཡང་དོན་དུ་ཡང་ལངས་དུས་ད་དེ་ནས་ཁུ་ཐུག་ལ་ང་ཚོ་ལོ་ཆུང་ངུ་འདྲ་ཡིན་ན་ནི་ད་ཁྱག་ཁྱག་ལངས་འདུག་ན་རྒན་གོག་ཡིན་ན་སྐྱོན་ཅང་ཡོད་མ་རེད། ད་གིན་མ་འདི་ཚུལ་དུས་ད་འདུག་བྱས་རེད་མ་གཏོགས་ལངས་དུས་ཡིན་གཅིག་མིན་གཅིག་འདུག་སེ་ལངས་ཕྱིན། ཡང་གཅིག་ང་ཚོ་མཛུབ་གུ་ཚུར་བསྐུམ་བྱས་འདུག་སེ་ལངས་ཡག་འདྲ་ཡོང་ཆོག་གི་རེད་བ། དེ་ཁོ་གཟུགས་པོ་བདེ་མ་བདེ་གནས་ཚུལ་རེད་མ་གཏོགས་ཅིག་དེ་ཁེལ་ཡོད་མ་རེད། དེ་ཁོ་སྐྱོན་རྒྱུ་ནི་ཡོད་མ་རེད། དེ་འདྲ་ཡང་སེམས་ཁྲལ་ཅང་རྒྱག་མ་རེད་ད། ད་ལྟ་ལྷ་སའི་སིང་དུ་ཨ། ཇོ་བོ་འདྲ་བོ་དང་ཁ་ཤས་ཅིག་གིས་མི་ཕྱག་འཚལ་ཡག་པོ་བྱས་བསྡད་ཤོད་དུས་དུ་ཡང་པཱ་ལགས་ཨ་མ་ལགས་ཁ་མང་པོ་དེ་འདྲ་ཟེར་གི་རེད་བ། ད་སྐྱག་རྫུན་ཚ་པོ་དེ་འདྲ་གི་ཡང་དུ་འོ་ཙི་ལག་པ་ཨེ་འདྲ་བྱེད་ཀྱི་ཡོད་མ་ད་ཨེ་འདྲ་བྱས་ཤིང་ཞུ་གོ་རྟ་ལ་སྐྱེ་བ་ལེན་གི་རེད་ད་ཟ་བྱས། ད་ཕར་ཕྱོགས་ཕྱག་འཚལ་མཁན་དེ་དཔེ་ཆ་ལྟ་མྱོང་ཞིག་མེད་ཙང་ཞེད་སྣང་ལ། ད་ལྟ་ང་རང་མི་ལུས་བླངས་དུས་ཡང་ཕྱག་འཚལ་ཁ་བྱས་རྟ་ལ་སྐྱེ་བ་ལེན་ཁ་བྱས་ཤིང་དཔེ་བསགས་ཡོད་རེད་བསམ་བྱས་དེ་ལས་གཡུག་ཤོག་ཟེར་ཙང་བྱས། ཕྱག་འཚལ་ནས་ཉོབ་ཆ་ཟེར་སྙིང་སུ་མཐོང་བུ་ར་ད། ཁ་འདོན་མ་ཚུགས་དང་མི་དགེ་བ་བྱེད་མཁན་དེ་དེ་མེད་པ་བཟོ་གི་འདུག་ཨ། ཤེས་ཀྱི་ཡོད་ན་ནི་ལབ། ཤེས་ཀྱི་མེད་ན་ཁ་ལ་བདག་པོ་དེ་ཡིག་ཏུ་བསྡད་ཧོ། ཤེས་ལ་མ་ཤེས་གང་གང་ལབ་ཀྱི་འདུག་ཡག་པོ་རྒྱུ་ནི་ཡོད་མ་མི་ལ་གནོད་ཀྱི་རེད། འོ་ད། ཕྱག་འཚལ་བའི་ཁ་ཐུག་ལ་ཨ་ལས་བསམ་བློ་གཏོང་སྟངས་གཏོང་ལུགས་ཅིག་དང་འཚལ་སྟངས་འཚལ་ལུགས་དེ་གས་དེ་ཅིག་ད་ཡིན་གཅིག་མིན་གཅིག་པཱ་ལགས་ཨ་མ་ལགས་དང་བཟའ་ཟླ་དང་བུ་ཕྲུག་དེ་གས་དེ་མཉམ་དུ་ཡོད་སོང་ཙང་ཨ་ནི་མི་རིགས་དྲུག་སེམས་ཅན་ཐམས་ཅད་དང་དེ་ནས་བསམ་བློ་བཏང་ཐུབ་ན་ཡག་ཤོས་ནང་གི་ཡག་ཤོས་ཁོ་རེད། ག་ཚད་ད་ཆ་མཉམ་དུ་ཕར་བསམ་བློ་བཏང་ཐུབ་ན་ཡག་ཤོས་ནང་གི་ཡག་ཤོས། ཨ་ནི་ཕ་གིའི་ཕྱག་འཚལ་ཡག་གི་དམིགས་ཡུལ་དེ། ན་ཚ་དྲག་ཡག་སོགས་དང་དེ་འདྲ་ཡིན་ཡིན་གྱི་རེད་དེ། གཙོ་གཙོ་དེ། ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་དེ་གའི་ཕར་སངས་ཡག་སྡིག་པ་སྦྱང་དེའི་ཆེད་དུ་ངས་འདི་དཀའ་ལས་བརྒྱབ་ནས་ཕྱག་འཚལ་གྱི་ཡོད་བསམ་བསམ། ད་དང་པོ་གཅིག་ང་ཚོ་འབུམ་ཕྱག་འདི་མ་སོང་ནས་ཅིག་འགོ་བཙུགས་ཉིན་ནས་དང་པོ་ཐོག་ཏོག་ཙམ་དཀའ་ལས་ཁག་པོ་ཞིག་ཡོད་རེད་ད། གང་ཚང་ཕྱིན་ན་ཡང་གོམས་ཚར་དུས་དུ་སྐྱིད་པོ་ཞེ་པོ་ཞིག་ཡོད་དུ་ཡོད་སོ་ཞིག་ཡོད་རེད་བ། དཀའ་ལས་ཞེ་པོ་མེད་དུ་ཡོད་སོ་ཞིག་ཅིག་གོམས་ན། ད་མ་གོམས་པའི་ཁ་ཐུག་དེ་དཀའ་ལས་ཁག་པོ་ཞིག་ཡོད་རེད་བ། ཨ་ནི་ཡང་ང་ཚོ་ཟེར་ཡག་ཅིག་ལ་ཡང་འབུམ་ཕྱག་འདི་འཚལ་རྒྱུ་ཡོད་མ་རེད། འབུམ་ཕྱག་འདི་འཚལ་ན་ན་ཚ་ཡོང་གི་རེད་ཟེར་མཁན་འདྲ་འདུག་ག་ཡང་དེ་འདྲ་མ་གསུངས་མ་གཏོགས་ཡག་པོ་ཡོད་མ་རེད་ད། བསྟན་པ་བཤིག་ཡག་གི་སྐད་ཆ་གསུམ་རེད། ཁ་ལ་བདག་པོ་རྒྱོབ་ད་ཡག་པོ་ཞེ་པོ་ཅིག་རེད། བླ་མ་དགེ་བའི་བཤེས་གཉེན་ཉི་མ་གཅིག་གིས་བསྟེན་མྱོང་མ་ཆོས་ར་དོ་ཨ་ནི་ག་གེ་གཅིག་ཉི་མ་གཅིག་གིས་འགྲོ་མྱོང་ཡོད་མ་ད་ད་ཁ་བདེ་པོ་རེད་ཤ་ཅེ། དེ་ཚེ་ལུང་པ་ཁ་སོ་སོའི་ཞི་ཆུ་མེད་ལ་མི་ཞིག་ཉིད་དེ་དེ་བཀག་བྱས་བཞག་དངོས་གནས་སྡིག་པ་རེད། དེ་འདྲ་གང་བྱུང་མ་བྱུང་ཞིག་ལ་གསུང་རྒྱུ་ཡོད་མ་རེད། གཅིག་མཁྱེན་པ་ཡིན་ན་ནི་མཁྱེན་པ་བྱས། མ་མཁྱེན་པ་ཡིན་ན་དེ་ངས་མགོ་ཚོས་ཀྱི་མེད་ཟེར་ལབ་ད་ཨ་ནི་ག་རེ་རེད། ད་མེད་ཁྱེད་རང་དཔེ་ཆ་བལྟས་དཔེ་ཞེ་པོ་ཅིག་བྱས་ཤོད་ནི་ངས་མགོ་ཚོས་ཀྱི་མེད་ཟེར་ན། འོ་ཙི་ང་སློབ་གཉེར་ལོ་དེ་ད་ག་མི་ཤེས་མགོ་ཚོས་ཀྱི་མེད་ཟེར་ན་ངོ་ཚ་མོ་ངས་ཟེར་ན། ཁྱེད་རང་འདི་ཁག་མེད་པ། དཔེ་ཆ་ལྟ་མྱོང་ནི་མེད། ག་གེ་བྱེད་མྱོང་མེད། ཁག་ཅི་ཡང་མེད་པ། མགོ་མ་ཚོས་པ་རེད་ཡ། འོ་དེ་རེད་ད། ད་དེ་ཕྱག་འཚལ་སྟངས་དེ་འོ་འདུག་སེ་རེད། ད་ང་ཚོ་འདི་ཟེར་ཤོག་ཨ། དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ་གསུངས་པ་རེད། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་གསུངས་པ་ད། ད་འདི་དུས་རྟག་ཏུ་ཟེར་འདུག་ཨ། དུས་རྟག་པར་བཞིན་བླ་མ་ལ་སྐྱབས་འགྲོ་བྱེད་ཀྱི་ཡིན། སངས་རྒྱས་ལ་སྐྱབས་འགྲོ་བྱེད་ཀྱི་ཡིན། ཆོས་ལ་སྐྱབས་འགྲོ་བྱེད་ཀྱི་ཡིན་ཞེས་ནས་འོ་ད་འདི་ཟེར་གྱི་འདུག་ཨ། དེ་ཡང་གཅིག་ན་ཚ་དང་དཀའ་ངལ་ལ་སོགས་པ་དང་དེ་འདྲའི་འཕྲད་བསྡད་པའི་ཁ་ཐུག་དེ་བླ་མ་ལ་སྐྱབས་འགྲོ་བྱས། ལྷོད་པོ་ཅིག་བྱུང་བསྡད་པའི་ཁ་ཐུག་ལ་ཡང་ཨ་ནི་ཡང་སྐྱབས་གསུམ་ལ་སྐྱབས་འགྲོ་མ་བྱས་པའི་བཟོ་འདྲ་མེད་པ་བྱས། སྐྱིད་རུང་སྡུག་རུང་ ན་རུང་ཚ་རུང་གསོན་རུང་ཤི་རུང་ག་འདྲས་ཅིག་ཡིན་པས་ནས་ལས་དུས་རྟག་པར་བཞིན་བླ་མ་ལ་སྐྱབས་འགྲོ་བྱེད་ཀྱི་ཡིན་ཞེས་ནས། འོ་ད་འདི་རེད། ད་འདི་བདུན་དེ། བདག་མིང་འདི་ཞེས་པ་ཟེར་ན་ཡིན་གཅིག་མིན་གཅིག་གི་སོ་སོའི་མིང་འདི་བླུག་དགོས་ཟེར་གྱི་ཡོད་རེད་པ། དཔེར་ན་ངའི་སོ་གཅིག་མ་སྐྱོར་བ་ཡིན་ན། བདག་མིང་བློ་བཟང་ཐར་དཀར་ཞེས་བྱ་བ་དུས་སུ་མ་བླུག་རྒྱུ་རེད་པ་ད། འོ་དེ་ཡང་མིན་ན་བདག་མིང་སྙན་གྲགས་ཞེས་བྱ་བ་དུས་སུ་མ་ལབ་བྱས་ནས་ཏག་ཏག་བྱེད་ཀྱི་ཡོད་རེད་པ། ད་སོ་སོའི་མིང་འདི་མ་བླུག་དགོས་ཀྱི་ཡོད་རེད། ད་འདི་སྐྱབས་འགྲོ་བྱེད་ཀྱི་འདུག་ག། བླ་མ་ལ་སྐྱབས་སུ་མཆི་བ། སངས་རྒྱས་ལ་སྐྱབས་སུ་མཆི་བ། ཆོས་ལ་སྐྱབས་སུ་མཆི་བ། དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་སྐྱབས་འགྲོ་བྱས་སོང་ངོ་། དེའི་སྐྱབས་འགྲོ་དེ་རྟེན་གྱི་སྟོབས་ཟེར། ང་ཚོ་གཉེན་པོ་སྟོབས་བཞིའི་ནང་ནས་རྟེན་གྱི་སྟོབས་ཟེར་དེ་ད། འདིའི་རྟེན་གྱི་སྟོབས་ཟེར་རྟེན་དེ་སྐྱབས་ཡུལ་གྱི་རྟེན་ལ་བརྩི་རྒྱུ་མ་གཏོགས་འདི་ང་ཚོ་ནོར་ཡག་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། ཁ་ཤས་ཅིག་གིས་འོ་དེ་འདྲ་ཟེར་གྱི་འདུག་ང་རྟེན་གྱི་སྟོབས་ཚང་ཚང་པ་དེ་འདྲ་ཡིན། རྒྱུ་མཚན་ག་རེ་ཟེར་ན་ང་ལ་སྐྱབས་ཡུལ་ཡོད། ངའི་མཆོད་བཤམས་ནང་ལ་སྐུ་མང་པོ་ཡོད། དེ་གས་རྟེན་གྱི་སྟོབས། ངའི་སྐྱབས་འགྲོ་བྱེད་དེ་འདྲ་བྱེད་སའི་ཁ་ཐུག་གི་རྟེན་ཟེར་དེ་གས་འོ་དེ་གས་ཡིན། དེ་མ་རེད། དེ་འདྲ་ཟེར་གྱི་ཡོད་མ། རྟེན་གྱི་སྟོབས་ཟེར་འདུག་ག། རྟེན་གྱི་སྟོབས་ཟེར་དེ་ང་རང་ཚོ་སྐྱབས་འགྲོ་བྱེད་མཁན་དང་ཕྱག་འཚལ་མཁན་དེ་མི་དེ་རྒྱུད་ལ་ཚུར་བཞག་དགོས་ད། ཁྱེད་རང་གི་རྒྱུད་ཀྱི་ག་རེ་ཟེར་དུས་འཇིགས་པ་དང་དད་པ་གཉིས་པོ་དེ་རྟེན་གྱི་སྟོབས་རེད། འོ་ན་ཁྱེད་རང་གི་རྒྱུད་ཀྱི་སྐྱབས་འགྲོ་ཞིག་འདུག་ག། ཁ་སང་ཁ་ཉིན་ང་ཚོ་ཞེ་དྲག་བཤད་ཡིན་པ། འོ་དེ་རྟེན་གྱི་སྟོབས་འདི་ཚུར་སོ་སོ་ཚུར་ངོས་འཛིན་ཞུ་དགོས་ད། དེ་མ་ཚང་ས་རེ་ཞུ་དགོས་ག་ཁྱེད། དཔེར་ཆ་མཚོན་ན། ང་ཅ་ལག་འདི་འདྲ་འདི་འདྲ་ཉོ་གི་ཡིན། ཉོ་ཆ་འདི་འདྲ་འདི་འདྲ་རྒྱག་གི་ཡིན་ཟེར་གྱི་འདུག་ན། དེ་ཉོ་ཡག་གི་རྟེན་ཀ་ག་རེ་ཡོད་ཟེར་སོང་། ད་ང་འདི་ཡོད་བཞིན་ཅིག་བསྟན་ཡག་ཅིག་དགོས་རེད་པ། འོ་དེ་ལ་རྟེན་གྱི་སྟོབས་ཟེར། ང་ཚོ་ད་ལྟ་དེ་རྨང་གཞི་རེ་གཅིག་གི་ཐོག་ནས་མར་འགྲེལ་བཤད་ཞུས་པ་ཡིན་ན། དཔེར་ན་ང་སྡིག་པ་བཤགས་ཀྱི་ཡིན། ངས་ཚེ་རབས་ཐོག་མ་མེད་པ་ནས་སྡིག་པ་མང་པོ་བསགས་ཤིང་སྡིག་པ་བཤགས་ཀྱི་ཡིན། སྡིག་པ་བཤགས་ཡག་གི་རྟེན་ཀ་རེ་དེ་ག་རེ་ཡོད་ཟེར་དུས། ངའི་རྒྱུད་ལ་ཡང་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་དག་ཅིག་ཡོད་ད། འོ་དེ་བརྟེན་བྱས་ཨ་ནི་ངས་སྡིག་པ་བཤགས་ཀྱི་ཡིན་ཟེར། རྟེན་གྱི་སྟོབས་དེ་ཚུར་བཞག་དགོས་ད། ད་སོ་སོའི་རྒྱུད་ལ་རྟེན་གྱི་སྟོབས་རྩ་བ་ཉིད་ནས་ཚང་གི་མི་འདུག་ན། འོ་ད་སྐུ་ལུང་པ་གང་ཡིན་ནའི་ལས་ད་ག་གེ་ཕན་ཐོགས་ཀྱི་མ་རེད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ནམ་མཁའ་གང་བ་དུས་གཅིག་དེ་ན་དུས་གཉིས་སངས་རྒྱས་རྣམས་སུ་ཡོད་ཡོད་པ་དེ་འདྲ་རེད། དེ་ང་ཚོ་གལ་བྱེད་ཐུབ་ཀྱི་མི་འདུག་ག། དེ་ཚུར་ཚང་མ་དགོས་ད། སོ་སོའི་རྒྱུད་ལ་ཁ་སང་ཁ་ཉིན་ང་ཚོ་ཞུས་པ་ནང་བཞིན་ནས་རྟེན་གྱི་སྟོབས་ཟེར་དུས་སྐྱབས་འགྲོ་རྣམ་པར་དག་པ་ཅིག། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས། དེ་ལས་སྐྱོབ་ཡག་གི་ནུས་པ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡོད་རེད་བསམ་གྱི་ཡིད་ཆེས་ཅིག་དང་དེ་འདྲ་རྣམ་པས་སྐྱབས་རོགས་གནང་བསམ་བསམ་གྱི་དེ་འདྲ་གི་རེ་བ་ཅིག་དེ་གཙང་མ་ཞིག་འོ་དེ་འདྲ་ཅིག་ལ་རྟེན་གྱི་སྟོབས་ཟེར། དེ་སོང་ཙང་ཨང་དང་པོ་ལ་ཡང་ཨ་ནི་སྐྱབས་འགྲོ་བྱེད་ཡག་དེ་རྟེན་གྱི་སྟོབས་ཟེར་བ་རྒྱུ་མཚན་དེ་དེ་རེད། ད་འདི་ནས་མར་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ཕྱག་འཚལ་ལོ་ཟེར་ནས་མར་35་ཏག་ཏག་ཡོད་རེད། དེ་བཞིན་གཤེགས་པ་35། ད་དེ་འདྲ་ད་ད་ལྟ་དེ་ལྟུང་བཤགས་འདུག་ག། ལྟུང་བཤགས་འདི་རྩོམ་པ་པོ་དེ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་རེད། མདོ་རེད་འདི། བསྟན་བཅོས་མ་རེད་ད། ཕྱིས་ཀྱི་མཁས་པ་དེ་འདྲ་གིས་བརྩམས་ཞུས་ཅིག་ལ་ཡང་བསྟན་བཅོས་ཟེར་ཡོད་རེད་པ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་གསུངས་ཞུས་ཅིག་ལ་ཡང་མདོ་ཟེར་གྱི་ཡོད་རེད། ད་འདི་ག་ཆགས་འདུག་སངས་རྒྱས་བཅོམ་ལྡན་འདས་ཁོ་རང་གསུངས་ཞུས་མདོ་རེད། དང་པོའི་མདོ་དེ་ནང་ལ་ཡང་དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་ཟེར་དེ་ག་ཡོད་མ་རེད། ཚངས་པ་ལ་ཕྱག་འཚལ་ལོ། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། རིན་ཆེན་མེ་ལ་ཕྱག་འཚལ་ལོ། ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དཔའ་བོའི་སྡེ་ལ་ཕྱག་འཚལ་ལོ་ཟེར་གསུམ་རེད། མཚན་ཁ་ཐུག་ཁ་ཐུག་མར་བོས་ཤེས་མ་གཏོགས་མདུན་གྱི་དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་ཟེར་དེ་ག་ཡོད་མ་རེད། ད་འདི་མདུན་གྱི་དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་ཟེར་ནས་ཡང་བཅུག་བྱས་བྲིས་མཁན་དེ་སུ་རེད་ཟེར་ན་རྗེ་རིན་པོ་ཆེ་རེད་ད། འདི་ག་རེ་རེད་ཟེར་དུས་དུ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་འདུག་སེ་ལབ་བྱས་ནས་ཁོ་སྐྱོན་མི་འདུག་ག། ཁོ་རང་རྣམ་པ་སངས་རྒྱས་ནང་ཚགས་རེད། ཨ་ནི་དཔའ་བོའི་སྡེ་ལ་ཕྱག་འཚལ་ལོ། དཔལ་སྐྱེས་ལ་ཕྱག་འཚལ་ལོ་འདུག་སེ་ལབ་བྱས་ན་གའི་སྐྱོན་ཅང་མི་འདུག་ག། ད་ང་ཚོས་མི་དཔལ་སྐྱེས་ལ་ཕྱག་འཚལ་ལོ། དཔའ་བོའི་སྡེ་ལ་ཕྱག་འཚལ་ལོ་ཞིག་ནང་ཚགས་སུ་ལ་ཞེ་པོ་ཅིག་ལབ་ཀྱི་བསྡད་ན་ཁྱད་མཚར་ཞེ་པོ་ཅིག་འདུག་ག། དཔེར་ན་ང་རང་ཚོའི་མི་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་པ་ཡིན་ན། དཔེར་ན་ང་རང་ཚོ་རྒན་རིན་པོ་ཆེ་གི་གསུང་འདྲ་ཡིན་པ་ཡིན་ན། རྒན་རིན་པོ་ཆེ་ཞུ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཡིན་ན་མི་ལམ་རིན་པོ་ཆེ་ཡིན་གསུང་འདྲ་ཅིག་སྦྱོང་མདོག་སོགས་བྱེད་དེ་ནི་དཔྲལ་ཀོག་ཆུ་ལ་གཡུག་ཡག་སོགས་ཅིག་རེད་མ་གཏོགས་ཆོ་ཞུ་གི་ཡོད་མ་རེད་པ། དེ་སོང་ད་འདི་རྗེ་རིན་པོ་ཆེ་གིས་མཚན་འདི་ཕར་ཐད་ཀར་བོས་ཀྱི་བསྡད་པ་ཡིན་ན་མ་གུས་པའི་བཟོ་ཆགས་འགྲོ་གི་འདུག། དེ་སོང་འདིའི་དོན་དེ་དེ་བཞིན་གཤེགས་པ་ཟེར་ཡིན་གཅིག་མིན་གཅིག་སྦྱར་དགོས་ཀྱི་འདུག། འོ་དེ་བྱས་རྗེས་རྗེ་རིན་པོ་ཆེ་གིས་བོད་ལྷོ་ཁ་འོལ་ཁ་ལ་ཡང་ལྟུང་བཤགས་སྒོ་ནས་མར་ཕྱག་འཚལ་ཡོང་དུས་དེ་བཞིན་གཤེགས་པ་ཟེར་དེ་གཉིས་ལ་སྦྱར་གནང་བ་རེད། ད་འདི་ཤག་ང་ཚོ་ལྟུང་བཤགས་མར་བལྟས་ཡོང་དུས་ཡོངས་གྲགས་ལ་ཡང་དེ་བཞིན་གཤེགས་པ་ཟེར་དེ་ཆགས་འདུག། ད་ལྟ་རྗེ་རིན་པོ་ཆེ་གིས་འོ་གསུང་ཡག་དེ་རྒྱུ་མཚན་དེ་ཡིན་གསུངས་པ་རེད་ད། ད་འདིར་དེ་བཞིན་གཤེགས་པ་35་ཏག་ཏག་ཡོད་ད། རྗེ་རིན་པོ་ཆེ་གིས་འོལ་ཁ་ཆོས་ལུང་དགོན་པ་ཟེར་འདུག་ག། དེ་ལ་ཡང་ཕྱག་ཕུལ་ཡོང་དུས་དུ། དེ་བཞིན་གཤེགས་པ་རེ་རེ་ལ་འབུམ་རེ་རེ་ཕུལ་གནང་རྗེས། བསྡོམས་པས་འབུམ་ག་ཚོད་ཕུལ་རེད་ཟེར་ན་འབུམ་35་ཕུལ་རེད། ད་ང་ཚོ་འབུམ་གཅིག་ལ་ཡང་ཧ་ལས་བྱས་མ་གཏོགས་མ་གཏོགས་ཅིག། འབུམ་གཅིག་ཚད་འདི་ག་རང་གི་ཟ་ཁང་དང་གང་གི་ནང་གཏོང་ཆོག་སྐྱ་ཐང་མ་ཅིག་བརྒྱབ་ནས་རྦད་དེ་ཕུལ་གཏོར་བྱས་ནས་ཏིག་ཙམ་ཡོད་ཚད་ཡར་གཏོར་ནས་མར་རྦད་དེ་འུར་མ་གཏོགས་ཅིག་གིས་རྦད་གཏོར་བྱས་འདི་བྱས་སྡོད་ན་ཁྱེད་རང་དེ་ཆོ་རྒྱུན་ཡོང་ག་ཚོད་བྱས་ནས་འབུམ་འཚལ་བའི་ཕན་ཡོན་དེ་བརླག་འགྲོ་གི་རེད། གང་གང་ངོམ་སོ་སོ་སྐྱོབ་བྱས་སྡོད་ད། ཨ་མ་ཁ་ཚུམ་བྱས་སྡོད་ཤག་འགྲིག་ཡོད་རེད། འཚལ་ཐུབ་པ་དེ་ནི་ད་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་རེད། ད་གང་ལྟར་རྗེ་རིན་པོ་ཆེ་གིས་འབུམ་35་ཕུལ་བ་རེད། ད་འདིར་ལྟུང་བཤགས་35་ཡོད་རེད་པ། 35་དེ་ག་འདྲས་བཏང་རྒྱུ་རེད་ཟེར་ན། བདུན་བདུན་ཞེས་བྱ་ལྔ། ད་ང་ཚོས་ཅིག་བསྒོམས་པ་ཡིན་ན་ཟེར་གྱི་ཡོད་ད། བདུན་བདུན་བསམ་བློ་བཏང་ཤག་འགྲིག་གི། བདུན་ལྔ་35་ཏག་ཏག་སླེབས་འགྲོ་གི་རེད། ད་འདི་དཀྱིལ་དེ་དེ་བཞིན་གཤེགས་པ་བདུན་བསམ་བཏང་། འདི་གཡས་གཡོན་དེ་འདུག་སེ་14་བསམ་བློ་བཏང་། བདུན་གཅིག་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 བྱས་འདུག་བསམ་བཏང་རྒྱུ་རེད། སྒོམ་སྟངས་འདི་ག་འདུག་སེ་རེད། ད་དང་པོ་དེ་ག་འདི་དཀྱིལ་དེ་རེད། འདི་ག་དང་པོ་དེ་ག་འདི་དཀྱིལ་དེ་རེད་ད། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་འདུག་ག། འདི་དང་པོ་དེ་རེད། ང་ཚོ་སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་དེ་རེད་ད། འོ་དེ་ལ་ཕྱག་འཚལ་གྱི་ཡིན་ཞེས་འདི་དང་པོ་དེ་རེད། ད་འདི་སྐུ་མདོག་དང་བཟོ་ལྟ་ཚོ་ག་འདྲས་བསམ་བློ་བཏང་དགོས་ཟེར་ན། ནམ་རྒྱུན་ང་རང་ཚོས་མཇལ་དུས་ཀྱི་ད་ལྟ་ཇོ་བོ་རིན་པོ་ཆེ་ཞེས་ད། གཙུག་ལག་ཁང་ནང་གཅིག་ཡོད་རེད། ར་མོ་ཆེ་ལ་གཅིག་ཡོད་རེད། འོ་དེ་ག་ནང་བཞིན་མཇལ་རྒྱུ་རེད། ང་རང་ཚོས་ གཟིམ་ཁང་ནང་དུ་སྟོན་པའི་སྐུ་དེ་འདྲ་ཡོད་རེད་པ། འོ་དེ་ཚོ་རེད། ཨ་ནི་སྟོན་པའི་སྐུ་དེ་གཤམ་དེ་མར་རེད་ཤག་སྲུང་མ་དེ་འདྲ་དང་གྲུབ་ཐོབ་སྐུ། ང་ཚོ་ད་ལྟ་གྲུབ་ཐོབ་ཞེས་པ་གྲུབ་ཐོབ་ཞལ་རས་རིང་པོ་ཞིག་འོ་དེའི་སྐུ་དེ་རྩ་ཆེན་པོ་རེད་ཤག་ཅེས་བརྩིས་བྱས། སྟོན་པའི་སྐུ་མཐོང་ཞུ་མེད་པའི་བཟོ་བྱས། ད་ནོར་འགྲོ་གི་ཡོད་རེད་ད། དངོས་གནས་བྱས་ན་སྟོན་པ་དེ་རྩ་ཆེན་པོ་ཤག་བརྩི་དགོས། ང་ཚོའི་ཆོས་ཀྱི་བདག་པོ་དེ་རེད་པ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནམ་རྒྱུན་ང་ཚོས་ཡོད་དེ་ཀྱོག་གི་བསམ་བློ་ད་ག་རང་གཏོང་ཤོག་གསུངས་པ་རེད། ཕྱག་འདི་མཉམ་བཞག་བྱས། དེའི་ནང་ནས་ལྷུང་བཟེད་བྱས། འདི་ཕྱག་འདི་འདུག་སེ་པུས་མོ་ག་འདི་ནས་མར་བྱས་འདུག་སེ་བཞུགས་དེ་འདྲ་ཞིག་ནམ་རྒྱུན་བཞུགས་སྟངས་ནང་བཞིན། ཨ་ནི་སྐུ་མདོག་དེ་གསེར་གྱི་དེ་འདྲའི་གི་འོད་ནང་བཞིན་པའི་སེར་པོ་བྱས་ནས་མར་འོད་འཕྲོ་དང་འཕྲོ་བཞིན་པ་ཡིན་པ། ཨ་ནི་ཞལ་རས་དེ་ཚོ་གང་ག་ཡག་པོ་ཞེ་པོ་ཅིག་ཡོད་དེ་འདྲ་དེ་འདྲའི་བསམ་བློ། སྟོན་པ་ནམ་རྒྱུན་ད་ག་རང་བསམ་བློ་གཏོང་རྒྱུ་རེད། ནམ་རྒྱུན་གྱི་སྟོན་པ་འོ་དེ་བསམ་བློ་གཏོང་རྒྱུ་རེད་གསུངས་པ་ལྟར། འདི་དང་པོ་དེ་རེད། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། འདི་ལྟུང་བཤགས་ཀྱི་འགྲེལ་པ་འདི་རྒྱ་འགྲེལ་ངོས་ནས་བཤད་སོང་ན་སློབ་དཔོན་ཀླུ་སྒྲུབ་ཀྱིས་བརྩམས་ཤེས་ཡོད་ཀྱི་རྒྱ་བོད་ཤན་སྦྱར་ཞིག་ཡག་པོ་ཞེ་པོ་ཅིག་ཡོད་རེད། བསམ་གཏན་སྐད་དང་བོད་སྐད་གཉིས་མདོག་ཙོར་ཅིག་ཡོད་དེ་འདྲ་ཅིག་མདོག་པོ་ཞིག་བོད་སྐད་དུ་ཚུར་བསྒྱུར་རྒྱུ་རེད་པ། འདིའི་གཞུག་གུ་ལ་ཡང་ང་ཚོ་ད་ཅིག་རྒྱལ་བ་སྐལ་བཟང་འོ་ད་ཁོང་གིས་བརྩམས་ཤེས་ཡོད་ཀྱི་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་ནས་རྒྱལ་ཚབ་ཐམས་ཅད་མཁྱེན་པ་རྗེ་རིན་པོ་ཆེ་གི་ད་དངོས་སློབ། འོ་རྒྱལ་ཚབ་ཐམས་ཅད་མཁྱེན་པས་བརྩམས་ཤེས་ལྟུང་བཤགས་ཀྱི་འགྲེལ་པ་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་བཞིན་གཤེགས་པ་35འི་འགྲེལ་པ། འོ་འདྲ། ད་འདི་ན་བལྟས་ཡོང་དུས་ད་ག་འདྲ་རེད་ཟེར་དུས་ད། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་མཚན་གཅིག་འདུག་ག་དེ་གཅིག་ལབ་པ་ཙམ་གྱིས་ག་རེ་ཅིག་རེད་ཟེར་ན་བསྐལ་པ་ཁྲི་ཕྲག་གི་སྡིག་པ་དག་ཐུབ་ཀྱི་ཡོད་གསུངས་པ་རེད་ད། བསྐལ་པ་ཁྲི་ཕྲག་མང་པོའི་སྡིག་པ་དག་ཐུབ་ཀྱི་ཡོད། ང་ཚོ་གཅིག་སྡིག་པ་མང་དེར་ཅིག་ཁུར་ཙང་ད་དེ་དག་ཐུབ་མ་ཐུབ་ཀྱི་གནས་ཚུལ་ཆགས་བསྡད་ཡོད་རེད་མ་གཏོགས། སངས་རྒྱས་དེ་ཚོའི་མཚན་རེ་རེ་བརྗོད་དུས་ད་སྡིག་པ་ཞེ་པོ་ཅིག་མར་དག་ཐུབ་ཀྱི་རེད། ཧ་ལས་པའི་སྡིག་པ་དག་ཐུབ་ཀྱི་ཡོད་གསུངས་པ་རེད། སྤྱིར་བཏང་ང་ཚོ་སྡིག་པ་བཤགས་སྟངས་འདི་ལ་ཡང་སྐོར་དེ་མི་འདྲ་བ་མང་པོ་ཡོང་བསྡད་ཀྱི་འདུག་ག་མདོ་སྡེ་ཟབ་མོ་ལ་བརྟེན་པ་གཅིག་སྡིག་པ་བཤགས་སྟངས་འདི་ལ་ཡ། ད་མདོ་སྡེ་ཟབ་མོ་ལ་བརྟེན་པ་ཟེར་དུས་མདོ་དེ་འདྲའི་སྐྱོར་བྱས་གྲངས་ཀ་བསགས་བྱས་སྡིག་པ་བཤགས་ཡག་གི་ཐབས་བྱས། ད་ད་ལྟ་ང་ཚོ་མདོ་སྐྱོར་གྱི་ཡོད་རེད་པ། ད་མདོ་མང་པོ་སྐྱོར་བྱས་ཚར་མང་པོ་བསགས་བྱས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་གི་མདོ་དེ་འདྲ་ཡོད་རེད་པ། ཤེས་རབ་སྙིང་པོའི་གསུང་རེད་ད། བརྒྱད་སྟོང་དང་གཟུངས་བསྡུས་དེ་ཚོ་ད་ཕལ་ཆེར་བསགས་ཐུབ་ཀྱི་མ་རེད་པ་ད། ཨ་ནི་གཅིག་འབུམ་ཉི་ཁྲི་དེ་ཚོ་ད་བསགས་ཐུབ་ཡག་དཀའ་ལས་ཁག་པོ། ད་ཐར་མདོའི་གསུང་རེད་དེ་ཚོ་གྲས་ག་རེ་བསགས་སོང་ན་མདོ་སྡེ་ཟབ་མོ་ལ་བརྟེན་པ་བསགས་རེད། སྡིག་པ་བཤགས་སྟངས་འདི་ལ་མང་པོ་ཞེ་པོ་ཅིག་ཡོད་ད། འོ་འདི་མདོ་སྡེ་ཟབ་མོ་ལ་བརྟེན་པ་བསགས་རེད། དེ་གཅིག་རེད། དེ་ནས་སྟོང་པ་ཉིད་ལ་བརྟེན་པ་བསགས་རེད། ད་འདི་དབུ་མའི་ལྟ་བ་གི་སྐད་ཆ་ག་ནས་སླེབས་འགྲོ་གི་ཡོད་རེད་པ། དེ་སྒོམ་བྱས་བསམ་བློ་བཏང་བྱས་སྡིག་པ་དག་ཡག་གི་བསམ་བློ་བཏང་དེ་འདྲའི་གི་ཐབས་ཤེས་གཅིག་ཡོད་རེད་གསུངས་པ་རེད། དེ་ནས་མཆོད་པ་ལ་བརྟེན་པ། ད་སྡིག་པ་དག་ཡག་གི་ཆེད་དུ་སོ་སོས་ཕྱག་འཚལ་ཐུབ་ཀྱི་མེད་པ་བྱས། སྟོང་ཉིད་སྒོམ་ཡག་གི་བཟོ་ལྟ་དེ་འདྲའི་གི་བྱེད་ཐུབ་ཀྱི་མེད་པ་བྱས། ཡང་ཐར་མདོ་སྐྱོར་བྱས་ཐར་མདོ་ཚར་མང་པོ་སྐྱོར་བྱས་ཉི་མ་རེ་ཐར་མདོ་མང་པོ་སྐྱོར་ན་དེ་འདྲའི་གི་ཐོག་ནས་སྐྱོར་ཡག་གི་ཡི་གེ་ཤེས་ཀྱི་མེད་པ་བྱས། ཡིན་ན་ཡང་སོ་སོ་ནས་ཡང་ལག་ནས་རིང་པོ་རུ་བྱས་བྱས་དཔལ་འབྱོར་ཞིག་ཨོ་ཙི་ཡོད་འདུག་ན། མཆོད་པ་དཔེ་མང་པོ་ཕུལ་བྱས་སྟོང་མཆོད་ཕུལ་ཡག་ད་ག་ནང་བཞིན་གྱི་ཡན་ཆད་ཞིག་ད་ཕར་གང་མང་མང་ཨ་ནི་དུ་བ་མེ་ཏོག་གསུམ་དེ་ད་ཅིག་ཁམ་བུ་ད་མཚོན་པའི་ཁ་དོག་རིགས་དེ་འདྲ་ཡར་ཕུལ་དུས་དུ་བ་གང་མང་མང་ཡར་ཕུལ། མཆོད་མེ་ཞིག་ད་གང་ཡར་མང་མང་ཕུལ་བྱས་མཆོད་པ་གང་མང་མང་ཕུལ་བྱས་སྡིག་པ་དག་ཡག་གི་ཐབས་ཤེས་བྱ་གཅིག་ཡོད་རེད་གསུངས་པ་དེ་གཅིག་དེ་མཆོད་པ་ལ་བརྟེན་པ་ཟེར་དེ་རེད། ད་ཡག་ཤོས་ནང་གི་ཡག་ཤོས་དེ་ག་རེ་ཟེར་ན་དགེ་འདུན་ལ་ཕུལ་ཡག་དེ་རེད། སེ་འབྲས་དགེ་གསུམ་གཙོ་བོར་གྱུར་པའི་ད་མི་དགོན་སྡེ་མང་པོ་ཞེ་པོ་ཅིག་ཡོང་གི་རེད་པ། འོ་དེ་འདྲའི་དགེ་འདུན་དམངས་ལ་ཡ་ཞལ་ལ་མཆོད་ཡག་གི་སྒོ་ཕྱེ་རེད། ཞལ་ལག་ཕུལ་ཡག་དེ་ད་དེ་ཡག་ཤོས་ནང་གི་ཡག་ཤོས་ད་ཕན་ཆེ་ཤོས་ད་འདི་ལས་ལྷག་རྩ་བ་ཉིད་ནས་མེད་གསུངས་པ་རེད། ད་སྐུ་བརྒྱ་ཕྲག་འབུམ་ཕྲག་མང་པོ་བཞེངས་པ་ལས་དེ་འདྲའི་ཚར་གཅིག་གཏོང་ཐུབ་པ་ཡིན་ན་དེ་ཞལ་དབྱིབས་ཡོད་གསུངས་པ་རེད་ད། དགེ་འདུན་གྱི་ཞལ་ལ་མཆོད་ཡག་ཟེར་གྱི་ཡོད་རེད་ད། ད་ཞལ་ལག་གསུམ་ནས་གསོལ་ཇ་གསུམ་རེད། དེ་འདྲའི་ཕུལ་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་གསུངས་པ་རེད། འོ་འདི་སྡིག་པ་དག་ཡག་གི་ཐབས་ཤེས་གཅིག་རེད། ད་དེ་ནས་ནམ་རྒྱུན་ང་ཚོས་ག་རེ་ཞིག་ལ་གསུངས་ནས་གཟུངས་སྔགས་ལ་བརྟེན་པ་ཟེར་ཞིག་ཡོད་རེད། གཟུངས་སྔགས་ལ་བརྟེན་པ་ཟེར་དུས་ག་རེ་ཟེར་ན་ད་དཔེར་ན་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་སྐྱོར་ཡག་ཟེར་འདུག་ད། དམིགས་བརྩེ་མ་བསག་ཡག་ཟེར་འདུག་ད། བཛྲ་གུ་རུ་བསག་ཡག་ཟེར་འདུག་ད། ཨ་ནི་ཡིག་བརྒྱ་བསག་ཡག་ཟེར་འདུག་ད། བཀྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་དེ་ཚོ་གཟུངས་སྔགས་ལ་བརྟེན་པ་ཟེར་དེ་རེད། སྡིག་པ་དག་ཡག་གི་ཐབས་ཤེས་ལ་ཡང་སྔགས་ཤ་སྟག་བསགས་བྱས་འདུག་བྱས། དེའི་འགྲིག་དེ་དེའི་ཐབས་ཤེས་གཅིག་རེད། ད་ཡིན་ནའང་དེ་ཚོ་མར་སྐྱོར་ཡོང་པའི་ཁ་ཐུག་ལ་ཡང་ཆེད་མངགས་སྡིག་པ་དག་ཡག་གི་ཆེད་དུ་བསམ་བློ་བཏང་བ་ཞིག་དགོས་ཀྱི་ཡོད་ད། ད་ག་ཚོད་ཚོད་ཚོད་མེད་དུ་སྐྱོར་དེ་ཡོད་སོང་ཞིག་མ་ཡིན་པ་བྱས། ངས་ཚེ་སྟོད་ལ་སྡིག་པ་ཞེ་པོ་བསགས་ཤག་ད་འདི་གས་མར་དག་ཡག་གི་ཆེད་དུ་ངས་གཟུངས་སྔགས་སྐྱོར་གྱི་ཡིན། ད་འདི་ཆེས་ཕན་པ་ཤོག་བསམ། དེ་འདྲའི་གི་བསམ་བློ་གཏོང་ཐུབ་པ་ཞིག་དགོས་ཀྱི་ཡོད་རེད། འདི་གཟུངས་སྔགས་ལ་བརྟེན་པ་ཟེར་དེ་རེད། དེ་ནས་སྐུ་གཟུགས་ལ་བརྟེན་པ་ཟེར་ཞིག་རེད། སྐུ་གཟུགས་ལ་བརྟེན་པ་ཟེར་དེ་ང་ཚོ་ག་རེ་གསུངས་འདུག་སྐུ་བཞེངས་ཡག་གསུངས་རེད། སྐུ་བཞེངས་ཡག་གསུངས་རེད་ད། དཔེ་ཆ་དེ་འདྲས་ཅིག་པར་བརྐོ་ཡག་གསུངས། སྐུ་བཞེངས་ཡག་དང་དཔེ་ཆ་པར་བརྐོ་ཡག་གཉིས་བཤད་འདུག་སྐུ་བཞེངས་ཡག་དེ་ཡག་པོ་ད་ཞེ་པོ་ཅིག་རེད། དཔེ་ཆ་དེ་འདྲས་ཅིག་པར་ཤིང་བརྐོ་ཡག་སོགས་ད་དེ་བཞག་སོང་ནས་ང་ཚོ་དེབ་བཟོ་ཡག་འདུག་ག་འོ་དེ་འདྲས་གསུངས་རེད་ཟེར་གྱི་ཡོད་ད། ད་དེ་སྡིག་པ་དག་ཐབས་ཤེས་གཅིག་རེད། ཨ་ནི་དགོན་པ་དེ་འདྲས་ཅིག་ཡར་བཞེངས་དུས་དེ་འདྲས་ཀྱི་ཞལ་འདེབས་ཕུལ་ཡག་གསུངས་རེད་ད། དེ་འདྲས་ཀྱི་བཀྲ་མ་འདྲ་མང་པོ་ཡོང་གི་རེད་པ། འོ་དེ་ཚོ་སྡིག་པ་དག་ཡག་ཐབས་ཤེས་གཅིག་རེད་གསུངས་པ་རེད། ཨ་ནི་ང་ཚོ་ཚ་ཚ་རྒྱག་ཡོད་རེད་པ། འོ་དེ་ཚོ་རེད་ད། ཨ་ནི་ཚ་ཚ་དེ་ཡར་མཐོ་ས་དེ་འདྲས་དང་ས་ཆ་གཙང་ས་དེ་འདྲས་ལ་ཕར་བསྐྱལ་བཞག་ཨ་ཡང་ཚ་ཚ་ཞེ་པོ་ཅིག་བརྒྱབ། ཨ་ནི་ཡང་ད་ག་གཡུག་ཤོག་ད་ག་གཡུག་ཤོག་སུ་དེ་འདྲས་མ་བྱས་པ་བྱས། འོ་ད་དེ་ཚོ་གང་ག་སྡིག་པ་དག་ཡག་གི་ཐབས་ཤེས་ཆགས་བསྡད་ཡོད་རེད། འོ་དེ་རེད། ད་ད་ལྟ་ང་ཚོ་འདི་ལྟུང་བཤགས་འདི་ཐབས་ག་པར་བརྟེན་བྱས་སྡིག་པ་དག་ཡག་གི་ཐབས་བྱེད་ཀྱི་ཡོད་ཟེར་ལབ་ཡོང་དུས་ད། དེ་བཞིན་གཤེགས་པའི་མཚན་ལ་བརྟེན་པ་ཟེར། དེ་བཞིན་གཤེགས་པའི་མཚན་མར་བརྗོད་བྱས་མིང་བརྗོད་ནས། ད་འདི་ཡང་ཤུགས་ཞེ་པོ་ཅིག་ཡོད་གསུངས་པ་རེད་ད། ལྟུང་བཤགས་འདི་དེ་བཞིན་གཤེགས་པའི་མཚན་ལ་བརྟེན་བྱས། དཔེར་ན་ང་རང་ཚོ་ངོ་ཤེས་པ་སྐྱེས་བུ་དམ་པ་དེ་འདྲ་གི་མཚན་དེ་འདྲ་ཁ་ཤས་ཁ་ཤས་འབོད་ཡག་ཡོད་རེད་པ། དཔེར་ན་རྗེ་བདག་ཉིད་ཆེན་པོ་ཟེར་ནས་གཅིག་འདུག་འོང་། རྗེ་བཙུན་མི་ལ་ཟེར་ནས་གཅིག་འདུག་འོང་། སློབ་དཔོན་རིན་པོ་ཆེ་ཟེར་ནས་གཅིག་འདུག་འོང་། དེ་ནས་ང་ཚོས་མར་གཅིག་ད་དྲན་གསལ་དང་གོ་གསལ་བྱས་སོང་ན་ཀུན་ལེགས་རིན་པོ་ཆེ་ཡིན་སོང་བསམ་གྱིས་མི་ཁྱབ་པ་གཅིག་བྱུང་སོང་ང་། སྐྱེས་བུ་ཆེན་པོ་དེ་འདྲ་དང་སྐྱེས་བུ་དམ་པ་དེ་འདྲ་གི་མཚན་མར་བོས་བྱས། འོ་དེ་འདྲ་ལ་བརྟེན་བྱས་སྡིག་པ་དག་ཡག་གི་ཐབས་ཤེས་བྱས། ད་ད་ལྟ་དེ་ང་ཚོ་ལྟུང་བཤགས་སྐྱོར་ཡག་དེ་དེ་བཞིན་གཤེགས་པའི་མཚན་ལ་བརྟེན་བྱས་སྡིག་པ་དག་ཡག་གི་ཐབས་ཤེས་བྱས་ཏེ་འོ་དེ་ད། ད་འདི་ད་ལྟ་འདིར་འདོན་འདོད་ཅིག་འདུག་འོང་། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་ཆ་ཚང་དེ་འོ་དེ་རེད། སྟོན་པ་བྱས། བཅོམ་ལྡན་འདས་བྱས། དེ་བཞིན་གཤེགས་པ་དགྲ་བཅོམ་པ་བྱས། ཡང་དག་པར་རྫོགས་པའི་སངས་རྒྱས་བྱས། དཔལ་བྱས། རྒྱལ་དབང་བྱས། ཤཱཀྱ་ཐུབ་པ། མཚན་ཆ་ཚང་འོ་དེ་རེད། ད་དེ་ལ་ཕྱག་འཚལ་གྱི་ཡིན། ད་འདི་བསྐལ་པ་ཁྲི་གཅིག་གི་སྡིག་པ་དག་གི་ཡོད་གསུངས་པ་ད། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོས་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་གསུངས་པ་རེད། ད་འདི་ད་ནི་འདི་ཁོ་རང་གི་མདོ་ཚིག་ནང་ལ་བྱས་ན་རྡོ་རྗེ་སྙིང་པོས་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་ཟེར་འདི་གཅིག་པོ་ཆགས་བསྡད་ཀྱི་ཡོད་རེད་པ། རྗེ་རིན་པོ་ཆེ་གིས་འདིའི་དབུ་དེ་དེ་བཞིན་གཤེགས་པ་ཟེར་དེ་སྦྱར་གནང་བྱས། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོས་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་ཟེར་དེ་ཆགས། ད་འདི་དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་གི་མཚན་ལ་བརྟེན་བྱས། ད་འདི་གཅིག་པ་རེད་ཤག་ད་ནི་རྒྱལ་ཚབ་ཐམས་ཅད་མཁྱེན་པས་ག་རེ་གསུངས་པ་རེད་ཟེར་ལབ་ཡོང་དུས་གོང་དང་གཅིག་པ་ཡིན་གསུངས་ཤག་ག་རེ་ཟེར་ན་བསྐལ་པ་ཁྲི་གཅིག་གི་སྡིག་པ་དག་གི་རེད། དེ་འདྲའི་ཚར་གཅིག་ལབ་ཐུབ་པ་དེ་ད། ད་ང་ཚོའི་རྒྱུད་ལ་སྡིག་པ་དངོས་གནས་དཔེ་མང་དེར་ཞིག་ཁུར་བྱས་དག་ནི་དག་མ་ཐུབ་པའི་རྫོགས་རྫོགས་རྒྱུ་མེད་པ་ལྟ་བུ་ཆགས་བསྡད་ཀྱི་ཡོད་ཙང་གཅིག་ཆགས་ཀྱི་ཡོད་རེད་མ་གཏོགས་གཅིག་གཞན་སངས་རྒྱས་དེ་ཚོའི་མཚན་ལན་མ་རེ་རེ་མར་བོས་ཡོང་དུས་སྡིག་པ་དཔེ་རི་རབ་ནང་བཞིན་མར་སྙིལ་ཐུབ་ཡག་ཅིག་ཆགས་ཀྱི་ཡོད་ས་རེད། ད་ཡིན་ནའི་མང་དེར་ཞིག་ཁུར་ཙང་ཁ་སང་ཁ་ཉིན་ང་ཚོ་བཤད་པ་ནང་བཞིན་བྱས་ན་དཔེ་ཕྱུག་པོའི་བང་མཛོད་ནང་བཞིན། འདི་ག་ལ་མར་རྫོགས་ཀྱི་རྫོགས་ཀྱི་ཡར་བསགས་ཀྱི་བསགས་ཀྱི་བྱེད་ཀྱི་བསྡད་ཙང་རྫོགས་ཡག་མེད་པའི་བཟོ་ཆགས། འོ་དེ་འདྲ་ཆགས་འགྲོ་གི་ཡོད་ས་རེད། གཞན་ང་ཚོ་རེ་རེ་བོད་དུ་ཞེ་པོ་ཅིག་ཡོད་ས་རེད་ད། དེ་ནས་དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ་གསུངས་པ་རེད། ད་འདི་དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ་གསུངས་མི་འདུག་ད། བསྐལ་པ་གསུམ་ཁྲིའི་སྡིག་པ་དག་གི་ཡོད་གསུངས་ཤག་ཁྲི་གསུམ་གྱི་བསགས་བཞག་གི་སྡིག་པ་དེ་འདྲ་དག་གི་ཡོད། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་གསུངས། ད་འདི་དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་དེ་སྐུ་མདོག་མཐིང་ག་བསམ་བློ་བཏང་རྒྱུ་རེད། ད་འདི་ཕལ་ཆེར་ཁྱེད་རང་རྣམ་པ་གང་ག་མཁྱེན་བསྡད་ཡོད་རེད། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་དེ་ང་ཚོ་རྩེ་པོ་ཏ་ལ་རྒྱབ་ད་ལྟ་ཀླུ་ཁང་གི་ནང་ལ་ཡ་དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ཡོད་རེད་པ། ཕར་ལྟ་དུས་སངས་རྒྱས་བཅོམ་ལྡན་འདས་འདྲ་ཚེ་ཚེར་ཅིག་བཟོ་ལྟ་ལུང་གི་གཅིག་པ་གཅིག་རྐྱང་ཡིན་པ་གཅིག་ལ་ཡང་སྐུ་མདོག་མཐིང་ག་བྱས་ནས་མར་ཕེབས་དེ་འདྲ་ཅིག་ཡོང་གི་འདུག་ག་འོ་དེ་རེད། ད་དེ་ལ་ཕྱག་འཚལ་གྱི་ཡིན། ཁོང་ལ་ཡང་མཚན་མར་བོས་ནས་ཕྱག་འཚལ་བ་དེ་སྡིག་པ་ག་ཚོད་དག་གི་རེད་ཟེར་ན་བསྐལ་པ་བརྒྱད། བསྐལ་པ་དྲུག་བདུན་བརྒྱད་ཟེར་བརྒྱད་ཟེར་ཟེར་བ། དེའི་སྡིག་པ་དག་གི་རེད་གསུངས་ཤག་དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག་འཚལ་ལོ་གསུངས་པ་རེད། ད་དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག་འཚལ་ལོ་ཟེར་འདི། སངས་རྒྱས་བཅོམ་ལྡན་འདས་དེ་སྐུ་མདོག་སེར་པོ། དངོས་གནས་ནམ་རྒྱུན་ང་ཚོའི་མཇལ་སྟངས་ནང་བཞིན་བྱས་ནས་དཔེ་གསེར་གྱི་མདོག་ཡིན་རྒྱུ་བསམ་སྟངས། དེ་མ་གཏོགས་པ་དེའི་གཤམ་ནས་མར་དེ་བཞིན་གཤེགས་པ་བདུན་ཡོད་རེད། དེ་གས་ང་སྐུ་མདོག་སྔོན་པོ་རྐྱང་རྐྱང་བསམ་སྟངས་ཞུ་རེད། དེ་གས་དེ་དཀྱིལ་དེ་བྱས། གྲལ་དང་པོ་དེ་བཞིན་གཤེགས་པ་བདུན་ཡོད་རེད་པ། དེ་གས་དཀྱིལ་དེ་བྱས། འདི་གི་བར་དུ་ད་འདི་དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག་འཚལ་ལོ། ད་དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག་འཚལ་ལོ་ཟེར་ནས་ཚིག་གཅིག་ལབ་པ་ད། ང་ཚོ་མཚན་མང་པོ་ལབ་ཐུབ་པ་ཡིན་ན་ནི། ངག་འཁྱལ་གྱི་སྡིག་པ། ཁ་མང་པོ་ལབ་ཤོར་གྱི་སྡིག་པ་བྱས་རེད་པ། འདི་དག་གི་ཡོད་གསུངས་པ། ད་ང་ཚོ་སོ་སོ་ཁ་མང་པོ་དེ་འདྲ་ཡིན་ན། ད་པ་ཕ་ཁ་མང་པོ་ཡིན་ནའི་འདྲ་འདུག་ཨ་མ་ལགས་ཁ་མང་པོ་དེ་འདྲ་ཡིན་ནའི་འདྲ་འདུག་སྐུ་ཞབས་ལགས་གཞན་མང་པོ་དེ་འདྲ་ཡིན་ནའི་འདྲ་འདུག་གང་ལྟར་ཆོས་ལགས་ཡིན་ནའི་འདྲ་འདུག་ག་རེ་ཡིན་ནའི་ང་ཚོ་ནམ་རྒྱུན་ཁ་མང་པོ་ཞེ་པོ་ཅིག་བྱས་ཤོར་གྱི་སྡིག་པ་བྱས་རེད་པ། འོ་དེ་ཡོད་ན། དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག་འཚལ་ལོ་ཟེར་འདི་གཅིག་པོ་བསགས་དེ་ནས་ཅིག་རེད། སོ་སོས་བསམ་བློ་བཏང་། ད་ངས་ཁྱེད་དངོས་གནས་སྡིག་པ་ཞེ་པོ་བསགས་ཤག་བསམ་བཏང་ན། དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག་འཚལ་ལོ། འདི་གཅིག་པོ་བསགས་དེ་ནས་འགྲིག་གི་རེད། ཆ་ཚང་མ་ཞུ་ནས་འགྲིག་གི་རེད། འོ་འདི་ངག་འཁྱལ་གྱི་སྡིག་པ་འདི་གས་དག་གི་ཡོད་གསུངས་ཤག་སློབ་དཔོན་ཀླུ་སྒྲུབ་ཀྱིས་འདུག་རྒྱལ་བ་སྐལ་བཟང་གིས་འདུག་རྒྱལ་ཚབ་ཐམས་ཅད་མཁྱེན་པས་འདུག་དེ་ནས་དེ་བཞིན་གཤེགས་པ་དཔལ་སྐྱེས་ལ་ཕྱག་འཚལ་ལོ་གསུངས་པ་རེད། དེ་བཞིན་གཤེགས་པ་དཔལ་སྐྱེས་ཟེར་ཡག་དེ་སངས་རྒྱས་ཤིག་ཡོད་རེད། འོ་ཁོང་རེད། ཁོང་གིས་ཕྱག་འཚལ་བ་ལ་བརྟེན་ནས་ཡིད་ཀྱི་སྡིག་པ་འདི་གས། ད་ང་ཚོའི་སེམས་ཀྱི་ནང་ནས་བསགས་ཤོར་གྱི་སྡིག་པ་མང་པོ་ཡོད་རེད་བ། ལུས་དང་ངག་གི་ཐོག་ལ་མར་འདོན་མ་ཐུབ་ན་ཡང་སེམས་ཀྱི་ནང་ལ་ཡང་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བསགས་བྱས་དེ་འདྲས་བྱས་ཤོར་གྱི་སྡིག་པ་མང་པོ་ཡོད་རེད་བ། འོ་དེ་ཚོ་དག་གི་ཡོད་གསུངས་ཤག་ང་ཚོ་སྐྱེ་བ་སྔ་མ་ལ་ཡང་རྐུན་མ་མང་པོ་བརྐུས་ཤོར་ཙང་དེའི་བག་ཆགས་ཀྱི་སྟོབས་ཀྱིས་ང་ཚོ་དེ་ནས་མར་གསུང་ཆོས་གྲོལ་ནས་དཀོན་མཆོག་ནང་སླེབས་ཡོང་དུས་མདུན་ལ་ཡང་ཅིག་ལྟ་དུས་དུ་བ་ཡི་གེ་ཨ་ཅག་ལགས་དེ་ལྟོ་བས་ཡག་པོ་ཞིག་མཐོང་བྱུང་ན། ད་དུང་མར་བབས་དུས་དུ་བ་དེ་ཕབ་འགྲོ་གི་མེད་འགྲོ་བསམ་བསམ་བསམ་རེད། ད་ཁ་ནས་དེ་ལབ་ཀྱི་མ་རེད་བ། ངོ་ཚ་གི་འདུག་བ། ལག་པས་དེ་ཕུད་ནས་འཐེན་གྱི་མ་རེད་མེད། དེ་སེམས་ནང་ལ་ཡང་དངོས་གནས་སེམས་ཁུར་དང་སྡུག་རུས་ནི་དེ་ཕྲན་ཚེགས་ཞེ་པོ་རེད་ཟེར་གྱི་རེད། འོ་དེ་འདྲས་ཀྱི་སེམས་ནང་ནས་བསགས་ཤོར་གྱི་སྡིག་པ་མང་པོ་ཡོད་རེད་བ། འོ་དེ་འདྲས་དག་གི་ཡོད་གསུངས་ཤག་འདི། དེ་བཞིན་གཤེགས་པ་དཔལ་སྐྱེས་ལ་ཕྱག་འཚལ་ལོ་ཟེར་དེ་ལྟ། དེ་ནས་དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག་འཚལ་ལོ། འོ་ད་འདི་བི་ཏོག་རེད། འདི་བི་ཏོག་སངས་རྒྱས་བཅོམ་ལྡན་འདས་ཚུད་པའི་བདུན་ཏག་ཏག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་དེ་སྐུ་མདོག་སེར་པོ་བྱས། དེ་བཞིན་གཤེགས་པ་རིན་ཆེན་མེ་འདི་བི་ཏོག་གཞན་པ་གང་ག་འདྲ་བསམ་སྟངས་ཤོད་རེད། སྐུ་མདོག་སྔོན་པོ་རྐྱང་རྐྱང་། དེ་གང་ལ་བདུན་དེ་བཞུགས་དོར་ད་དེ་ནས་མར་འདུག་སེ་གྲལ་སྟངས་དེ་བས་སོ་བྱས། འོ་དེ་བསམ་སྟངས་ཤོག་བདུན་དེ་བྱས། ད་འདི། དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག་འཚལ་ལོ་ཟེར་དུས་དགེ་འདུན་གྱི་དཀོར་ལ་འབག་པའི་སྡིག་པ་དག་གི་ཡོད་གསུངས་པ་རེད། ད་དེ་ང་ཚོ་བསམ་བློ་གཏོང་ཤོག་ཨ། དགེ་འདུན་གྱི་དཀོར་ལ་འབག་པའི་སྡིག་པའང་ཟེར་ལབ་ཡོང་དུས་དོ། འདིའི་དཀོར་དེ་གཞན་པ་གང་མ་རེད། དགེ་འདུན་གྱི་ཞལ་ལ་བསྡུ་ཡག་དགེ་འདུན་གྱི་མཆོད་ཡག་གི། དེ་འདྲའི་སྒང་ནས་སོ་སོས་འཐེན་གྱི་བསྡུ་ཡག་ཁྲིད་ཀྱི་བསྡུ་ཡག་འོ་དེ་འདྲས་ཀྱི་བྱས་ཤོག་གི་སྡིག་པ་དེ་ཚོ་གང་ག་དག་གི་ཡོད་གསུངས་ཤག་ད་འདྲས་ད་ང་ཚོས་མཚམས་མཚམས་གཅིག་དཔེར་ན་དགེ་འདུན་སྤྱི་ཡོངས་ཀྱི་བེད་སྤྱོད་བཏང་སྡོད་ཡག་ཅིག་དང་དེའི་ནང་ནས་ཀྱང་དགེ་འདུན་སྤྱི་ཡོངས་ཀྱི་མཆོད་ཡག་གི་ཞལ་ལག་སྐོར་ལ་བཏང་དགོས་ཡག་གི་དངུལ་དེ་འདྲས་དང་དེ་འདྲས་ཀྱི་ཅ་ལག་དེ་འདྲས་ཡོད་ན་དེ་སོ་སོས་ཅིག་ཁྲིད་ཀྱི་སྡོད་ཡག་འདྲ་ཟ་གི་སྡོད་ཡག་སོགས་འདྲ་དེ་འདྲས་ཅིག་ཡོད་དེ་ན་དགེ་འདུན་གྱི་དཀོར་ཟ་རེད། ད་འདི་འཕྲོག་པས་ད་འདི་ཕལ་ཆེར་ང་ཚོ་ཁྱིམ་པ་ཕལ་ཆེར་ལ་ཡོད་ཀྱི་མ་རེད། ཁྱིམ་པ་ཁག་ཅིག་ཡང་དགོན་པ་ལ་དད་པ་ཡིན་པའི་བཟོ་འདྲ་བྱས་བྱས། དགོན་པའི་ཡི་གེ་འགྲོ་སྟངས་དེ་སོ་སོའི་དུ་ཁྱིམ་ཚང་ནང་དུ་བལྟས་བལྟས་ཚེ་ཕན་ཡག་གི་བསམ་བློ་བཏང་དུས་ཉིན་སོ་ཅི་ཚོང་མཉམ་དུ་རྒྱབ་སྟོན་ཆོག་སོ་ཅི་ད་གོ་མ་ཚོད་ཅག་ཅིག་ཡོད་རེད་པ། ད་ག་རེ་བྱེད་དགོས་རེད་ཟེར་ན་ད་དེ་ཁོ་རང་གི་འདི་རེད་དགོན་པའི་འདི་རེད་ཟེར་ནས་བྱེད་རྒྱུ་ཁྱད་ཡག་དེ་འདྲ་ཡོད་རེད་པ། འོ་དེ་འདྲས་སོང་ནས་ནི་གཟབ་གཟབ་གནང་ཞུ་མ་གཏོགས་དཔེ་གསལ་རེད་ད། འོ་དེ་འདི་རེད། དགེ་འདུན་འདུ་སྒོ་ཟེར་བ་དེ་རེད། དེ་ཡག་པོ་འགྱུར་ནི་ཡོད་མ་རེད། ཨ་མི་ཡང་བསམ་པ་རྣམ་དག་བྱས་ནས་ཡི་གེ་དགོན་པ་ཡང་ཕྱིན་ནས་མི་ལས་ཀ་བྱས་དེ་འདྲ་བྱས་དེ་ཏོག་ཙམ་བྱས་ནས་ཁེ་གི་ཡོད་མ་རེད་པ། ད་སོ་སོའི་འཚོ་བ་འཚོལ་ཡག་དོན་དག་ལ་ཡང་ལྟོ་བ་མི་ལ་ཞལ་འདེབས་འདྲ་མ་འདྲ་སློང་སྡོད་ཡག་སོགས་འདྲ་ད། འདྲ་མ་འདྲ་ཡོང་གི་རེད་པ། གཅིག་གཅིག་བྱེད་ཡག་ཡིན། གཉིས་གཉིས་བྱེད་ཡག་ཡིན་ཟེར་ནས། ཨ་ནི་དཔེར་ན་དགོན་པ་བཞེངས་ཡག་ཡིན་ཟེར་བྱས་ཅིག་ང་ཚོ་དཔེར་ན་ཁྱིམ་པ་མི་འདྲ་འདྲ་ཁག་ཅིག་གིས་དགོན་པ་བཞེངས་ཡག་ཡིན་ཟེར་ནས་ཞལ་འདེབས་མང་པོ་སློང་བསྡད་ཀྱི་འདུག་བ། ཆོས་གྲོགས་ནང་ཕན་ཚུན། དེ་ཚོ་ཡིན་ནའི་ལས་ཕར་ཆ་ཚང་བཏང་ཐུབ་ན་ཡག་པོ་ཞེ་པོ་རེད། ཡང་སོ་སོའི་སྤོ་བོ་ནང་ལ་འགྲོ་ཁག་སོ་སོ་ཆགས་ཞེན་དེ་དགེ་འདུན་གྱི་སྡུག་ས་ཆགས་པ་ད། ད་འདི་གཟབ་གཟབ་གནང་ཤོག་ད་ཡང་ང་ཚོ་མི་ཁྱིམ་ཚང་ནང་ལ་མར་བཞུགས་བསྡད་ཙང་གཅིག་བྱས་ན་ཡོང་གི་མ་རེད་དེ། སྐབས་རེ་སྐབས་རེ་ང་ཚོས་དད་པ་དག་སྣང་ལ་བྱས་བྱས་དུ་བ་ཞལ་འདེབས་འདྲ་བུ་གཅིག་ཞུ་དུས་ཡང་སོ་སོས་མཉམ་དུ་དུ་བ་ཡ་ཤུགས་རེ་ཅིག་བརྒྱབ་བྱས་དུ་བ་མི་དངུལ་རེ་བསྡུ་ཅིག་བྱས་དུས་ཡང་འགྲོ་གི་མ་རེད་ཟེར་ཚུལ་རང་ཐིག་ཡ་ཡོད་མ་རེད་ད། གཟབ་གཟབ་གནང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྤྱིར་བཏང་ང་ཚོ་ཆོས་གྲོགས་ནང་ཕན་ཚུན་མི་ཞལ་འདེབས་བསྡུས་ཕར་ཚུར་སྐད་ཆ་བཤད་ག་ཚོད་འདུག་ག་ས་ཆ་ཅིག་ལབ་དེ་བྱས་བྱས་དེ་བྱས་པ་དེ་ཡག་པོ་དེ་ཞེ་པོ་ཅིག་རེད་བ། ཡག་པོ་ཞེ་པོ་ཅིག་རེད། དེ་ཕར་གཙང་མར་ཅིག་འགྲོ་ཐུབ་ན་ཟེར་ན་དེ་བས་ཀྱང་ཡག་པོ་ཞེ་པོ་ཅིག་རེད། ཡང་ང་ཚོ་དེ་གཙང་མར་འགྲོ་མ་ཐུབ་པ་བྱས་སོ་སོའི་སྤོ་ནང་ལོག་དུས་ཡག་སོ་ནས་ཆགས་ཞེས་ཁྱད་མཚར་ཞེ་པོ་ཆགས་རེད། འདི་དགེ་འདུན་སྡུག་ས་རེད། འདི་ང་ཚོ་གཟབ་གཟབ་གནང་དགོས་ད། ད་ནི་ང་ཚོའི་དགེ་རྒན་དུ་བ་རྒན་འབུམ་རིན་པོ་ཆེ་འོ་ཁོང་གི་ཡོངས་འཛིན་གཅིག་ཡོད་རེད། འདི་དགའ་ལྡན་ནས་མཁན་པོ་ལ་ཡ་ཕེབས་འདུག་བ། ད་མཁན་པོ་ལ་བསྐོས། ཉི་མ་གཅིག་ཏུ་གཉིས་པ་གང་ལ་ད། མཁན་པོ་ཆེ་དུས་ད་ཞེ་པོ་ཅིག་ཡོད་རེད་བ། དགོན་པ་གཅིག་གི་མཁན་པོ་རེད། དེ་བཞིན་དུ་ཨ་ནི་གྲྭ་པ་མང་པོ་བི་གི་ཁ་བཏགས་ད་དེ་འདྲ་བྱ་དེ་འདྲ་ཁྱེར་བྱས་དེ་འདྲ་ཞུ་བ་བཅར་གི་ཡོད། རྒན་མཁན་པོ་ལ་དེ་ཅི་བྱས་དང་རྒན་ཆོས་འབྱོར་ལགས་ཟེར་ནས་གཙང་པ་ཆོག་ད་འོ་ཁོང་རེད། དེ་ད་རྒན་བསྟན་པ་ཟེར་དུས་ཁམས་པ་ཆོག་རྒན་ད་འཛིན་གྲྭ་གཅིག་པ་ཞིག་དགོང་དག་ཕྱི་པོ་ཅིག་རྒན་ཕེབས་བྱུང་ཟེར་བ་གསུང་གི་ས། རྒན་ཕེབས་དུས་ད་ང་ཁ་བཏགས་དང་ག་གི་བྱས་མེད་ད། ད་ཁྱེད་རང་དགའ་ལྡན་དགོན་པའི་མཁན་པོ་ཆགས་རེད། གཟབ་གཟབ་བྱེད་མ་གཏོགས་དགེ་འདུན་གྱི་སྡུག་གུ་འཕྲོག་ས་དེ་སླེབས་པ་རེད་ད། ཨོ་དེ་རེད། དེ་ང་འདི་མ་གཏོགས་ལབ་ཡ་མེད་ད། ཨོ་ད་ག་ཡིན། ཕེབས་སོང་ཟེར་བ། རྒན་བསམ་གཏོང་རྒྱུ་ཅིག་བྱེད་དུས་དངོས་གནས་རེད་བསམ་སོང་རེད། ད་ཁོ་དབང་ཆ་དེ་གང་ག་ཡོད་རེད་པ། སོ་སོ་དགོན་པ་གཅིག་གི་དབང་ཆ་ཆ་ཚང་ཡོད་ཙང་ཡང་འདྲ་ཞིག་ག་བྱས་ཤིང་། དེ་བྱེད་ཀྱི་མ་རེད་ཟེར་རྒྱུ་ཡང་མ་རེད། གྲྭ་པ་དཀྱུས་མ་ཅིག་གེ་གེ་མེད་པ་དེ་ཞུ་དུས་གཅིག་རེད་དེ་ཡང་ཕ་གི་བ་རེ་རྒྱག་སྟེ་ལས་དུས་རྒྱག་ཉེན་ཁ་ཆེན་པོ་ཡོད་རེད་པ། དཔལ་འབྱོར་ལས་ཀ་ཟེར་དེ་ང་ཚོ་རྙོག་དྲ་ཚ་པོ་ཞེ་པོ་ཅིག་དགོན་པ་སྤྱི་པའི་དཔལ་འབྱོར་འོ་དེ་ང་ཚོ་སྒེར་གྱི་ཁེ་ནང་འགྲོ་ད་དེའི་སྤོ་ནང་འགྲོ་གི་དུས་ཡག་སོ་བྱས་ཤིང་རྙོག་དྲ་ཡོད་རེད་གསུངས་པ་རེད། འོ་ད་དེ་དག་གི་ཡོད་གསུངས་ཤག་ནི་དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག་འཚལ། ཨ་ནི་དེ་འདྲས་ཡང་ཅིག་ང་ཚོ་ཏོག་ཙམ་ཡོན་ཆབ་དེ་འདྲས་ཡིན་ན། སོ་སོའི་སྤོ་ནང་བླུགས་བྱས་པེ་ཤ་ནག་པོ་དེ་འདྲས་ཏོག་ཙམ་ཡོད་ན། འདི་གཅིག་པོ་བསགས་དེ་ནས་ཡག་པོ་ཡོད་ཀྱི་རེད་བསམ་བློ་འོ་དེ་བཏང་། དགོན་པ་ཨེ་འདྲས་ཨེ་འདྲས་ཅིག་བྱས་བྱས་ང་སྡིག་པ་ཞེ་པོ་ཅིག་མེད་ནི་དེ་ས་ཨ་ནི། དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག་འཚལ་ལོ་དེ་ཕ་ཡ་ར་བུམ་ག་མོ་ཕ་བསགས་ཞུ་དེ་ནས་ཡག་པོ་ཞེ་པོ་ཅིག་ཡོད་རེད། འོ་ད་འདི་བོད་དུ་བདུན་ཏག་ཏག་ཡོད་དེ་གའི་དཀྱིལ་ལ་ཡིན་ད། དཀྱིལ་གྱི་གྲས་དེ་ཞིག་ད་དགོན་པ་ཡིན་མི་སྲིད་ཡོད་ད། དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ་ཞེས་རེད། ད་འདི་ནས་མ། གཡས་དེ་ག་རེད། ད་གཡས་དེ་ག་ནས་ལྟ་རྒྱུ་རེད་ཟེར་དུས། སོ་སོའི་གཡས་ངོས་ནས་མ་ལྟ། སྐུའི་གཡས་ངོས་དེ་ནས་བརྩི་དགོས་ཀྱི་རེད། ད་ང་ཚོ་འདུག་བལྟས་དུས་ཐོག་སྐུའི་གཡས་ངོས་ནས་བརྩིས་ནས་སྐུ་ང་ངོ་ལ་ཚུར་ཞལ་ལོག་དེ་རེད་པ། དེ་ཞུ་ནས་འདི་ངོས་དེ་བརྩི་དགོས་ཀྱི་རེད། ད་འདི་ནས་མ་བདུན་ཡོད་རེད། དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ་ཟེར་ནས་མ་བདུན་ཡོད་རེད། དེ་གས་གང་གི་ད་ཉིད་ཕ་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཞུགས་དུས་དེ་ནས་མ་གྲལ་གཅིག་ཡོད་པ། དེ་གཡས་ངོས་དེ་ལ་བསམ་བཏང་། ད་ནས་མ་བདུན་ཏག་ཏག་ཡོད་རེད། ད་འདི་གས་གང་གི་སྐུ་མདོག་དཀར་པོ་རྐྱང་རྐྱང་བསམ་བཏང་རྒྱུ་རེད། མ་གཞི་བཞུགས་སྟངས་དང་སྐུའི་རྣམ་པ་དང་དབྱིབས་དེ་ང་ཚོ་སྟོན་པ་བཀའ་དྲིན་ཅན་གྱི་བཟོ་ཞིག་ཡིན་པ་བྱས། ཡིན་ནའང་སྐུ་མདོག་འདི་དཀར་པོ་དཀར་རྐྱང་ད་ལྟ་ང་ཚོ་སྤྱན་རས་གཟིགས་སྐུ་མདོག་ལྟ་བུ། རྗེ་བཙུན་སྒྲོལ་མའི་སྐུ་མདོག་ལྟ་བུ་དཀར་པོ་བསམ་བཏང་ཞུ་རྒྱུ་རེད། བདུན་ཡོད་རེད། དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། འདིས་སྐར་མ་གཅིག་གི་སྡིག་པ་དག་ཡོད་གསུངས་ཤག་དེ་བཞིན་གཤེགས་པ་ཐུབ་དབང་དོན་ཡོད་ལ་ཕྱག་འཚལ་ལོ་ཞེས། ད་འདི་དེ་བཞིན་གཤེགས་པ་ཐུབ་དབང་དོན་ཡོད་ལ་ཕྱག་འཚལ་ལོ་ཟེར་འདུག་བ། འདིས་དེ་ཟེར་གྱི་ཡོད་ད། འཕགས་པ་ལ་སྐུར་བ་བཏབ་པའི་སྡིག་པ་དག་ཡོད་གསུངས་པ་རེད། འཕགས་པ་ལ་སྐུར་བ་བཏབ་པ་ཟེར་དུས་ག་རེ་ཟེར་ན་ང་ཚོས་ད་འཕགས་པ་ཟེར་འདི་ཁྱད་དུ་འཕགས་པའི་འཕགས་པ། མི་ཡོན་ཏན་ཅན་དེ་འདྲ་ལ་ཡང་ང་ཚོས་ཁ་ཞེ་པོ་བཏང་ཞུས་ན། འོ་འདི་འདྲ་ལ་ཁ་བཏང་པའི་སྡིག་པ་དེ་འདྲ་དམིགས་བསལ་དང་ཁོ་རང་རང་གི་དགོས་ཆོས་རེད་དེ། ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་དེ། འོ་དེ་མར་ལབ་ཐུབ་པ་ཡིན་ན་དེ་དག་གི་ཡོད་གསུངས་པ། ང་ཚོ་ནམ་རྒྱུན་མི་ཚེ་ནང་དེ་འདྲ་ཕྱོགས་སུ་ཡོང་གི་ཡོད་རེད་ད། གཟབ་གཟབ་ཞེ་པོ་གནང་མ་ཐུབ་ན། ཁ་དེ་གཅིག་ད་འདྲ་མ་འདྲ་མང་པོ་ཞེ་པོ་བཟོ་བསྡད་ཀྱི་རེད་བ། ད་འདི་འཕགས་པ་ལ་སྐུར་བ་བཏབ་པའི་སྡིག་པ་དག་གི་ཡོད་གསུངས་ཤག་ད་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲ་ད། མི་སྐུ་ཡོན་ཅན་དེ་འདྲ་ཡོན་ཏན་ཆེན་པོ་དེ་འདྲ་ལ་ཡ། ད་ང་ཚོ་སྐུར་བ་ཞེ་དྲག་དང་ཁ་བཏང་བྱས། ཅག་རེད་དམག་རེད་ཅེས་མང་པོ་ལབ་རྒྱུ་འདྲ་ཡོད་རེད་བ། འོ་དེ་ཚོའི་སྡིག་པ་དེ་ཚོ་དག་གི་ཡོད་གསུངས་ཤག་དེ་བཞིན་གཤེགས་པ་ཐུབ་དབང་དོན་ཡོད་ཟེར་དེ་ད། དེ་ནས་དེ་བཞིན་གཤེགས་པ་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ་ཟེར་ཤག་དེ་བཞིན་གཤེགས་པ་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ་ཟེར་དེ་ལབ་དུས་མ་བསད་པའི་སྡིག་པ་དག་གི་ཡོད་གསུངས་ཤག་ད་ནི་མ་བསད་མེད་རེད། ཨ་མ་བསད་འགྱོ་དེ་འདྲ་ད་སོ་སོའི་ཨ་མ་བསད་འགྱོ་དེ་འདྲ་ཡོད་ན། ཡང་སྐྱེ་བ་སྔ་མ་ཨ་མ་བྱེད་མྱོང་པ་ཟེར་གྱི་ཡོད་མ་རེད་ད། ཚེ་འདིའི་ཨ་མ། སྐབས་རེ་སྐབས་རེ་དེ་འདྲ་ཡོང་གི་རེད། ཕལ་ཆེར་ཅིག་ད་ཉོན་མོངས་ཀྱི་གཞན་དབང་དུ་གྱུར་ཚར་དུས། དངོས་གནས་ཡོང་གི་རེད། སྤུ་གུ་པ་ཕ་བསད་ཤག་ཟེར། སྤུ་གུ་ཨ་མ་བསད་ཤག་ཟེར། ཁྱོ་གས་ཨ་ཅེ་བསད་ཤག་ཟེར། ཨ་ཅེས་ཁྱོ་ག་བསད་ཤག་ཟེར། དེ་འདྲ་མཐོང་བསྡད་ཀྱི་འདུག་བ། ད་ང་ཚོ་རང་དེ་ཕལ་ཆེར་ད་ལྟའི་ཕན་ཆད་ལ་དེ་ཕལ་ཆེར་གཅིག་བྱས་ན་ཡོད་འགྲོ་གཅིག་བྱས་ན་མེད་འགྲོ་དེ་གཟབ་གཟབ་མ་བྱས་ཤིང་ཡོང་དེ་ཟེར་ཡོད་ད། ཁོ་ངར་ཆོག་ཆོག་ཡིན་པ། ད་ལྟ་ཁོང་ཁྲོ་ལངས་མཁན་ཞིག་ད་མེད་མ་གཏོགས་ཁོང་ཁྲོ་ལངས་མཁན་ཡིན་ན་ངར་ཆོག་ཆོག་རེད། ཕལ་ཆེར་འགྲིག་མོ་འགྲིག་མིག་ལོག་ཅིག་ལས་མེད་ནའི་ལྟ་ཡ་ཉེན་ཁ་ཆེན་པོ་ཡོད་ད། འོ་ད་དེ་འདྲ་གི་གནས་ཚུལ་དེ་འདྲ་རེད་དེ་དག་གི་ཡོད་གསུངས་ཤག་དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་ལ། རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ་ཟེར་དེ་ད། དེ་ནས་དེ་བཞིན་གཤེགས་པ་དྲི་མ་མེད་པ་ལ་ཕྱག་འཚལ་ལོ་གསུངས། འདིས་ཕ་བསད་པའི་སྡིག་པ་དག་གི་ཡོད་གསུངས་ཤག་ད་དེ་འདྲ་གི་སྡིག་པ་ཡོད་འདྲ་འདྲ་ཡོད་ན་ད་ང་ཚོ་ཚེ་འདི་ལ་དེ་ཕལ་ཆེར་ང་ཚོ་ཡོད་མདོག་ཁ་པོ་མ་རེད། སྐྱེ་བ་སྔ་མ་ལ་ང་ཚོ་ཚོད་ཚོད་ད། གཅིག་བྱས་ན་ཡོད་འགྲོ་ལ་དེ་ང་ཚོ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བྱེད་མྱོང་ཡོད་རེད་བ་ད། དེ་ནས་དེ་བཞིན་གཤེགས་པ་དཔལ་སྦྱིན་ལ་ཕྱག་འཚལ་ལོ་གསུངས་པ་འདིས་དགྲ་བཅོམ་པ་བསད་པའི་སྡིག་པ་དག་གི་ཡོད་གསུངས་ཤག་དེ་ནས་དེ་བཞིན་གཤེགས་པ་ཚངས་པ་ལ་ཕྱག་འཚལ་ལོ་གསུངས། འདི་དགེ་འདུན་དབྱེན། དགེ་འདུན་དབྱེན་ཟེར་དུས་ད་དགེ་འདུན་དཀྲུག་ཤིང་རྒྱག་དེ་རེད། དེའི་གྲྭ་པ་བཞི་བྱས། དེའི་གྲྭ་པ་བཞི་བྱས། དེའི་ཨ་ནེ་བཞི་བྱས། དེའི་ཨ་ནེ་བཞི་བྱས། བཞི་མ་ལོངས་བར་དུ་དགེ་འདུན་ཟེར་གྱི་མ་རེད། གྲྭ་པ་རེད། ཨ་ནེ་རེད། དགེ་འདུན་ཟེར་ཡག་དེ་གྲྭ་པ་བཞི་ཡིན་ནའི་དགེ་འདུན་རེད། ཨ་ནེ་བཞི་ཡིན་ནའི་དགེ་འདུན། བཞི་ཡན་ཆད་ལ་དགེ་འདུན་ལོངས་ཚར་རེད། ད་དེ་འདྲ་གི་དཀྱིལ་ལ་ཡང་ང་ཚོས་སྐད་ཆ་འདྲ་མ་འདྲ་བཤད་བྱས་དཀྲུག་ཤིང་བརྒྱབ་བྱས་ཨ་ནི་ཁོང་ཚོ་ཕྱོགས་ཁག་གཉིས་བཟོས་སོང་ན་དགེ་འདུན་དབྱེན་ཡིན་ས་ཆགས། ད་འདི་སྡུག་པོ་ཞེ་པོ་ཅིག་གསུངས་པ་ད་སྡིག་པ་གཅིག་ལ་ཧང་སང་ད་དེ་ཞུ་བ་དུམ་གྲས་དེ་ཡག་པོ་ཞིག་རྒྱག་མ་ཐུབ་པ་ཡིན་ན། འཛམ་བུ་གླིང་སྤྱི་ཡོངས་ལ་ཡང་རྟོགས་པ་གསར་པ་སྐྱེས་པ་དེ་མེད་གསུངས་པ་འདི་འགྲིག་བསྡད་བྱས། དཔེར་ན་དགོན་པ་ཆུང་ཆུང་རེ་ཅིག་གཅིག་ལ་ཡང་དགེ་འདུན་དབྱིངས་སུ་རེ་ཅིག་གཅིག་བྱུང་པ་ཡིན་ན། དེ་ཅིག་བླ་མ་དེ་འདྲ་དང་སྐྱེས་བུ་དམ་པ་དེ་འདྲ་ཕེབས་བྱས་ཁོ་ཚོས་འདུམ་འགྲིག་བརྒྱབ་བྱས་དགེ་འདུན་ནང་ཐུགས་མཐུན་ཁྲིམས་གཙང་ཡག་པོ་ཅིག་མ་བྱུང་པ་ཡིན་ན། འཛམ་བུ་གླིང་སྤྱི་ཡོངས་ལ་ཡང་དཔེ་ཆ་བལྟས་ནའི་འདྲ་སྒོམ་བསྙེན་སྒྲུབ་བྱས་ནའི་འདྲ་ཡོན་ཏན་ཡང་གོང་འཕེལ་འགྲོ་ཡ་དེ་རྩ་བ་ཉིད་ནས་མེད་གསུངས་པ་རེད། ད་དེ་འདྲའི་གནོད་སྐྱེལ་གྱི་ཡོད་ད། སྡུག་པོ་ཞེ་པོ་ཡོད་ཤེས་རེད། འོ་ད་དེ་འདྲའི་ཞལ་ཤོག་གི་སྡིག་པ་དེ་འདྲ་དག་གི་ཡོད་གསུངས་པ་ད། ཨ་ནི་ང་རང་ཚོ་གྲྭ་པ་ཨ་ནི་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་རེད། འཆམ་མཐུན་གྱི་ཐོག་ལ་ཡང་དཔེ་གཟབ་གཟབ་བྱེད་དགོས་རེད། ང་ཚོ་ལོ་ཙཱ་བ་རིན་ཆེན་བཟང་པོའི་སྨོན་ལམ་གཅིག་ཡོད་པ། བསྟན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་མའི་ཤིན་ཏུ་གསལ་བ་དང་། བསྟན་འཛིན་ཕོ་ནི་ཤིན་ཏུ་མཐུན་པ་ཡིན་ཟེར་ནས། རྒན་གཞོན་ནང་བཞིན་གྱི་ཕར་ཚུར་དེ་འདྲའི་བསམ་གཏོང་བྱེད་ཟེར་ཡ་ཅིག་ཡོད་རེད་པ། ད་ང་ཚོ་ཁྱིམ་པ་ཚོས་གྲྭ་པའི་དཀྱིལ་ལ་ཡང་གཅིག་རེད་གཉིས་རེད་པའི་བསླབ་པ་བཏང་སྡོད་ཡག་སོ། ད་གཅིག་ཆོས་ལགས་ཚོའི་དཀྱིལ་ལ་ཡང་གཅིག་བཀྲ་མ་ལ་བཤད་བྱེད་སྡོད་ཡག་སོ། ད་ཚོ་གཟབ་གཟབ་བྱེད་དགོས། ཡང་དགེ་འདུན་ཡིན་འགྲོ་མ་སྲིད་དུ་ཡ་ཡོད་མ་རེད་ད། དེ་རེད་སྐད་ཆ་ཚིག་གཅིག་གཉིས་ཕར་ཧོ་ཐུག་འདྲ་བྱེད་ཨ་ནི་ཞོག་ཁ་གཉིས་སུ་རེད། བྱང་ཁ་བྱས་ཤིང་དཔེ་བསགས་རེད་པ། མགོ་ལོག་རྒྱས་རེད། ད་སོ་སོ་མེད་པ་གང་ལ་མི་དེ་ཧུར་ཐག་པ་ཐག་བྱེད་ཉེན་མ་འགྲིག་བསྡད་ཀྱི་ཡོད་རེད། ད་འདི་སྡུག་ཅག་ཞེ་པོ་ཡོད་གསུངས་པ་ད། འོ་དེ་དགེ་འདུན་དབྱེན་གྱི་སྡིག་པ་དག་གི་རེད་གསུངས་བཞག་དེ་ནས་དེ་བཞིན་གཤེགས་པ་ཚངས་པས་བྱིན་ལ་ཕྱག་འཚལ་ལོ་གསུངས་པ་རེད། དེ་བཞིན་གཤེགས་པ་ཚངས་པས་བྱིན་ལ་ཕྱག་འཚལ་ལོ་ཟེར་དེ་དེ་བཞིན་གཤེགས་པ་ནས་ངན་སེམས་བྱས་པའི་སྡིག་པ་དག་གི་ཡོད་གསུངས་བཞག་ད་དེ་བཞིན་གཤེགས་པ་བཀྲོངས་ཡག་དེ་ཅང་ཡོད་མ་རེད་པ། དེ་བཞིན་གཤེགས་པ་ང་ཚོས་བཀྲོངས་ཐུབ་ཀྱི་མ་རེད། སངས་རྒྱས། ཡིན་ནའང་ད་སངས་རྒྱས་ལ་ཡང་ང་ཚོས་ཁ་བཏང་། ཅིག་གང་བྱུང་མང་བྱུང་བྱས། ངན་སྨོད་བྱས། དེ་འདྲའི་འདྲ་མ་འདྲ་བྱས་ཤོར་འདྲ་ཡོང་གི་རེད་པ། ཨ་ནི་ཁ་སང་ཁ་ཉིན་ང་ཚོ་བཤད་ནས་བཤད་ནས་སངས་རྒྱས་བཞུགས་སྡོད་སའི་ཁང་པ་དེ་ནང་ལ་ཡང་གཙང་སྦྲ་ཞེ་པོ་མ་བྱུང་བ་བྱས། དེ་ལ་ཡང་ཅིག་རྡོ་གཡབ་དུས་ཤོར་སྡོད་ཡག་སོ་འདྲ་དང་། ཐུན་ཆུང་ཤོར་སྡོད་ཡག་སོ་འདྲ་དང་། བཙོག་པ་ཤོར་སྡོད་ཡག་སོ་འདྲ་བྱས་ན། འོ་ད་དེ་འདྲའི་སྡིག་པ་ཚབས་ཆེན་ཡིན་གསུངས་པ་རེད། འོ་དེའི་སྡིག་པ་དེ་ག་དག་གི་ཡོད་གསུངས། འོ་ད་འདི་བུ་དོ་བདུན་ཡོད་འདི། དེ་གས་རང་སྐུ་མདོག་དཀར་པོ་རྐྱང་རྐྱང་ཅིག་དང་འདི། སྟོན་པ་བཅོམ་ལྡན་འདས་བཞུགས་སྡོད་སའི་གྲལ་དེ་སྟོན་པ་ཁོ་རང་གི་གཡས་ནས་རྩིས་ཤོག་ཟེར། ད་ང་ཚོའི་བྱས་ན་གཡོན་ངོས་དེ་ལ་ཡོད་རེད། སྐུ་དེ་གཡས་ངོས་དེ་རེད་པ། དེ་ལ་རྩིས་ཤོག་གསུངས་པ། འདི་བདུན་ཡོད་འདི། དེ་རྗེས་ད་འདི་ནས་མ། དེ་བཞིན་གཤེགས་པ་ཆུ་ཀླུང་ལ་ཕྱག་འཚལ་ལོ་གསུངས་པ་འདི། ང་ཚོའི་གཡས་ངོས་དེ་བྱས། སྟོན་པ་སངས་རྒྱས་བཅོམ་ལྡན་འདས་གཡོན་ངོས་དེ་ད། དེ་ནས་མ་བདུན་ཡོད་རེད། ད་འདི་གས་གང་ག་ག་རེ་ཟེར་ན་སྐུ་མདོག་སེར་པོ་བསམ་བཏང་རྒྱུ་རེད། སྐུ་མདོག་སེར་པོ་རྐྱང་རྐྱང་། དེ་དེ་བཞིན་གཤེགས་པ་བདུན་ཏག་ཏག་ཡོད་རེད། བཞུགས་སྟངས་དེ་ག་རེ་ཟེར་ན་མཉམ་བཞག་གི་སྟོན་པ་ནང་བཞིན། ཕྱག་གཅིག་ལ་ཡང་ཕྱག་གཡོན་མ་དེ་ནང་དུ་ལྷུང་བཟེད་བྱས། ཕྱག་གཡས་པ་དེ་འདུག་སེ་མར་བཞུགས་སྡོད་རྒྱུ་ཅིག་དེ་འདྲ་བསམ་བཏང་རྒྱུ་རེད་གསུངས་པ་རེད། དེ་སྐུ་མདོག་སེར་པོ་རྐྱང་རྐྱང་རེད་ད། ད་དེ་བཞིན་གཤེགས་པ་ཆུ་ཀླུང་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆུ་ཀླུང་ལ་ཕྱག་འཚལ་ལོ་ཟེར་དེ་མ་དགྲ་བཅོམ་པ་སུན་ཕྱུང་བ་ཞིག་རེད། མ་དགྲ་བཅོམ་པ་སུན་ཕྱུང་བ་ཟེར་དུས་དུ་བུད་མེད་ཡིན་པའི་ཆེད། རྟོགས་པ་ཡོན་ཏན་གྱི་ཆ་ནས་དངོས་གནས་དཔེ་མཐོ་པོ་ཞེ་པོ་ཅིག་ཕེབས་ཚར་འགྱོག་དགྲ་བཅོམ་པ་ཆགས་ཚར་འགྱོག་དེ་འདྲ་ལ་སུན་འབྱིན་པ་བྱེད་པ། ད་དེ་འདྲས་ཀྱི་ཐུགས་ཁྲེལ་ཡག་ལས་ཀྱི་སྡུག་ཅག་དེ་འདྲས། འོ་དེ་འདྲས་བྱས་པ། མ་དགྲ་བཅོམ་པ་སུན་འབྱིན་པ་ཟེར། ཡང་མིན་ན་མ་དགྲ་བཅོམ་པ་སུན་ཕྱུང་བ་ཟེར་ལབ་དུས་དུ་མ་དགྲ་བཅོམ་པ་དེ་ལ་ཡང་ང་ཚོས་ཅིག་ག་ཚོད་རེད་མི་གཙང་བའི་སུན་འདྲ་འདྲ་བཅས་ཀྱི་སྟེང་ནས་སུན་འབྱིན་པ་བྱས་ནས་འོ་ད་དེ་ཟེར་དེ་ཡོད་རེད། དེ་ཅིག་ཡོང་གི་ཡོད་གསུངས་པ་ད། དེ་བཞིན་གཤེགས་པ་ཆུ་ཀླུང་ལ་ཕྱག་འཚལ་ལོ་ཟེར། ད་དེ་མ་བདུན་ཏག་ཏག་ཡོད་རེད། དེ་བཞིན་གཤེགས་པ་ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ་ཟེར། དེ་བཞིན་གཤེགས་པ་ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ་ཟེར་དེ་བྱང་སེམས་ངེས་གནས། བཀྲོངས་པ་ད་བྱང་སེམས་ངེས་གནས་ཟེར་དུས་བྱང་ཆུབ་སེམས་དཔའ་ཡིན་པ་ཙམ་དུ་མ་ཟད་པ་བྱང་ཆུབ་སེམས་དཔའི་ནང་ནས་ཀྱང་ད་ངེས་པར་གནས་པའང་ཟེར་དུས་ས་མཐོན་པོ་ལ་བཞུགས་པ། རྟོགས་པ་མཐོ་པོ་ཞེ་པོ་ཅིག་ཕེབས་ཚར་རྒྱུ། བྱང་སེམས་ནང་ལོགས་ཀྱི་ནང་ནས་ཀྱང་དཔེར་ན་ང་ཚོ་སྐུ་ཞབས་ཀྱི་ནང་ནས་ཀྱང་འདི་མཐོ་པོ་ཞེ་པོ་ཅིག་རེད་ཟེར་ལབ་དུས་ད་འོ་འདི་བཟོ་འདྲ་བྱས། དཔེར་ན་ང་ཁྱིམ་པ་རེད། སྐུ་ཞབས་ཀྱི་ཡོད་པ་འགྲོ་སྟངས་འདུག་རྩ་བ་ཉིད་ནས་ལེན་ཡག་ཁོ་རང་ཡོད་མ། ད་འདི་སྐུ་ཞབས་ནང་ཕན་ཚུན་གྱི་ནང་ནས་ཀྱང་ཟེར་སོ་བྱས། བྱང་ཆུབ་སེམས་དཔའི་ནང་ནས་ཀྱང་ངེས་གནས་སྤངས་ཟེར་ལབ་དུས་ད་རྟོགས་པ་མཐོ་པོ་ཞེ་པོ་ཅིག་ཕེབས་དུས་འདྲ་རེད། དེ་འདྲས་བཀྲོངས་ཡག་སོ་འདྲ་གི་སྡིག་པ་དེ་དག་གི་ཡོད་གསུངས་པ་རེད། བྱང་སེམས་ངེས་གནས་བསད་པའི་སྡིག་པ་དག་གི་ཡོད་གསུངས་ཤག་དེ་བཞིན་གཤེགས་པ་དཔལ་བཟང་ལ་ཕྱག་འཚལ་ལོ་གསུངས་པ་རེད། དེ་བཞིན་གཤེགས་པ་དཔལ་བཟང་ལ་ཕྱག་འཚལ་ལོ་ཟེར་ཡ་དེ་སློབ་དཔོན་ལ་སྨོད་པའི་སྡིག་པ་གསུངས་པ་རེད། ད་སོ་སོའི་ཅིག་ཀ་ཁ་བསླབ་མཁན་ཡིན་ཆ་ནས་ཅིག་རྒྱ་ཡིག་བསླབ་མཁན། ཨང་རྩིས་བསླབ་མཁན། བོད་ཡིག་བསླབ་མཁན། ཆོས་བསླབ་མཁན། འོ་ད་དེ་འདྲས་ལ་ཡ་བསླབ་ཡ་དེ་གས་ལ་ཡ། ད་བསླབ་ཡ་དེ་རྩ་ཇི་ཙམ་ཆེ་བ་དེ་ཙམ་གྱིས་ཨ་ནི་བླ་མ་དེ་སོ་སོ་ལ་བཀའ་དྲིན་ཆེ་དང་རྩ་ཆག་ཆག་འགྲོ་གི་རེད། དེ་འདྲས་ལ་ཁ་བཏང་གི་བསྡད་པ་ཡིན་ན། བསླབ་ཡ་དེ་རྩ་ཆེ་བ་དེ་ཙམ་གྱིས་ཁ་བཏང་ས་དེ་རྩ་ཆག་ཆག་འགྲོ་དུས་སྡིག་པ་ཇེ་ལེགས་ཇེ་ལེགས་ཆག་འགྲོ་གི་ཡོད་རེད། འོ་ད་དེ་འདྲ་ལ་ཁ་བཏང་ངན་སྨྲས་བྱས་ཆད་ལས་ཀྱང་འདྲ་མ་འདྲ་བྱེད་ཀྱི་འདུག་ཡ་གསུངས་དུས་འོ་འདི་སྡིག་པ་དག་གི་ཡོད་གསུངས་ཤག་ད་ང་འདྲས་དེ་འདྲས་བལྟས་བལྟས་ཅི་ཡོད་ད། དེ་བཞིན་གཤེགས་པ་ཙན་དན་དཔལ་ལ་ཕྱག་འཚལ་ལོ་གསུངས་པ་འདི་ད་ཅི་འདི་དང་གཅིག་པ་རེད་ཤག་དགེ་འདུན་གྱི་འདུ་སྒོ་འཕྲོག་པ། ད་འདི་དགེ་འདུན་གྱི་འདུ་སྒོ་འཕྲོག་པ་ཟེར་ད་ཅི་འདི་དགེ་འདུན་གྱི་སྤྱི་རྫས་ཟེར་རེད་འདུག་བ། ད་འདི་རེད་དགེ་འདུན་གྱི་འདུ་སྒོ་འཕྲོག་པ་ཟེར་དུས་དགེ་འདུན་གྱི་ཞལ་ལ་བསྡུ་ཡག་དགེ་འདུན་གྱི་མཆོད་ཡག་གི། དཔེར་ན་ཞལ་ལག་མཆོད་ཡག་གི་དངུལ་སུ་ན་ཡོད་ན་ཨ་འདི་ཡང་སོ་སོའི་སྦོ་ནང་བླུག་གི་འདུག་ཡག་སུ་འདྲ་ད། ད་འདི་འདྲས་ཀྱི་ཅིག་ཡོད་ཟེར་གི་བསྡད་ན་ཨ་ནི་དགེ་འདུན་གྱི་འདུ་སྒོ་འཕྲོག་སྐོར་སུ་ས་དོ་བ་དེ། དེ་སྡིག་པ་ཞེ་པོ་ཞེ་པོ་ཡིན་གསུངས་པ་ད། ཨོང་ཨ་ཨོང་། དཔེ་བཟང་གི་རེད། དཔེ་མ་སྲིད།